གཅིག་གཉིས་གསུམ། ཞིང་གཤེགས་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་བ། གཏན་བདེའི་ནོར་རྫས་རྒྱ་ཆེར་སྐྱོང་བའི་མགོན། ཕྲིན་ལས་ཀྱི་རོ་མཚོ་རྒྱལ་རྡོ་རྗེ་ཁམས་གསུམ་བསྟན་པའི་ཕྱོགས་ཀུན་བྱམས་བརྩེས་སྐྱོང་། རྣམ་ཀུན་དགའ་བ་བརྒྱ་སྟེར་འོད་དཔག་ཀུན་ལ་རེག། ཕུན་ཚོགས་སྡེ་བཞིའི་མངའ་བདག་རྒྱལ། ལྷུན་གྲུབ་ཆོལ་ཁ་གསུམ་གྱི་ཁྱོན་ལ། བདེ་སྐྱིད་འཛུམ་པའི་ས་མེད་ཀྱང་། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྤྱོད། དཀོན་མཆོག་ཀུན་འདུས་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་སྲིད། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག། དེ་རྒྱལ་ལོ། དེ་རྒྱལ་ལོ། ང་ཚོ་དགེ་བཤེས་བྱམས་པ་ལགས་ཡ་དེ་ཐུབ་བསྟན་དར་རྒྱས་གླིང་གི་དགོན་པ་དེ་ད་རེས་ང་ཚོ་རྒྱུན་ལས་གསར་པ་ཁ་སང་ཕྱི་ཟླ་དགུ་པ་ནས་འགོ་ཚུགས་རེད། ཨ་ནི་ད་ཟླ་བ་དྲུག་ཕྱིན་ནས་ང་ཚོ་མི་མང་གི་མི་ཊིང་དང་པོ་ཅིག་ད་ཟླ་བ་དྲུག་ཙམ་འགྲོ་དུས་ཙང་ཅིག་ཚོགས་ན་ཡག་པོ་འདུག་ཟེར་ནས་ད་ད་རེས་ང་ཚོ་དང་པོ་དེ་བྱེད་དགོས་བྱས་ཙང་དེ་ཡ་དམིགས་བསལ་དགེ་བཤེས་བྱམས་པ་ལགས་ཡ་ང་ཚོ་ཐུབ་བསྟན་དར་རྒྱས་གླིང་གི་དགོན་པ་དེ་ད་རེས་འདུག་བེད་སྤྱོད་བཏང་ཡ་གི་གོ་སྐབས་དེ་གནང་བསྡད་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་དགེ་འདུན་པ་ཚོ་རྣམ་པ་ཚོ་བྱས། ཨ་ནི་མི་མང་ད་ཞག་ད་ཕེབས་མི་འདུག་བྱས་ནས་ད་ད་རེས་ཡང་གཟའ་སྤེན་པ་བྱས། Spring Break བྱས། You know ཕྲུ་གུ་སློབ་གྲྭ་དེ་ཚོའི་གུང་སེང་བྱས་དེ་ཡིན་ཟེར་བྱས་ནས་ཕེབས་དེ་ཚོ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་ད་རེས་ང་ཚོ་ངས་དེ་ཡ་ང་ཚོ་མི་ཊིང་གི་ཨ་ཇེན་ཌ་ཅིག་ཕུལ་ཡོད། ཨ་ནི་ད་ང་ཚོ་National Anthem གནང་རེད། ཨ་ནི་ང་ཚོ་ཚང་མ་ལོག་ནས་མ་ལ་ཨ་ནི་སྡེ་སྲིད་དང་གསོལ་འདེབས་ཕུལ་ཡ་བྱས། ཨ་ནི་དེ་ནས་རྣམ་རྒྱལ་ལགས་ཀྱིས་ཁོ་བྱང་ཚོ་ཡ་དེ་ཡ་ཊ་སི་གི་པྲེ་སི་ཌེན་ཊི་ཐོག་ནས་ཅིག་བཀའ་མོལ་ཅིག་གནང་གི་རེད། དེ་ཞུ་གོ་ཨ་ནི་ནཱ་ཊ་གི་ཨབ་ཌེ་ཊི་ཅིག་གནང་གི་རེད། So རྣམ་རྒྱལ་ལགས་ཀྱིས་come up please. ཐུགས་རྗེ་ཆེ། དང་པོ་དེ་ལ་ཡ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ར། ཨ་ནི་ལོང་གི་ཆོས་ཚོགས་ལ་མི་ཚེ་དེ་ཆ་གི་ལ་ཚུར་ཆེས་དམིགས་བསལ་གྱི་ང་ཚོ་དེ་ཡང་ནས་ཡང་ནས་དེ་ས་ཆ་དེ་བེད་སྤྱོད་བཏང་ཆོག་པ་གི་དེ་གོ་སྐབས་གནང་བ་དང་། ཨ་ནི་ད་ག་ནང་བཞིན་ཆོས་ཚོགས་ཁག་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡིན། ད་གང་ལྟར་རབ་ནས་རིམ་ལ་གང་ལྟར་དགེ་ལས་རྣམ་པ་ཚོ་གིས་ཅིག་ཚང་མ་ཅིག་རེ་རེ་བཞིན་ཞིབ་ཚགས་སུ་འགྲེལ་བཤད་སྐྱོན་ཡག་འཆར་གཞི་ཡོད་རེད་བ། དེ་ལྟར་མི་མང་པོ་མ་སླེབས་པའི་སྐབས་ལ་ཡང་འཆར་གཞི་དེ་ཡང་ཅིག་ཡག་པོ་བཟོས་འདུག་མེད་པ་འདྲ་ཅིག་ཆགས་ས་རེད་བ། ནི་ད་མདོར་བསྡུས་མདོར་བསྡུས་འདྲ་ཅིག་ང་རང་ངོས་ནས་ཅིག་ཞུ་ཤེས་ཀྱི་རེད་བ། ཁ་སང་ང་སྤྱི་ཟླ་9་པ་ནང་ལ་ཨ་རི་སྤྱི་མཐུན་ཚོགས་པ་གི་ཚོགས་འདུ་ལ་ད་ལྟ་འགྲོ་རེད་བ། འོ་འདི་སྐོར་ལ་ཅིག་ཞུ་བསམ་སོང་། ད་ཨ་ནི་ངེད་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ང་ཚོ་སྤྱི་ཟུར་རྣམ་པ་བྱས་བཀའ་ཟུར་བྱས་བ། སྤྱི་ཟུར་རྣམ་པ་བསྟན་འཛིན་ཆོས་འཛིན་ལགས་ཡོད་རེད། ཨ་ནི་ཆོས་འབྱོར་ལགས་ཕེབས་འདུག་ཨ་ནི་ད་ག་ནང་བཞིན་ད་ང་ཚོ་ད་སྤྱི་ཟུར་ཉི་མ་དོན་གྲུབ་ལགས་དང་བསྟན་འཛིན་འཇིགས་མེད་ལགས་དང་ཚང་མ་བ། ད་འདི་སོ་སོ་ནང་གི་ནང་ལས་ཀ་དེ་འདྲ་མང་པོ་ཡོད་ནའི་གི་ཨ་ནི་ཡང་ད་ཅིག་དུས་ཚོད་བཏོན་ནས་ཨ་ནི་མི་མང་ཆེད་དུ་ད་ཅིག་ཕྱག་ལས་གནང་ཆོག་ད་ང་ཚང་མ་འདི་ངོས་ལེན་བྱས་ནས་ད་ཐུགས་རྗེ་ཆེ་ཟེར་དམིགས་བསལ་གྱི་ཞུ་ཡོད་བ། ང་ད་ང་རང་ངོས་ནས་ད་ང་རང་བསམ་ཚུལ་དེ་དེ་འདྲ་ཡིན་བ། ད་ག་ནང་བཞིན་ང་ཚོ་གི་ད་ལས་བྱེད་ལས་རོགས་འདི་མང་པོ་ཅིག་ཡོད་རེད་བ། ཁོ་རང་ཚོ་ཚང་མ་ལ་དང་པོ་བསམ་བློ་མང་པོ་བཏང་ནས་ད་ཁོ་རང་ཚོ་ཚང་མ་ལ་ཚིག་དངོས་གནས་སྙིང་ཐག་པ་ང་ཚོ་ཚང་མ་གི་དེ་མེད་ན་མ་ཎི་ཚིག་རྐང་གཅིག་ལབ་ཐུབ་ནས་གི་ཨ་ནི་ཡང་ག་ལ་རེད་ཐེངས་མེད་བསམ་ཡ་ཞིག་བ་དེ་འདྲ་རེད་བསམ་སོང་བ། འདི་བཞིན་ཚང་མ་ད་ཐུགས་རྗེ་ཆེ་དམིགས་བསལ་ཁོ་རང་ཚོ་ཚང་མ་ལ་ཡང་རྒྱལ་ཡོངས་འགྲོ་ངེས་རྫོགས་ལས་ཀའི་ཐུགས་རྗེ་ཆེ་ཞུ་གི་ཡིན་པ། ད་ག་ནང་བཞིན་ང་ཚོ་བོད་ནང་ལ་ཡང་ང་ཚོ་མི་150་ཙམ་ཞིག་ང་ཚོ་དེ་བསྡད་རོགས་རེད་བ། ཁོ་ཚོ་ལ་གི་ང་རང་ཚོ་ཚང་མའི་འགན་ཡང་སྙིང་ཐག་པ་ནས་ད་ཐུགས་རྗེ་ཆེ་ཞུས་མ་ཟད་ང་ཚོ་ད་སྙིང་ཐག་པ་ནས་མ་ཎི་རྐང་གཅིག་ཞུ་ནས་གི་ས་ཡ་གི་ཅིག་བྱེད་རོགས། འོ་དེ་སྤྱི་བཏང་གི་ད་ང་རང་གི་འདི་རེད་བ། ཨ་ནི་གཙོ་བོ་ད་ང་ཚོ་དེ་ནཱ་ད་གི་འདི་ལ་བརྗོད་གཞི་ཟེར་ནས་ལ་ད་ང་ཚོ་མང་པོ་ཅིག་མང་པོ་ཞུ་ཞུ་ད་གསར་པ་དེ་འདྲ་གང་ཡང་ཡོད་མ་རེད། དུས་རྒྱུན་ནས་ང་རང་ཚོ་ག་རེ་ཡིན་པ་དེ་ད་ག་རང་རེད་བ། ནས་ད་ང་རང་ཚོ་ཁ་སང་གྲོས་ཆོད་བཞག་པ་ནང་ནས་ད་ང་ཚོ་མུ་མཐུད་ནས་ད་ལྟ་འགྲོ་བཞིན་པ་འདི་ང་ཚོ་ཞག་རིང་ཞིག་རེད་བ། ཨ་ནི་ཆོས་ཚོགས་པ་ཚང་མ་གིས་ང་རང་ཚོ་རྒྱབ་སྐྱོར་ཡག་པོ་གནང་བྱས་རོགས། ཨ་ནི་ང་རང་ཚོ་ཡིན་ནའི་གི་ལས་ཀ་བྱེད་ཡ་ལས་ཅིག་ལས་སླ་པོ་དང་ཨ་ནི་དགའ་པོ་ངོས་ནས་བྱེད་ཡ་གི་འབྲེལ་བ་ཞུ་ཞུ་བ་དེ་འདྲས་ད་ང་ཚོ་མཐུན་ལམ་ལབ་པ་རོགས་ལ་མཐུན་ལམ་ཡག་པོ་ཞུ་ཟེར་བ། ད་ང་རང་ཚོ་སྤྱི་ཚོགས་ལ་ཚོགས་པ་ལབ་ན་གི་ད་མཐུན་ལམ་དང་བདེ་སྐྱིད་དེ་མེད་ན་ཨ་ནི་ཚོགས་པ་དེ་ཡག་པོ་མེད་པ་གི་ད་ཅིག་ད་སྟོན་དགོས་རོགས། ཡིན་ནའི་ད་ང་རང་ཚོ་ད་ལྟ་གང་ཡང་ཡོངས་གྲགས་ཙམ་མེད་པ་ཡིན་ནའི་གི་དེ་ལས་ངན་དུ་ད་ནི་ཁོང་ཚོ་ཡག་པོ་ཞུ་ཅིག་བ་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན། ད་དེ་ནས་ང་ཚོ་ཁ་སང་ང་ཚོ་ནོ་བེལ་པི་སི་གཟེངས་རྟགས་སྐབས་ནས་ཁ་ཤས་ཅིག་ད་གལ་ཆེ་ཁ་ཤས་ཞུས་ཚར་ཡིན་པ། ནས་ད་འདི་འགོ་ནས་ཞུ་མི་དགོས་བྱས་པ། ང་ཚོ་ད་དགོས་དོན་སྐོར་ཅིག་ཁ་སང་ཞུས་ཡིན་པ། ད་འདི་ང་ཚོ་ད་ནི་མུ་མཐུད་ནས་ད་ད་ནི་སྤྱི་ཟླ་7་པ་ནས་ད་སྤྱི་ཟླ་7་པ་བར་དུ་ལ་ཨ་ནི་བྱམས་བརྩེའི་ལོ་ཡིན་ཟེར། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པ་དང་བ། འདི་ང་ཚོ་འདི་ད་གལ་ཆེན་པོ་གཅིག་བརྩིས་ནས་ང་རང་ཚོ་འདི་ད་ལྟ་བེ་ནར་བཟོས་རེད་བ། ཨ་ནི་ཕྱི་ནང་ལ་ཕྱི་ལ་ང་ཚོ་ད་ལས་དོན་ལས་འགུལ་མང་པོ་ཞིག་སྤེལ་ཅིག་འཆར་གཞི་ཁ་སང་བཟོས་ནས་ད་འགྲོ་མ་ཐུབ་པའི་དུས་སུ་ད་ང་ཚོ་སྐད་ཆ་འགྲོ་བསྡད་ཡོད་རེད་བ། དེ་ང་ཚོ་ཞིབ་ཚགས་པོ་ཅིག་ད་ལྟ་འགྲེལ་བཤད་སྐྱོན་གནང་གི་འདུག་བ། ད་ལྟ་འདི་ལ། དེ་ནི་ང་ཚོ་ཞུ་གཏུག་འདི་རེད་ཤག་བ། དེའི་རྗེས་ལ་གལ་ཆེ་དེ་ད་ཊི་བེཊ་ཨེཌ་ཝོ་ཀེ་སི་ལབ་བ། ཨ་ནི་ཁ་སང་ཕ་གི་ལ་ཚོགས་འདུ་ནང་ལ་ཁོ་རང་ཚོ་སྐད་ཆ་ག་རེ་བྱུང་ཟེར་ན། ད་ཚོགས་པའི་གི་མི་གཅིག་སྐུ་ཚབ་ཁོ་རང་གཅིག་བསྐོས་དགོས་བྱས་ན་ཨ་ནི་ཡང་ལས་ཀ་བྱེད་ཡ་ལ་ལས་སླ་ཡོད་རེད། འདི་བྱས་ན་ང་ཚོ་པད་མ་ལགས་ཀྱིས་འདི་འདྲའི་འགན་བཞེས་ཡ་བྱས་རེད་བ། ཁ་སང་ང་ཚོ་སྐད་ཆ་བཤད་ཡོད་བ་ལ། ཨ་ནི་ཊི་བེཊ་ཨེཌ་ཝོ་ཀེ་སི་འདི་འདི་ཞིབ་ཚགས་པོ་ཅིག་ཡང་དེ་ལས་ལྷག་ཅིག་ཡང་པད་མ་ལགས་རྗེས་ལ་གསུང་གི་རེད་བ། འོ་འདི་སྐོར་ལ་ཞིག་རེད་ཤག་བ། ཨ་ནི་ད་དུས་རྒྱུན་ནས་ང་རང་ཚོ་ད་རིག་གཞུང་སྲུང་སྐྱོབ་རིག་གཞུང་སྲུང་སྐྱོབ་མང་པོ་ཞིག་ལབ་ཀྱི་ཡོད་རེད་བ། ད་ང་ཚོ་གི་ཐབས་ཤེས་ད་རྒྱུན་ལས་ངོས་ནས་ཐབས་ཤེས་ད་བྱེད་ཀྱི་ཡོད་རེད་བ། ང་ཚོ་ད་གང་དྲག་དྲག་བྱེད་ཐུབ་པ་བྱེད་ཀྱི་ཡོད་རེད། ནས་ད་ང་ཚོ་དེར་མི་མང་ད་སྐོམ་དང་ལབ་རེད། ད་འཛུལ་འདོད་མེད་འཛུལ་ཞུགས་མ་བྱས་པ་གི་སྐྱོན་ལ་བ་ར་ག་རེ་ན་ཧ་གོ་ང་ཚོ་དཀའ་ངལ་དེ་ཚོ་འཕྲད་ཀྱི་འདུག་བ་ལ། ད་ཁ་སང་འདུག་བ་ལ་ཡ་ས་ཉི་མ་ལོ་ར་ཕྲུ་གུ་དེ་ནས་སློབ་གྲྭ་མ་སླེབས་པ་དེ་ནས་དཀའ་ངལ་འདུག་ནས་ཁ་ཤས་བྱུང་འདུག་བ། ད་དེ་ང་ཚོ་ཅིག་རྒན་པ་ཚོ་དང་གཞོན་པ་ཚོ་ཚང་མ་གིས་ཅིག་རུག་རུག་བྱས་ནས་སྐད་ཆ་ཡག་པོ་ཅིག་ང་རང་ཚོ་ཡག་པོ་ཅིག་ད་ཁ་ལ་བ་ད་གྲོས་བསྡུར་ཡག་པོ་བྱས་ནས་ད་འདི་ཡར་རྒྱས་ག་འདྲ་བཏང་དགོས་ཡོད་མེད་བ། འདི་སྐད་ཆ་བཤད་གལ་ཆེན་པོ་འདུག་ཅིག་གསུངས་འདུག་བ། ད་ང་ཚོ་འདུག་སེ་འགྲོ་བསྡད་ན་ཨ་ནི་ཡང་ག་བ་ལས་ལས་ས་མ་ད་ང་ཚོ་ད་ཚོགས་པ་འགོ་བཙུགས་ནས་ཕལ་ཆེར་ལོ་20་ལྷག་ཙམ་འགོར་རེད་བ་ལ། ད་དེབ་སྐྱེལ་བྱེད་ཡ་དེ་2000་ལོ་ལ་བྱས་རེད་བ། མ་ད་སྤྱི་མཐུན་ཚོགས་པ་ཟེར་ནས་མ་ཚོགས་པ་90་ལྷག་ཚོགས་པ་ཡོད། ད་དེབ་སྐྱེལ་བྱས་ད་ 93་ནས། ཨ་ལོ། ད་ང་དེ་2005་ལ་སླེབས་ཡོད་བ། ད་2005་ནས་ད་ལྟ་བར་དུ་ད་ཡར་རྒྱས་འགྲོ་མི་འདུག་བ། མར་རྒྱས་འགྲོ་མི་འདུག་ད་རང་འཇགས་འགྲོ་བཞག་ཞིག་ད་མི་གི་བསམ་བློ་བཏང་སྟངས་ཡིན་ན་རེད་ག་རེ་ཡིན་ན་རེད་ཚང་མ་རང་འཇགས་འགྲོ་བཞག་ཞིག་བ། ད་འདི་གི་ཚང་མ་ལ་ད་རྒན་པ་ང་ཚོ་ཚང་མ་ད་ཕེབས་མི་འདུག་ལ་ནས་ཁ་ཤས་ཤིག་ཕེབས་ཤག་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་སྐུ་མཁྱེན་ང་རང་ཚོ་ཚང་མ་ལ་ལམ་སྟོན་ཞིག་ད་འདི་ཡར་རྒྱས་ག་འདྲས་བཏང་དགོས་ཡོད་མེད་རེད་བ། ད་ང་ཚོ་ད་མུ་མཐུད་ནས་ང་རང་ཚོ་ཚོགས་འདུ་ཅིག་ཚོགས་སྐད་ཆ་བཤད་ཅིག་བྱས་ནས་འདི་མེད་པ་བྱས་རེད་བ། ཨ་ནི་བགྲོ་གླེང་ཡག་པོ་ཅིག་བྱས་ཨ་ནི་ཡར་རྒྱས་ག་འདྲས་བཏང་དགོས་ཡོད་མེད་སྐད་ཆ་བཤད་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་རེད་བ། ངས་ད་ཟློས་གར་གཅིག་པོ་མེད་པ་བྱས་རེད་བ། ད་ང་ཚོ་སྤྱིར་བཏང་ད་རིག་གཞུང་སྲུང་སྐྱོབ་ལ་ཟློས་གར་དང་བོད་ཡིག་གཅིག་པོ་ཅིག་གལ་ཆེན་པོ་ཞིག་བརྩིས་བསྡད་ཡོད་རེད་བ། ཨ་ནི་ཁ་སང་ན་ད་ཚོགས་འདུ་ལ་ཞུས་འདི་ངས་ཀྱི་ལ་ང་ཚོ་2009་ལ་ང་རྒྱུན་ལས་མ་2009་ལ་མ་འདི་རྗེས་ལ་ཏེ་དབྱངས་ཅན་ལགས་ང་གཉིས་ཡང་ན་ད་ཚོགས་འདུ་ཅིག་འགྲོ། འདི་སྐབས་ལ་ངས་ཞུས་ཡོད་རེད། ང་ཚོ་ད་བོད་ཡིག་དང་ཟློས་གར་གཅིག་པོ་ལ་གལ་ཆེན་པོ་མ་བརྩི་བ་བྱས་རྒྱལ་རབས་ལ་གལ་ཆེན་པོ་བརྩི་དགོས་འདུག་ད་ཨ་རི་ཕྲུ་གུ་དེ་ཚོ་བོད་སྐད་ཡག་པོ་གོ་མ་སོང་ན་ཨིན་ཇི་ཐོག་བསླབ་དགོས་འདུག་ཟེར་བ། ཕྲུ་གུ་ཆུང་ཆུང་སྒང་ནས་ཁོ་རང་ཀླད་པ་ནང་བླུག་དགོས་རེད་བ། འདི་བླུག་བྱས་ཨ་ནི་ཁོ་རང་ཡར་ལོ་ཚད་ད་ངའི་ཕྲུ་གུ་ལོ་ཡིན་ན་ལོ་20་སླེབས་ཚར་རེད་བ། ཡིན་ནའི་ད་ངེད་ཀྱི་ཏིག་ཙམ་ལག་ནས་ཁོ་རང་ཚོ་འགོ་ཚུགས་ཀྱི་ཡོད་རེད་བ། ཡིན་ནའི་ད་ཅིག་ཚོགས་པ་ནང་སླེབས་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་བ། ཡིན་ནའི་འདི་འདྲ་ཚོ་སྐྱོན་ཡོད་ད་ཡོད་རེད། ད་ངེད་ཀྱི་ཁོ་རང་ཚོ་ཀླད་པ་ནང་ལ་སོང་བ། ད་ག་ནང་བཞིན་ད་རྒན་ལགས་རྣམ་པ་ཚོ་ལ་ཡང་གི་ད་ཟབ་སྦྱོང་ད་ང་ཚོ་དོན་གཅོད་ཀྱི་གོ་སྒྲིག་གནང་ནས་ཟབ་སྦྱོང་གནང་གི་ཡོད་རེད། ཨ་ནི་འདི་རྒན་ལགས་ཚོ་ལ་ཨ་ནི་ཨོན་ལའིན་ཁ་སང་དུ་ཨོན་ལའིན་གནང་རོགས་ནས་ད་རྒན་ལགས་རྣམ་པ་ཚོ་ལ་སྔོན་མ་ནང་བཞིན་ཡང་ཚོགས་འདུ་ཅིག་ཚོགས་ཀྱི་ཡིན་རོགས། ཨ་ནི་2026་མེད་ན་2027་ལ་ཅིག་ཚོགས་ཀྱི་ཡིན་ཟེར་ད་ཁོ་རང་ཚོ་གྲོས་བསྡུར་བྱེད་བསྡད་པའི་སྐབས་རེད་རོགས། ཁ་སང་སྔོན་མ་དེ་ནས་ཐག་གཅོད་ཅིག་བྱས་ཡོད་རོགས། ད་ག་ནང་བཞིན་ང་ཚོ་ད་ས་མར་ད་ཕྲུ་གུ་སློབ་གྲྭ་གུང་སེང་ཡིན་དུས་ང་ཚོ་ཚང་མ་རྒྱ་གར་ལ་ཅིག་འགྲོ་བསྡད་ཡོད་རེད། ས་མར་ཀེམ་ས་མར་ཀེམ་ད་ག་ནང་བཞིན་ནིའུ་ཡོག་ལ་ཚོགས་ཀྱི་ཡོད་རེད། ཁེ་ན་ཌ་ལ་ཚོགས་ཀྱི་རེད། པོར་ལེན་ལ་ཚོགས་ཀྱི་རེད། མི་ནི་སོ་ཊ་ལ་ཚོགས་ཀྱི་རེད། ཁོ་རང་ཚོ་གི་དེ་འདྲ་སོང་ད་ཕེབས་མཁན་ཡོད་ན་ཕེབས་ཤོག་ད་ང་ཚོ་ད་ས་གནས་ཆུང་བ་ཡིན་དུས་ང་ལ་ད་རྒྱ་གར་འགྲོ་བའི་དཀའ་ངལ་ད་ཞུ་ཡོད་རེད། ད་དེ་ཨ་རི་ནང་ལ་ཡིན་ན་གི་འགྲོ་བའི་ལས་སླ་ཡོད་དུས་ང་ལ། ཚང་མ་ཕེབས་ཐུབ་ན་ཡག་པོ་འདུག་ཁོ་རང་ཚོ་གིས་ད་གང་དྲག་དྲག་བྱེད་ཀྱི་ཡིན་ཟེར་བ། ཨ་ནི་ཚང་མ་འདུ་ཤེས་ནང་ལ་ཕེབས་རོགས་བྱེད་ཟེར་ནས་གསུངས་རེད་བ། ད་འདི་འོ་འདི་ཚང་མ་ད་ང་ཚོ་འདི་རིག་གཞུང་ད་སྲུང་སྐྱོབ་བྱེད་ནང་ལ་ཟེར་བ། དེ་ནི་གལ་ཆེ་ད་འདི་གལ་ཆེ་ཆེ་ད་ཁ་ཤས་ཡིན་པ་འདི་རེད་བ། ང་རང་ངོས་ནས་ད་གཅིག་འདི་ང་ཚོ་བོད་གཞུང་གི་དངུལ། དཔལ་འབྱོར་འདུ་འགོད་སྐོར་ཅིག་ཞུ་ཆོག་རོགས། ད་ང་ཚོ་སྤྱི་བཏང་ནས་ད་ད་ལྟ་བར་དུ་ད་བོད་གཞུང་ད་སྐྱབས་ས་རང་ཅིག་ཟེར་ནས་ནི་ང་རང་ཚང་མ་ལྷན་རྒྱས་ལ་ཚང་མ་འདི་གནང་བསྡད་ཡོད་རོགས། ཨ་ནི་ད་ང་རང་ཚོ་དེ་ཨ་རི་ལ་ཕེབས་ཁེ་ན་ཌ་ལ་ཕེབས་མང་པོ་བྱས་ཡོད་རེད། ཚང་མ་གིས་དེ་ཅིག་ད་ཚང་མ་རག་ཏག་ཏག་ཆགས་བསྡད་ཡོད་རེད་བསམ་གི་རོགས། ཨ་ནི། ད་ཁ་སང་ང་ཚོ་ཕ་གིའི་ཚོགས་འདུ་ལ་འདི་བྱས་ད་དཔལ་འབྱོར་འདུ་འགོད་ཚོགས་པ་རེད། འདི་དང་པོ་འགོ་བཙུགས་ནས་འདི་དངུལ་ཁ་ཤས་འདི་ཕར་འདི་བྱེད་ཀྱི་ཡིན་ཕུལ་གྱི་ཡིན། དེ་ནས་ང་ཚང་མ་ཅིག་ད་མི་མང་ཅིག་དེ་དངུལ་སློང་རྒྱ་གཞོན་སྐྱེས་ཚོ་གིས་ད་དཔེ་བྱས་ན་བསྟན་འཛིན་དབང་མོ་ལགས་ཟེར་མཁན་ཁ་སང་ཉེ་ཆར་རང་ང་ལ་འབྲེལ་བ་གནང་སོང་བ། མོ་རང་གིས་ད་ཅིག་རི་སར་ཆི་ཅིག་བྱས་ནས་ནི་ཡང་དེ་འདྲའི་སློབ་སྦྱོང་བྱས་ནས་ཅིག་བྱེད་ཀྱི་འདུག་བ། ཨ་ནི་མི་མང་རྣམ་པ་ཚོར་ཅིག་འབྲེལ་བ་བྱས་ནས་ཅིག་ད་རི་སར་ཆི་ནང་ལན་རྒྱག་ཡ་ཡོད་ས་རེད། འོ་དེ་འདྲ་བོ་བྱས། ཨ་ནི་ངག་དབང་ཕུན་ཚོགས་ལགས་ཀྱི་བུ་བསྟན་འཛིན་ཕུན་ཚོགས་ཟེར་མཁན་ཁོ་རང་གིས་ཡང་ལྟད་མོ་ཞིག་བཟོས་གནང་བྱས་རེད་བ། འདི་ཚང་མ་ད་ལྟ་ད་ང་ཚོ་མ་ཨི་མེལ་ནང་ཕུལ་ཡོད་རེད། ཡིན་ནའི་ད་ད་རེས་ད་ཅིག་ད་ང་ཚོ་གི་གལ་ཆེན་པོ་ཡིན་པའི་རྒྱུ་མཚན་རེ་ཅིག་ཞུ་དགོས་བསམ་སོང་། ཨ་ནི་ཚེ་དབང་མོ་ལགས་ཀྱིས་ད་ལྟ་UCLA་ལ་དེ་འདྲའི་རེ་བ་བྱས་རེད་བ། འདི་ཚང་མ་ང་ཚོ་ཚང་མ་གིས་རྒྱབ་སྐྱོར་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་རང་ཚོ་གིས་བྱེད་ཐུབ་ཀྱི་མ་རེད། ཨ་ནི་བྱེད་མཁན་ཁ་ཤས་ཅིག་གིས་བྱེད་དུས་ག་ལ་ཨ་ནི་རྒྱབ་སྐྱོར་ང་རང་ཚོ་ཚང་མ་གིས་རྒྱབ་སྐྱོར་ཡག་པོ་ཞིག་མ་བྱས་ན། ཨ་ནི་ཁོ་རང་ཚོ་ནས་ཀྱི་སེམས་ཤུགས་ཆག་ཡ་གི་དེ་ཅིག་ལས་རེད་བསམ་གྱི་འདུག་ཨ་ནི་ཡང་ད་སྤྱི་པའི་སྤྱི་སེམས་ལ་ད་གཞུང་གི་ཤ་ཞེན་ལ་དུ་ཚང་མ་ད་ཞུ་མི་དགོས་པ་བྱས། ད་རྟག་པར་ང་ཞུ་གི་མེད་པ། ད་ང་ཅིག་ཁྱད་མཚར་དུ་ཆགས་ནས་ཞུས་ཡོད་ནས་དེ་ཚང་མ་ད་སེམས་པ་ནང་དེ་དུ་བྱས་བྱས་པ། ཨ་ནི་དེ་ཚང་མ་ཕེབས་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཞལ་ལག་དེ་ཁོ་རང་ཚོ་གྲ་སྒྲིག་བྱས་ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་གནང་། ང་བསྟན་འཛིན་པད་མ་ལགས་ལོང་བིཆ། བསྟན་འཛིན་པད་མ་ལགས་ཨོ་ཧའི་ཡང་ཟེར་ཡོད་རེད། བསྟན་འཛིན་པད་མ་ལགས་གཉིས། གཅིག་ལ་ཨོ་ཧའི་བྱས་གཅིག་ལོང་བིཆ་རེད། རྣམ་གཡེང་དབང་འདུས་ལགས་དང་ཨ་ནི་སྐལ་བཟང་ཡོན་ཏན་ལགས་བྱས། ཨ་ནི་དེ་ནས་ང་ཚོ་དགེ་ལས་འགྲོ་དུས་ཀྱི་ཡ་ཚང་མ་ལོག་གི་མཇལ་དར་གནང་ནས་ཕར་ཞུ་གི་རེད། ད་ད་ལྟ་རྣམ་རྒྱལ་ལགས་ཀྱིས་མི་རིང་གི་ཨབ་ཌེ་ཊི་གནང་སོང་། ཨ་དེ་ཞུ་གོ་ཕྱི་ཟླ་9་པའི་ཏ་རིག་13་ཡ་ང་ཚོ་བོར་ཌི་རྙིང་པ་ནས་ཚུར་ང་ཚོ་ཧེན་ཌི་ཨོ་ཝར་མི་རིང་ཅིག་བྱས་པ་རེད། ཨ་ནི་དེ་པི་རེ་སི་ཌེན་ཊི་གིས་པི་རེ་སི་ཌེན་ཊི་ཡ་ཕར་ཕུལ་ཡ་བྱས། ཨ་ནི་ད་ཆ་ཚུར་ཧེན་ཌི་ཨོ་ཝར་གི་མི་ཊིང་དེ་ཡག་པོ་བྱུང་སོང་། དེ་ང་ཚོ་གི་སེ་ར་མ་དགོན་པ་ལ་གནང་སྟེ། དེ་ཞུ་གོ་ཨ་ནི་ཕྱི་ཟླ་10་པའི་ཏ་རིག་4་པ་ལ་ཡ་ང་ཚོ་གི་ད་ད་ཅི་གསུམ་ནས་ཞིག་ཡ་ང་ཚོ་ད་རེས་རྒྱུན་ལས་གསར་པ་གི་ད་ལྟ་ཕ་གི་ཡ་ད་ན་ཌ་གི་མི་ཊིང་གི་རེ་ཟོ་ལུ་ཤན་ནས་གཅིག་གལ་ཆེ་ཤོས་ག་རེ་ཐོན་ཟེར་ན་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ད་ལོ་དགུང་ལོ་90་ཕེབས་ཀྱི་ཡོད་རེད། ཨ་ནི་Year of Compassion བྱམས་པའི་ལོ་བྱས། ཨ་ནི་དེ་ཡ་དམིགས་བསལ་གྱི་ད་ང་ཚོ་གི་ཀོ་མི་ནི་ཊི་ཆུང་ཆུང་བྱས་ནས་ཟླ་བ་རེ་རེ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཡག་པོ་བརྟན་ཡ་ད་སྐུ་ཚེ་དེའི་ཐོག་ལ་ང་ཚོ་ཞབས་བརྟན་ཅིག་གནང་ན་ཡག་པོ་འདུག་ཟེར་གྱི་ན་འདི་ང་ཚོ་ཐག་ཆོད་པ་རེད། དེ་ཕྱི་ཟླ་9་པའི་ཏ་རིག་13་གི་མི་ཊིང་ཡ་ཨ་འདུག་བྱས་ནས་དང་པོ་དེ་ང་ཚོ་ཕ་གི་ཡ་ད་ལྟ་རྣམ་རྒྱལ་གྲྭ་ཚང་གི་དགོན་པ་ལ་ཡ་གནང་བའི་ཐོག་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཨ་འདི་ཉིན་མོ་ལ་ཡ་དཔའ་དབང་ཕྱུག་ལགས་དང་བསྟན་འཛིན་གྲགས་པ་ལགས་དང་ཁོང་གི་སྐུ་ཟླ་སྐལ་བཟང་ལགས་ཀྱིས་ཞལ་ལག་གནང་བའི་ཨ་འདི་གི་སྐུ་པར་ཅིག་དེ་ཕུལ་ཡོད། ཨ་འདི་དེ་ཡག་པོ་ཕེབས་ཤག་མི་མང་ཡག་པོ་ཕེབས་ཤག་ཚང་མ་ལོག་ལ་ཡང་ཐུགས་རྗེ་གནང་བྱས། ཨ་འདི་ཞུ་གོ་ཨ་ནི་ང་ཚོ་ཡ་ICT་གི་འདུག་འབྲེལ་བ་གནང་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་Wisdom of Happiness དེ་ད་དང་པོ་World Premiere དེ་དང་པོ་དེ་ང་ཚོས་ཧ་གོ་ཡོད་མ་རེད། དེ་ཞུ་གོ་ད་པི་རི་མི་ཡར་གནང་གི་ཡོད་དམ་མེད་བྱས་ནས་དང་པོ་དེ་ཡ་ཕྱི་ཟླ་10་པའི་ཏ་རིག་16་ལ་ཡ་མི་མང་ཚང་མ་ལ་ཡང་ཚོས་འདུག་ཞུས་ནས་ཨ་ནི་སོ་སོ་སོའི་ས་གནས་ཀྱི་AMC་ལ་ཕེབས་རོགས་གནང་ཟེར་ཏེ་ཨ་ནི་རྣམ་པ་ཚང་མ་ལ་དེ་སྐུ་མདུན་གྱི་གཟིགས་མོ་དེ་གཟིགས་ག་ཕེབས་རེད་བ། དེ་བྱས། དེ་ཞུ་གོ་ཨ་ནི་ང་ཚོ་ཕྱི་ཟླ་ད་ང་ཚོ་པྲོ་གྲམ་མང་པོ་བྱུང་ཡོད་རེད། ཟླ་བ་6་ནང་ལ་ང་ཚོ་ཟླ་བ་རེ་རེ་རེ་ཕལ་ཆེར་པྲོ་གྲམ་གཉིས་ཀྱི་ཡོད་ས་རེད་བསམ་གྱི་འདུག་བྱས་ཙང་ཨ་ནི་དེ་ནས་ཕྱི་ཟླ་10་པའི་ཏ་རིག་18་ལ་ཡ་ང་ཚོ་18th anniversary རྒྱལ་བ་རིན་པོ་ཆེ་གི་གསེར་གྱི་གཟེངས་རྟགས་ཕུལ་བའི་གི་དེ་ང་ཚོ་ཕ་གི་ཡ་Long Beach གི་Elder Tirado Park ཡ་གྲ་སྒྲིག་བྱས་པ་རེད། ཨ་ནི་དེ་ཡང་ཀོཊ་ལ་གྱོན་གྱི་ཡོད། བྱས་ཙང་དེ་ཡང་མི་མང་ཡག་པོ་ཕེབས་ཤག་ཨ་འདི་ནས་འདི་ཞུ་གོ་ཨ་ནི་ཡང་ICT་གི་འབྲེལ་བ་གནང་ནས་ད་སྐུ་མདུན་གྱི་ད་ལྟ་གཟིགས་མོ་དེ་Wisdom of Happiness དེ་ད་ས་གནས་ག་ས་ག་ལ་ཕུལ་བཞིན་ཡོད་རེད། ཨ་འདི་ཡ་དུས་ཚོད་དེ་ཡང་ཚོ་LA ལ་ཕུལ་གྱི་འདུག་ཨ་འདི་ཡ་question Q and A ཞིག་གནང་རོགས་གནང་གསུངས་པས། ཨ་འདི་དུས་Santa Monica གི་ལེམ་ལི་ཡ་བྱས་པ་རེད། ཨ་ནི་Q and A གནང་ནས་ང་ལ་ང་ཚོ་དེ་བསྟན་འཛིན་རྡོ་རྗེ་ལགས་དང་བསྟན་འཛིན་ནོར་བུ་ལགས་ཕེབས་རེད། མི་མང་ང་ཚོ་བོད་པ་དང་ཨིན་ཇི་ཅན་ཁྱོན་བསྡོམས་མི་བརྒྱ་ཙམ་ཕེབས་ཤག་ཨ་འདི་ཡག་པོ་བྱུང་སོང་། ཨ་ནི་ICT་གི་པེམ་ཕི་ལེ་ཊི་དེ་ཚང་མ་ལ་ལ་ཕུལ་བ་རེད། ཨ་ནི་དེ་ཁོང་ཚོ་ཡ་ཕལ་ཆེར་མི་100་ཙམ་གྱིས་ང་ཚོའི་མིང་དང་ཨི་མེལ་དེ་འདྲ་ཕུལ་ཡ་བྱུང་ཡོད་རེད། ཁོ་རང་མི་འབྲེལ་བ་གནང་ཡ་ཆེད་དུ་རོ་ནི་བྱས་པ་རེད། And that was the event, Wisdom of Happiness. དེ་ཞུ་གོ་ད་ཨ་ནི་ད་ཕྱི་ཟླ་9་པའི་གི་ང་ཚོའི་རྒྱལ་བ་རིན་པོ་ཆེ་ཡང་Long Life Prayer དེ་དེ་ཡ་དགའ་ལྡན་ཤར་རྩེ་ལ་གནང་བ་རེད། ཨ་ནི་ལན་ཆི་ད་དེ་ཐག་པ་ལགས་དང་ཁོང་གི་མི་ཚང་གི་སི་པོན་སར་གནང་བ་རེད། དེ་ཞུ་གོ་ཨ་ནི་ད་ཡང་ང་ཚོ་ད་བོད་གཞུང་གི་ང་ཚོ་ཁ་ས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བླུག་ཡ་གི་དུས་ཚོད་སླེབས་ཡོད་རེད་པ། ཨ་ནི་དེ་ཡ་ང་ཚོ་ས་གནས་ཀྱི་ཨི་ལེག་ཤན་ཀོ་མི་ཊི་ཅིག་ཡོད་རེད། དེ་ནང་ལ་ཡ་རྣམ་རྒྱལ་ལགས་བྱས་ང་བྱས་ཀརྨ་དགེ་ལེགས་ལགས་དོན་གྲུབ་ལགས་མཆོག་ཚེ་རིང་ལགས་ཡོད་རེད། ང་ཚོ་ཁ་ཤས་ཤིག་ཡོད་རེད། དེ་ནང་ལ་ཡ་ཨ་ནི་ང་ཚོ་གི་མི་མང་ལ་ཡ་གསལ་བསྒྲགས་ཕུལ་ནས་རེ་ཇི་སི་ཊ੍ރེ་ཤན་ཐེངས་མ་བཞི་བྱས་པ་རེད། ཕྱི་ཟླ་10་པའི་ཏ་རིག་6། 11་པའི་གཉིས་འདི་ཞུ་གོ་ཕལ་ཆེར་ཕྱི་ཟླ་11་པའི་ཏ་རིག་8་དེ་ལ་བྱས་པ་རེད། ཨ་ནི་11་པའི་ཏ་རིག་23་བྱས། ཨ་ནི་ད་འདི་ཞུས་ནང་བཞིན་ཁྱོན་བསྡོམས་མི་ང་ཚོ་བོ་ཊར་རེ་ཇི་སི་ཊ੍ރེ་ཤན་129་བྱུང་སོང་། ཨ་ནི་དེ་ཡ་དེ་གི་ཐུབ་པ་ཏིས་ཕུལ་ཡོད། ང་ཚོ་བོ་ཊར་རེ་ཇི་སི་ཊ੍ރེ་ཤན་བྱས་སོང་། ང་ཚོ་ཚང་མ་དགེ་བཤེས་ལགས་ཡོད་རེད། ཐུགས་རྗེ་གནང་དགེ་བཤེས་ལགས། དེ་ཞུ་གོ་ཡང་Wisdom of Happiness གི་སི་ཀི་རི་ནིང་གཉིས་པ་ཅིག་བྱུང་རེད། གཉིས་པ་དེ་ཡ་ཨ་ནི་རི་ཅར་གྷེ་དང་ཨ་ནི་ལྟད་མོ་བཟོ་མཁན་ད་ལྟ་Barbara Miller དང་ཁོང་རྣམ་པ་ཕེབས། Philip Della Croce ནས་བྱས་ར་ཁོང་ཚོ་ཕེབས་སོང་། འདི་ང་ཚོ་ཕ་གི་ཡ་LA གི་སི་ཊ་ཌི་ཊིམ་ལ་ཕེབས་རེད། འདི་དུས་ཡང་ང་ཚོ་བོར་ཌི་བཅར་བའི་མི་མང་ཁ་ཤས་ཕེབས་རེད། འདི་དུས་ང་ཚོ་འདི་མི་མང་ལ་ཞུས་ཡོད་རེད། ཨ་ནི་ICT གི་ད་ལྟ་བསྟན་ཆོས་ལགས་བྱས། ཕ་གི་རི་ཅར་གྷིལ་དང་ང་ཚོ་མི་མང་མང་ཆེ་ཐུག་པ་ཅིག་འགྲོ་ཡ་གོ་སྐབས་རག་སོང་། ད་མ་གཞི་ནས་ང་ཚོ་མང་ཆེ་དེ་ཚོ་ཊེགསི་གི་ཨི་མེལ་དང་ཝ་ཊི་སེབ་ནང་ལ་ཕུལ་ཡོད་རེད། བྱས་ནས་ད་དེ་རིང་ངས་དེ་ཁྲིག་ཅིག་ཕུལ་ཡོད། འདི་གཞུག་གུ་ད་ཕྱི་ཟླ་12པའི་ཏ་རིག་6ལ་ཡ་ང་ཚོ་གི་ཡང་ཞབས་རིམ་གསུམ་པ་དེ་བྱས་པ་རེད། གསུམ་པ་དེ་West Covina གི་Land of Compassion ལ་བྱས། འདི་དུས་ཀྱི་ཞལ་ལག་དེ་ད་ལྟ་ཐུབ་བསྟན་རྡོ་རྗེ་ལགས་བྱས། རྒན་དབང་པོ་ལགས་དང་ཁོ་རང་པའི་མི་ཚང་གིས་གནང་སྟེ། འདི་གཞུག་གུ་ད་ཕྱི་ཟླ་12པའི་ཏ་རིག་13ལ་ཡ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ནོ་བེལ་གཟེངས་རྟགས་ཀྱི་ཐེངས་མ་36གི་ཨེ་ནི་ཝར་སི་རི་འདི་གནང་རེད། Culver City གི་Senior Center བྱས། ཨ་ནི་ང་ཚོ་བོར་ཌི་གིས་ཞལ་ལག་གྲ་སྒྲིག་གནང་རེད། འདི་དུས་ཡང་དགེ་འདུན་པ་ཚོ་དང་རྣམ་པ་ཚོ་ཚང་མ་ལ་ཕེབས་ཤག་དེ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་དམིགས་བསལ་གྱི་ང་ཚོ་ད་ལྟ་དེ་རྣམ་རྒྱལ་གྲྭ་ཚང་གི་ཀེག་ཧང་སང་ཡ་ཅིག་བཟོས་གནང་ཡོད་རེད། དེ་འདི་དུས་རྣམ་པ་ཚོ་ཐད་གནང་གི་ཡོད་ཀྱི་རེད། ཅན་ཀེག་གནང་སྟེ་ཨ་ནི་ང་ཚོ་སློབ་ཕྲུག་ཚོ་གི་ཐབས་གནང་ཅན་ང་ཚོ་སེ་ལེ་བྷི་རེ་ཤན་ཡག་པོ་བྱུང་སོང་། འདི་ང་ཚོ་རྒྱལ་བ་རིན་པོ་ཆེ་གི་ནོ་བེལ་གཟེངས་རྟགས་ཀྱི་ཏ་རིག་ཐེངས་36གི་སེ་ལེ་བྷི་རེ་ཤན་བྱས། འདི་གཞུག་གུ་ཡང་ICT གི་ཡང་སྒོ་ནས་འབྲེལ་བ་གནང་ནས་ཀུཆ་ག་ས་Wisdom of Happiness གི་ཡང་སི་ཀི་རི་ནིང་སྒོ་ནས་བྱེད་ཀྱི་ཡོད། ཨ་ནི་འདི་ཕེབས་རོགས་གནང་བྱས་ཙང་པ་ཡང་ཊེགསི་དང་ICT བྱས། ཨ་ནི་ཡང་བསྟན་འཛིན་རྡོ་རྗེ་ལགས་དང་བསྟན་འཛིན་ནོར་བུ་ལགས་ཀྱིས་ཕ་གི་ཡ་QA གནང་གནང་བས། འདི་སྐོར་གཅིག་ཞུ་ཆོག་ད་འདི་སྐབས་ལ་ཆར་པ་ཤུགས་བཏང་གོ་རོགས། ང་རང་ཚོ་རྒྱུན་ལས་རྣམ་པ་གཉིས་བྱས། ཨ་ནི་རྒན་ལགས་གཉིས་བྱས། དོན་ལ་ང་ཚོ་མི་ལྔ་མ་ཞིག་མི་འདུག་གོ། ད་ཚང་མ་ལས་ཀ་ཡོད་རེད་པ། ནས་མ་ལས་དཀའ་ངལ་ཞུ་འདུག་ད་ཆོག་རུང་བོད་པ་ཚོ། ད་ལོ་ད་ང་རང་ཚོ་ཚང་མ་ད་ཐག་རིང་པོ་ནས་ཕེབས་ཀྱི་ཡོད་རེད། ནི་འདི་གཡས་གཡོན་དུ་བཞུགས་མཁན་ཚོ་ཕེབས་ཐུབ་ན་ཡག་པོ་རེད་ཟེར་བ། འདི་གཅིག་གིས་མ་ཡོང་གཉིས་མ་ཡོང་ཟེར་འདི་དུས་རྒྱུན་ནས་འདི་འདྲ་འགྲོ་ཅིག་རང་བཞིན་མེད། མུ་མཐུད་འདི་འདྲ་ཆགས་ཡག་གི་ཡང་ཉེན་ཁ་ཤོར་འདུག་བ། ད་འདི་ང་ཚོ་ཚང་མ་བསམ་བློ་ཡག་པོ་ཞིག་བཏང་དགོས་འདུག་ཟེར་ཞུ་གི་ཡོད་བ། ད་འདི་གཞུག་གུ་ཨ་ནི་ད་ཕྱི་ཟླ་དང་པོ་གི་ཞབས་རིམ་བཞི་པ་འདི་ཆགས་ཀྱི་རེད། འདི་ཡང་ད་ལྟ་Westminster གི་དགའ་ལྡན་ཆོས་གླིང་གི་ནང་རེད། འདི་དུས་ཨ་ནི་ཞལ་ལག་ད་ལྟ་སྤམ་ལགས་ཨ་ཅག་ལགས་བསྟན་འཛིན་བཀྲ་ཤིས་ལགས། བསྟན་འཛིན་རྒྱ་མཚོ་ལགས་དང་ཀརྨ་རྡོ་རྗེ་ལགས་ཁོང་རྣམ་པས་ཞལ་ལག་གྲ་སྒྲིག་གནང་རེད། འདི་ཡང་ཐུགས་རྗེ་གནང་ཞུ་གི་ཡིན། འདི་གཞུག་གུ་ཨ་ནི་ད་ཕྱི་ཟླ་གཉིས་པའི་ཏ་རིག་དང་པོ་དེ་ཡང་ང་ཚོ་གི་preliminary election གི་ཊེགསི་གི་ང་ཚོ་Culver City གྲ་སྒྲིག་བྱས་པ། ཞོགས་ཀས་ཆུ་ཚོད་10པ་ནས་ཆུ་ཚོད་5པ་བར་དུ་བྱས། ཨ་ནི་འདི་ཉིན་དེ་མི་མང་ད་དེབ་སྐྱེལ་གནང་ནས་129ནས་86ཕེབས་ཤག་ཨ་ནི་འདི་དེ་ང་ཚོ་དེ་གོ་བ་ཁ་ཤས་ཕུལ་ཡོད། ཨ་ནི་ད་རེས་ང་ད་དུས་གོ་སྐབས་འདི་ཞུས་ནས་ང་ཚོ་དགེ་བཤེས་ཟླ་བ་ལགས་ལ་དམིགས་བསལ་ཐུགས་རྗེ་གནང་ཞུ་གི་ཡིན། ག་ཟེར་ན་དགེ་བཤེས་ཟླ་བ་ལགས་ཀྱིས་ད་ལྟ་རྣམ་པ་ཚོ་གི་གཟིགས་ཡ་དེ་ད་བསྟན་འཛིན་གྲགས་པ་ལགས་དང་དགེ་བཤེས་ཟླ་བ་ལགས་ཀྱིས་ཕར་ཚུར་ཕུལ་གནང་ནས་ཕ་ལའི་ཡར་ཟླ་བ་རེ་རེ་ལ་ཐེངས་མ་གཅིག་གཉིས་ཤིག་གོ་དུས་ནས་ཕུལ་གནང་གི་ཡོད། དེ་ཡ་ཐུགས་རྗེ་གནང་ཞུ་ལ། དེ་ང་ཚོ་གི་བོར་ཌི་མེམ་བར་ང་ཚོའི་བོར་ཌི་མེམ་བར་བདུན་ག་དེ་ཡ་རོགས་པ་གནང་མཁན་དཔེ་མང་པོ་ཡོད་རེད། དགེ་བཤེས་ལགས་བྱས། ད་ལྟ་དེ་བདེ་སྐྱིད་ལགས་ཀྱི་སྐུ་ཟླ་བྱས། བསྟན་འཛིན་པདྨ་ལགས་སྐུ་ཟླ་བྱས། རྣམ་པ་ཚོ་ཚང་མ་ལོག་གིས་དཔེ་པུ་རུ་པུ་རུ་རོགས་པ་གནང་འདུག་དེ་ཡ་ཐུགས་རྗེ་གནང་ཞུ་གི་ཡོད། ད་ཅི་རྣམ་རྒྱལ་ལགས་གསུངས་ནང་བཞིན་རེད། ང་ཚོ་མི་མང་ཆུང་ཆུང་ཅིག་རེད་པ། མཚམས་མཚམས་ད་ཏིས་ག་རེ་རེད། ཌི་སི་ཀ་རེཇ་ལབ་ན་ག་རེ་རེད། སེམས་ཤུགས་ཆག་ཡ་རེད་བྱས་ནས་གལ་ཡོད་མ་རེད། ང་ཚོ་ད་ཁ་ཤས་བོར་ཌི་མེམ་བར་ཐེངས་མ་གཉིས་གནང་ཡོད་རེད། ཁ་ཤས་གསུམ་གནང་ཡོད་བྱས་ནས་ང་ཚོ་འགྲོ་མ་བསྡད་ན་འགྲིག་གི་ཡོད་མ་རེད་པ། བྱས་ཙང་ག་འདི་འདྲའི་ཐོག་ནས་སུ་གང་སུའི་ཕྱག་ལས་གནང་ད་ཡང་དམིགས་བསལ་ད་ལྟ་དེ་ང་ཚོ་བསྟན་འཛིན་པདྨ་ལགས་དང་། I'm sorry, བདེ་སྐྱིད་ལགས་བསྟན་འཛིན་པདྨ་ལགས་Santa Barbara བཞུགས་ཡོད་རེད། ཆུ་ཚོད་2ཕེབས་དགོས་རེད། ཡག་ཤོས་ཆུ་ཚོད་2། མང་ཤོས་ཆུ་ཚོད་2། ག་དུས་ནས་ཡིན་ད་ཡིན་ཞལ་ལག་བཟོས་གནང་གི་རེད། གསོལ་ཇ་བསྣམས་ཕེབས་ཀྱི་རེད། འདི་འདྲའི་འདྲ་པོ་བྱས་ང་ཚོ་མི་ཚང་མ་ལོག་གི་སེམས་ཤུགས་བསྐྱེད་ན་ང་ཚོ་ཚོགས་པ་དེ་ཆུང་ཆུང་མ་རེད། ཆེན་པོ་ཡོད་སྲིད་ཀྱི་རེད་བ། སོ་བྱས་ཙང་ག་འདི་འདྲ་ཐོག་ནས་སེམས་ཤུགས་མ་ཆག་རོགས་གནང་། ང་ཚོ་དེ་ཡ་དབྱིན་ཇི་ནང་ལབ་ཡ་ཆགས་རེད། Preaching to the choir. དེ་ཕེབས་མཁན་དེ་ཚོ་ཡ་ཞུས་བསྡད་དེ་མ་ཕེབས་མཁན་དེ་ཚོ་གི་གསན་དགོས་ཀྱི་རེད་བ། དེ་བ་བྱས་ན་བྱས་ནས་ཕེབས་མཁན་དེ་ཚོ་རྣམ་པ་ཚོ་རེད། ང་ཚོ་བཀའ་བཀྱོན་བཏང་མ་རེད་བ། མཚམས་མཚམས་དེ་ཚོ་སོ་དུས་ཙམ་པ་བྱས་ནས་ད་ང་ཚོ་འདི་བྱས་པ་ག་ད་རེས་ད་ང་དེ་མགྱོགས་པོ་མགྱོགས་པོ་བྱེད་ཀྱི་ག་ཟེར་ན་འདི་ངས་ད་ལྟ་ཞུ་དགོས་ཡ་དེ་གལ་ཆེན་པོ་འདུག་བྱས་ནས་ང་ཚོ་དམིགས་བསལ་ད་རེས་དེ་འཛོམས་དགོས་ཡ་དེ་བོར་ཌི་མི་ཊིང་རེད། བྱས་ནས་ད་འདི་བསྟན་འཛིན་གྲགས་པ་ལགས་ཀྱིས་གསུངས་ནང་བཞིན་ཁོང་གིས་དང་པོ་མེ་སེ་ཇི་བཞག་གནང་འདུག་བ། དེ་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཅིག་ཕེབས་ཡོད་རེད། དེ་ཡང་ང་ཚོ་ད་ག་འདྲ་དེའི་ཐོག་ལ་གྲོས་ཆོད་གནང་བྱས། བྱས་ཙང་ག་དེའི་ཐོག་ལ་ཡང་བྱས་ཙང་ག་དེ་གི་ཕུལ་དགོས་ཡ་དེ་ང་ཚོ་ཊེགསི་གི་ཨབ་ཌེ་ཊི་དེ་བྱས་ནས་ང་ཚོ་བཀའ་མོལ་གནང་ཡ་མང་པོ་ཡོད་རེད། བྱས་ཙང་ག་ནས་ངས་མགྱོགས་ཚུགས་ཀྱི་ཡིན་པ། ཨོ་ཁེ། དེ་གཞུག་གུ་ད་དེ་བྱས། དེ་ནས་ད་ཡང་ཕྱི་ཟླ་གཉིས་པའི་ནང་ལ་ཡ། སོ་རི། གང་ལྟར་ཕྱི་ཟླ་ལྔ་པའི། སོ་གཉིས་པའི་ཏ་རིག་11་ལ་ཡ། ང་ཚོ་གི་ད་ལྟ་ཞབས་རིམ་ལྔ་པ་དེ་བྱས་པ་རེད། དེ་དུས་རྣམ་རྒྱལ་ལགས་དང་རྣམ་རྒྱལ་སྐྱིད་ལོ་ལགས་དང་དོན་གྲུབ་ལགས་ཀྱིས་ཞལ་ལག་གྲ་སྒྲིག་གནང་ནས་འདི་ང་ཚོ་ད་ཞབས་རིམ་ལྔ་པ་དེ་བྱས་པ་རེད། དེའི་གཞུག་གུ་ད་ང་ཚོ་ལོ་གསར་གྱི་གྲ་སྒྲིག་བྱས་རེད་བ། ལོ་གསར་གྱི་ང་ཚོ་ཨི་མེལ་ཕུལ་ཡོད་རེད། པོ་ཊ་ནང་ཚུད་པའི་ཕུལ་ཡོད་བྱས་ནས་ལོ་གསར་གྱི་ཉི་མ་གསུམ་བཞི་ཙམ་ཡར་ལ་ང་ཚོ་ད་གནས་ཚུལ་སྐྱོ་པོ་དེ་གོ་བ་རེད། ད་ལྟ་ཁ་སང་མངའ་རིས་རིན་པོ་ཆེ་དགོངས་པ་རྫོགས་ཤག་ཐོབ་རྒྱལ་འོ་བརྒྱལ་འོ་བརྒྱལ་ཧོལ་དེ་ཀན་སེལ་བྱས། མི་མང་ལ་ཞུས། ཨ་ནི་ཨི་མེལ་ཕུལ་བྱས་ཙང་ཨ་ནི་དེ་ཡང་ཚོ་དེ་ཡང་དགེ་བཤེས་བྱམས་པ་ལགས་ལ་བཀའ་འདྲི་ཞུས་ནས་ད་ང་ཚོ་དེ་ཡང་ད་ཁ་སང་ཞབས་བརྟན་ཞིག་གནང་དགོས་འདུག་འདི་གནང་འགྲིག་རེད་ཟེར་ན་ཡིན་དང་ཡིན་གསུངས་པས། བྱས་ཙང་ཀ་ད་ང་ཚོ་ལོ་གསར་དེ་ཀན་སེལ་བྱས་ནས་ང་ཚོ་དེ་ཡང་མངའ་རིས་རིན་པོ་ཆེ་གི་འདི་གནང་བའི་ཁ་སང་ཞབས་བརྟན་འདི་གནང་བ་རེད་བ། འདི་དུས་ང་ཚོའི་ཊ་སི་ཊི་བོར་ཌི་གི་ཞལ་ལག་གྲ་སྒྲིག་གནང་བས། ཨ་ནི་མངའ་རིས་རིན་པོ་ཆེ་ང་ཚོ་དེ་དགོན་པ་དེ་ཡང་འཛོམས་གནང་བ་རེད་བ། བྱས་ཙང་མངའ་རིས་རིན་པོ་ཆེ་འདུག་བ། བྱས་ཙང་མངའ་རིས་རིན་པོ་ཆེ་གི་ཚང་མ་ལོག་གི་ཐུགས་སྨོན་གནང་རོགས་གནང་། དེའི་གཞུག་གུ་ད་སྤྱི་ཟླ་13་པའི་ནང་ལ་ང་ཚོ་ཁ་སང་གསུམ་བཅུའི་དུས་སྟོན་གྱི་དེ་ཡང་ང་ཚོ་ཡང་ཚོགས་པ་གི་གྲ་སྒྲིག་བྱས་ནས་ཕ་གིར་འཛོམས་ཏེ་ནམ་རྒྱུན་ནང་བཞིན་ད་ལྟ་ཅའི་ནིས་ཀོན་སུ་ལེ་ཊི་ལ་བྱས། ཨ་ནི་ང་ཚོ་Chinese Democracy Party གི་མི་མང་པོ་ཕེབས་ཤག་ཁོང་ཚང་མ་ལོག་གི་རོགས་པ་གནང་ནས་བྱས་ནས་ང་ཚོ་ཚོགས་པའི་ངོས་ནས་མི་མང་པོ་ཞིག་མི་འདུག་བྱས་ཙང་དེ་ངའི་བསམ་པ་དེ་ང་ཚོ་ཅིག་གྲོས་གནང་ན་ཡག་པོ་འདུག་བསམ་འདུག་ག་ཟེར་ན་ག་འདྲ་སེ་མི་མང་ང་ཕེབས་ཡ་ལ་ང་ཚོ་ད་ང་ཚོའི་འདི་ཉིན་མོ་དེ་ཡ་ཆུ་ཚོད་ཕལ་ཆེར་3་པ་ནས་5་པ་བཟོས་པའི་ག་ཟེར་ན་མི་མང་ཕེབས་ཐུབ་རེད་བསམ་ནས་བྱས་ནས་མི་ཞིག་ཕེབས་མི་འདུག་ཨ། བྱས་ཙང་དེ་ཡ་ད་ང་ཚོ་བསམ་བློ་བཏང་ནས་ག་འདྲ་སེ་ཆུ་མ་ནས་རྟག་པར་ཕེབས་ཡ་ལ་ག་རེ་ཡག་གི་འདུག་ཞོགས་ཀས་བྱས་ན་ཡག་གི་འདུག་མི་ཚང་མ་ལ་མཁྱེན་ནི་མཁྱེན་གྱི་ཡོད་རེད། གསུམ་བཅུའི་དུས་སྟོན་དེ་ག་ཚོད་གལ་ཆེན་པོ་ཡིན་པ་དེ་བྱུང་ན་གོང་ས་ཞེ་པོ་ཡོད་རེད། བྱས་ནས་མི་ཞིག་ཕེབས་མི་འདུག་ཕེབས་ཐུབ་མི་འདུག་ཨ། བྱས་ཙང་འདིའི་ཐོག་ལ་ང་ཚོ་གཅིག་བཀའ་མོལ་ཅིག་གནང་ན་ཡག་གི་འདུག་བསམ་གྱི་འདུག་དེའི་ཆ་དེའི་ཉི་མ་དེ་ཡང་ཚོ་བ་དེ་ཅིག་ཕུལ་ཡོད། འདིའི་གཞུག་གུ་ད་ཨ་ནི་ཞབས་རིམ་དྲུག་པ་དེ་རེད། ཞབས་རིམ་དྲུག་པ་དེ་ཁ་སང་ཕྱི་ཟླ་3་པའི་ཏ་རིག་14་ལ་ང་ཚོ་ཁ་སང་སི་ཊན་ཊོན་གྱི་Compassion Mahayana Center ལ་གནང་བས། འདི་དུས་ཞལ་ལག་དེ་གྲ་སྒྲིག་གནང་མཁན་ཨ་ནུ་ལགས་བྱས་ཨ་ཅེ་དངོས་གྲུབ་ལགས། ཚེ་དབྱངས་སྐྱིད་ལགས་དང་ཐར་ལམ་སྒྲོལ་མ་ལགས་ཀྱིས་གྲ་སྒྲིག་གནང་བས། འདི་དེ་སྐུ་པར་ཅིག་ཕུལ་ཡོད། So that's ངའི་ཨབ་ཌེ་ཊི་འདི་ཡིན། ད་ལྟ་བར་དུ་ག་རེ་བྱུང་འདི་འདི་ཞུ་གོ། ཡང་ད་ལྟ་upcoming events ནང་ལ་ངས་ཞུ་གོ་ཕུལ་གྱི་ཡིན། ད་ལྟ་ཁྱོད་ཚོ་ང་ཚོ་དེ་ཡ་ང་ཚོ་ཊ་སི་ཊི་གི་ཊི་རེ་ཞ་རར་གྱི་ད་ལྟ་བར་དུ་ང་ཚོ་ཕའི་ནན་ཤལ་གྱི་ཨབ་ཌེ་ཊི་ནང་དེ་ཁོང་གི་ཕིག་བཟོས་ན་ཤ་ཕ་ལའི་བཟོས་ན་ཤ་ཕིང་ཕེན་སི་པལ་ལ། If you could just give a quick update. སུ་ལ། འདི་རེད། ག་རེ་བསྡད་འདུག་ཇི་ལྟར་བཀྲ་ཤིས་བདེ་ལེགས། ད་ནི་དེ་ཕའི་ནན་ཤལ་ད་ང་ཚོའི་འཛིན་གྱི་ད་ཨབ་ཌེ་ཊི་ཅིག་དེ་ང་ཚོ་རྩིས་ལེན་པ་ད་ལྟ་ཕྱི་ཟླ་6་པའི་ཏ་རིག་13་ནས་ཨ་ནི་ཕྱི་ཟླ་3་པའི་ཚེས་31་ད་ང་ཚོའི་ཨེ་ཁའུན་ཊི་ནང་ལ་ད་ང་ཚོའི་དངུལ་ག་ཚོད་ཡོད་མེད་དེ་བྱུང་ཁུངས་ཡིན། ཨ་ནི་སྤྱིར་བཏང་ནས་ད་ང་ཚོ་ཨེ་ཁའུན་ཊི་འདྲ་མི་འདྲ་གསུམ་ཡོད་རེད། ནས་སྤྱིར་བཏང་ང་ཚོ་ཡང་མ་ནམ་རྒྱུན་འགྲོ་སོང་གི་ཆ་ཚང་ད་ལྟ་ཨེ་ཁའུན་ཊི་དང་པོ་དེ་རེད། དེ་ང་ཚོ་རྩིས་ལེན་དུས་ཅིག་ཁྲིམས་ཀྱི་ས་ཡིན། ད་ད་ལྟ་བར་དུ་ཨ་ནི་འགྲོ་སོང་བཏང་ཡང་མ་དེ་ཕྱིན་ནས་ང་ཚོ་ཁེ་བཟང་ད་ལྟ་860་ཡོད་རེད་ཤག་ཨ་ནི་གཞན་པ་ད་ལྟ་ཅིག་འགྱུར་བ་འགྲོ་རྒྱུ་དེ་ད་ལྟ་ང་ཚོ་ཚོགས་པ་གི་CD་ཡོད་རེད། CD་དེ་ད་ལྟ་ཨ་ནི་ང་ཚོ་ཨིན་ཊ་རེ་སི་ཊི་དེ་ཡག་པོ་དེ་ཕྱིན་ནས་ཨ་ནི་ད་ལྟ་ཁེ་བཟང་ད་ལྟ་2500་ཞིག་རག་བསྡད་ཡོད་རེད། ཁེ་བཟང་རྩིས་མེད་པ་ཕྱིན། ཨ་ནི་དེའི་འོག་དེར་ད་ད་ལྟ་བྱུང་དང་སོང་ད་གལ་ཆེ་ཆེ་ཁོ་ཚོ་མ་སྟོན་བཞག་ཡོད་ར། ད་དང་པོ་དེ་བྱུང་ཁུངས་དེ་ལ་དང་པོ་དེ་ང་ཚོ་ད་ལྟ་2025་གི་མེམ་བར་ཤིབ་དེ་ཅིག་བསྡུས་ར། དེ་ལ་ང་ཚོ་ཡག་པོ་བསྡུས་འདུག་ཁྱོན་བསྡོམས་མི་84་འདུག paid members། ཨ་ནི་དེ་ཁྱོན་བསྡོམས་4559། ཨ་ནི་དེ་ནས་ད་ལྟ་དེ་ང་ཚོ་སྔོན་མ་གི་རྒྱུན་ལས་ཚེ་རྡོ་ལགས་ཀྱིས་ཨེ་ལས་དེ་ནས་གྷི་རན་ཊི་ཅིག་ཞུས་རེད། ཞུས་ནས་ཨ་ནི་ཁྱོན་བསྡོམས་ནི་4200་རག་ཡོད་རེད། ཡིན་ནའི་ཁོང་ཚོས་ལོ་གཉིས་ལ་བརྩིས་འདུག་བྱས་ཙང་ལོ་དང་པོ་དེ་ཨ་ནི་ཕྱི་ཟླ་11་པའི་2025་ཕྱི་ཟླ་11་ལ་ང་ཚོ་སྒོར་མོ་2100་ཅིག་རག་རེད། ཨ་ནི་དེ་ནས་ང་ཚོ་ད་ལྟ་ནོ་བེལ་གཟེངས་རྟགས་ཀྱི་ང་ཚོ་གི་སེ་ལེ་བྷི་རེ་ཤན་གྱི་ནང་ནས་ཁེ་བཟང་ཨ་ནི་1750་བྱུང་ཡོད་རེད། ཨ་ དེ་ནས་ད་ལྟ་ཤེས་རབ་ལགས་ཀྱི་ཀམ་པ་ནི་ནས་ད་ལོ་རྟག་པར་ང་ཚོ་ཚོགས་པ་ལ་ཞལ་འདེབས་གནང་བཞུགས་ཡོད་རེད། ཨ་འདི་ད་ལྟ་ད་ལོ་860ཅིག་བྱུང་སོང་། ད་འདི་གཞུང་ནང་ནས་ད་ཆེད་བྱེད་དགོས་ཀྱི་རེད། དེ་ནས་ད་འགྲོ་སོང་ནང་ལོགས་ན་ནི་ད་ལྟ་ད་ང་ཚོ་ལོ་གསར་གོང་དོན་ལ་ཞུ་བ་མི་ཤེས། ལོ་གསར་ང་ཚོ་དམིགས་བསལ་གྲ་སྒྲིག་དང་ལས་ས་ལོ་ཤིན་ཏུ་ལེགས་སྐྱེས་མ་བྱུང་ནི་ང་ཚོ་ཚོགས་པ་གི་ད་ལྟ་ད་ཞབས་བརྟན་དང་ཞལ་ལག་གནང་ནས་དེ་ལ་སོང་1324ཞིག་རེད་ཤག་དེ་ནས་ད་ལྟ་ཟླ་བ་ཟླ་བ་ཞབས་རིམ་ཁྱོན་བསྡོམས་ནས་ད་ད་ལྟ་དྲུག་གནང་ཡོད་རེད། དེ་ལ་འགྲོ་སོང་ཁྱོན་བསྡོམས་2500ཞིག་རེད་ཤག་དེ་ནས་ང་ཚོ་ཚོགས་པའི་ད་ལྟ་ཅ་ལག་བཞག་ས་སི་ཊོ་རེཇ་ཡོད་རེད། དེ་ལ་ང་ཚོ་ཟླ་བ་ཟླ་བ་ནི་སྒོར་མོ་190སྤྲད་དགོས་རེད། དེ་ཟླ་བ་བདུན་རིང་ལ་1372། དེ་ནས་ང་ཚོ་ད་ལྟ་གཟའ་ཉི་མའི་སློབ་གྲྭ་གི་རུམ་གཅིག་བུག་བྱས་ནས་1175། དེ་ནས་ད་ལྟ་ད་ང་ཚོ་གོལ་མེ་ཌལ་དང་ཕུན་ཚོགས་གླིང་ག་དང་ཨ་ནི་ཡང་མ་འགྲོ་སོང་དེ་འདྲ་བྱས་ནས་ཨ་ནི་ཁྱོན་བསྡོམས་ནས་1399ཞིག་འདུག་དེ་ནས་ང་ཚོ་ཚོགས་པའི་ད་ཡང་མ་མེལ་གྱི་PO Box ཡོད་རེད། དེ་ཐེངས་མ་གཉིས་རི་ནིའུ་བྱས་རེད། བྱས་ཙང་ད་འདི་རྒྱུན་ལས་གཉིས་ལ་ཅིག་ཟླ་བ་དྲུག་དྲུག་བྱེད་དུས་ད་ད་ལྟ་ཁྱོན་བསྡོམས་ནས་ཟླ་བ་དྲུག་བྱེད་དུས་ཨ་ནི་ལོ་གི་ཆ་དེ་ད་476འདུག་ཨ་ནི་ད་འདི་སྔོན་ནས་ད་ལྟ་ང་ཚོའི་གི་ཊི་ཤར་དང་དེ་འདྲས་ཊི་ཤར་རྒྱག་བྱས་དེ་ནས་ད་ལྟ་སྐུ་མདུན་མཛད་རྣམ་གྱི་བེ་ནར་38དེ་འདྲས་པི་རིན་ཊི་བྱས། ད་དེ་དུས་འགྲོ་སོང་3000མན་ཞིག་འགྲོ་སོང་ཚང་མ་ལ། ཡིན་ནའི་ད་དེ་ནས་ཡང་མ་ཞལ་འདེབས་དང་དེ་འདྲས་གནང་ནས་ཕར་ཚུར་གསན་ནས་ད་ལྟ་ང་ཚོ་ད་ཁྱོན་གང་བ་ཅིག་150མ་སོང་། ད་དེ་མིན་ད་ང་ཚོའི་དངུལ་ཡང་མ་འགྲོ་སོང་གི་ཕའིལ་རེད། ཨ་ནི་མཐའ་མ་དེ་ལ་ད་ལྟ་ང་ཚོའི་སི་ཊི་ཇུ་ར་འོང་དེ་ལ་ཁ་སང་བེང་ལ་འགྲོ་ནས་ད་ད་ལྟ་སི་ཌི་དེ་ཨིན་ཊ་རེ་སི་ཊི་དེ་3.2%ད་ཟླ་བ་བདུན་རིང་ལ་ཨིན་ཊ་རེ་སི་ཞིག་ལོག་བྱས་ཚར་ཟིན་བྱས་ཙང་། སི་ཌི་དེ་ད་ལྟ་བར་དུ་ཁྱོན་རོགས་ཀྱི་འོང་ད་110རེད་པ། ད་ལྟ་113ཆགས་རེད་པ། འོང་ཟེར། ཚང་མ་ལ་ད་གོ་ནས་ཅིག་ཚེ་རིང་ལགས་དང་ཤེས་རབ་ལགས་ལ་ཕྱག་ཡག་པོ་ཞིག་སྟོན་ཐུབ་ཡོད། ཤེས་རབ་ལགས་ཀྱིས་འདི་ཚོ་ལོ་མང་པོ་ཅིག་གི་ཁོ་རང་མེད་པ་ནས་ང་རང་ཚོའི་ཚོགས་པ་ལ་ཅིག་སྦྱིན་བདག་ཅིག་རག་བསྡད་ཡོད་ར། དེ་འདྲས་རག་བསྡད་ཡོད། ད་ག་ནང་བཞིན་ཚེ་རིང་ལགས་ཀྱིས་དེ་ནང་དེ་གཞུང་ནས་ད་ཅིག་གཞུང་དུ་མར་ད་ཚོགས་པ་ཁག་ནས་དེ་འདྲས་གྷི་རན་ཊི་ཞུ་བ། གཞུང་ནི་གཞུང་རེད། གཞུང་རང་ནས་དེ་འདྲས་ད་གྷི་རན་ཊི་ད་ཡོད་རེད་ཟེར་སྔོན་མ་ནས་ང་ཚོ་སྐད་ཆ་མང་པོ་ཞུས་ཡོད་རེད་བ། ནས་སུ་གང་གིས་ད་རག་ཐུབ་ཡོད་མ་ད་ཚེ་རིང་ལགས་སྐུ་ལས་སྐྱོན་བྱས་རེད་བ། ང་ཚོ་དམིགས་བསལ་རག་བསྡད་ཡོད་རེད་བ། མང་ཉུང་མ་ཤེས་རག་བསྡད་ཡོད་རེད། ད་ག་ནང་བཞིན་ཚེ་རིང་ལགས་མོ་རང་གི་ལས་ཀ་ནས་སྔོན་མ་ནས་ཚར་ཁ་ཤས་ཤིག་དངུལ་མང་པོ་ཅིག་རག་ཡོད་རེད་བ། དེ་ང་ཚོ་དེ་འདྲ་བསྡད་ཡོད་མ་རེད་བ། ཐུགས་རྗེ་ཆེ་ཞུ་ཡིན་བ། ལགས་སོ་ཐུགས་རྗེ་ཆེ། ད་ང་ཚོའི་གི་ཨེ་ཇེན་ཌ་དང་ནེག་སི་ཊི་དེ་ད་ལྟ་བསྟན་སྲིད་ལགས་ལ་ཞབས་རིམ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཁ་སང་གི་བཀའ་སློབ་ཅིག་ཡོད་དེ་ཐོག་ནས་གསུང་རོགས། ལགས་སོ། དེ་ལོ་ནང་ཐུགས་རྗེ་ཆེ། ཞེ་དྲག་ཞུ་ཡ་མེད། དེ་ལོ་གཅིག་སུ་གོ་མེད། ཐུགས་རྗེ་ཆེ། ཨ་ནི་ས་གནས་རྒྱུན་ལས་བཅས་ཨ་ནི་ང་ཚོའི་ད་ལྟ་སྤྱི་ཟུར་ལགས་བཅས་ནང་ཁུལ་ལགས་བཅས་མང་པོ་ཞིག་ད་ད་ཡོང་རྒྱུ་ནང་ལོགས་ཀྱི་རྒྱུན་ལས་ཅིག་ཆགས་བསྡད་ཀྱི་རེད། དེ་ཚང་མ་ལོགས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་དེ་རིང་རྒྱུན་ལས་ཀྱི་ཐོག་ནས་ད་ང་ལ་ཡ་འདི་སྐོར་ལ་ཚིག་ཁ་ཤས་བཤད་དགོས་རེད་གསུངས་སོང་། ཨ་ནི་དེ་ལགས་སོ་ལགས་སོ་ཞུས་པ་ཡིན། ད་ཞིབ་ཕྲ་འདྲ་པོ་འདི་ད་རྣམ་རྒྱལ་ལགས་ཚང་ལ་ཚང་མ་གསུངས་གྲུབ་སོང་། ཨ་ནི་ད་ངས་ཞུ་ཡ་འདྲ་པོ་འདི་ད་ཞབས་རིམ་འདི་ང་ཆུ་རིག་ག་ནས་འབྲེལ་བ་བསྟན་སྲིད་ཡོད་དེ་ཟེར་ཞུ། འདི་འདི་ཨ་ནི་ད་དེ་རིང་གི་ནང་ཁག་ཚོགས་འདུ་ལ་ཡང་ང་ཚོ་རྣམ་རྒྱལ་ལགས་དང་ཚོགས་གཙོ་ཟུར་པ་འདུག་བཅར་བ་རེད། འདིའི་ནང་ནས་ད་གྲོས་ཆོད་བཞག་བཞག་པ་འདི་རེད། རྣམ་པ་ཚང་མར་ད་དེ་ལ་རྗེས་སུ་ཕུལ་གྱི་ཡིན། ད་འདིའི་ནང་ལ་གྲོས་ཆོད་གལ་ཆེ་ནང་ནས་ཆེ་ཤོས་ཅིག་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་འདི་ལ་ཡང་ཞབས་རིམ་སྒྲུབ་དགོས་ཀྱི་འདུག་ཟེར་དུས་འདི་བོད་རིགས་སྤྱི་མཐུན་ཚོགས་པ་ཁག་32ལྷག་ཙམ་གྱིས་སྤྱི་མོས་ཀྱི་ཐོག་ནས་ད་མང་མོས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་གྲོས་ཆོད་བཞག་བཞག་པ་ཆགས་ཤག་འདི་ང་ཚོ་ད་གལ་ཆེ་ཤོས་འདི་ད་ས་གནས་ལ་མར་སླེབས་བྱས་ང་ཚོ་ལག་ལེན་ཐོག་ལ་འགྲོ་ཐུབ་ཡ་གལ་ཆེན་པོ་ནས་ཆེ་ཤོས་འདི་ད་རེས་རྒྱུན་ལས་ང་ཚོ་ངོས་ནས་འདི་མཐོང་གི་འདུག་འདི་ཡོང་དུས་ད་རེས་ང་ཚོ་ད་ལྟ་པད་མ་ལགས་གསུངས་པ་ནང་བཞིན་འདི་སྤྱི་ཟླ་9པའི་ནང་དམིགས་བསལ་སླེབས་པའི་སྐབས་ལ་ཡང་འདི་གནད་འགག་ནང་ནས་གལ་ཆེ་ཤོས་དང་རྩ་ཆེ་ཤོས་ཀྱི་ང་ཚོ་འདི་ད་རེས་ང་ཚོ་སྒྲུབ་དགོས་ཀྱི་འདུག་རྩ་བའི་ད་ སྐྱབས་མགོན་ཐོན་གྱི་སྐབས་ལ་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་ཁོང་དངོས་གནས་སངས་རྒྱས་སྐུ་ལུས་པ་ཞིག་ཏུ་མཇལ་ཡོད་རེད་དེ། ད་ཡིན་ན་ང་ཚོ་ཆེ་ཤོས་དེ་ང་རང་ཚོ་གི་ག་རེ་ཟེར་རེད། བོད་མི་སྤྱི་འཐུས་རྣམས་ལས་ཨ་ནི་བསོད་ནམས་བསགས་དགོས་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡོད་དུས་འདི་གནད་འགག་ཆེ་ཤོས་བརྩིས་བྱས་དེ་རིང་རྒྱུན་ལས་ཀྱི་སྤྱི་མོས་ང་རང་ཚོའི་སྤྱི་མོས་ཀྱི་སྒོ་ནས་དེ་ལ་ཡང་ཐག་གཅོད་བྱུང་རྗེས་འདི་ང་ཚོ་གནད་འགག་ཆེན་པོ་འདུག་འདི་ད་ང་ཚོ་སྤྱི་ཟླ་9་པ་ནང་རྩིས་ལེན་པ་རེད། 9་པ་ནས་འགོ་བཙུགས་ན་ལ་རེད་དེ། ཏོག་ཙམ་དུས་ཚོད་ཀྱིས་དེ་འདང་མ་སོང་། དེ་ནས་ང་ཚོ་སྤྱི་ཟླ་10་པ་ལམ་སང་འདི་འགོ་བཙུགས་པ་བྱུང་བ་རེད། ཨ་ནི་འདི་ནས་མར་བྱས་ནས་རྣམ་པ་ཚོས་མཉམ་ཞུགས་མང་པོ་གནང་མ་བྱུང་། ཨ་ནི་ཕྱོགས་གཅིག་ནས་འདི་ཡང་ཆོས་ཕྱོགས་བྱ་བ་བྱེད་དུས་ཀ་ནས་དེ་ལ་ཡང་ཅིག་གི་རང་བཞིན་ཅིག་གི་བྱིན་རླབས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་འདི་གཅིག་ང་རང་ཚོ་འདས་པའི་ནང་ད་ལོ་གསུམ་བཞིའི་ནང་ལོགས་ལ་ས་གནས་བོད་མི་དེ་ཏོག་ཙམ་རྒྱང་ཐག་རིང་པོ་རིང་པོ་ཅིག་འགྲོ་བསྡད་པའི་ཅིག་ཨ་ནི་དེ་ང་རང་ཚོའི་ཅིག་གི་ཅིག་བོད་པའི་གི་སྐད་ཡིག་ཆོས་རིག་གཞུང་ཐོག་ལ་ཡང་ཏོག་ཙམ་ཅིག་གི་ཅིག་ག་རེ་ཟེར་དགོས་རེད། ཅིག་གི་དྲི་མ་འདྲ་པོ་ཞིག་ཡང་མེད་བསྡད་ཀྱི་འདུག་ད་ད་རེས་འདི་ང་ཚོ་གོ་སྐབས་དེ་ཟིན་བྱས་ཤུགས་བརྒྱབ་ནས་ཨ་ནི་ད་རེས་འདི་ང་ཚོ་ཞབས་རིམ་འདི་འགྲོ་ཡ་དང་འདི་ལ་བྱིན་རླབས་ཐོག་ནས་ད་ད་ལྟའི་ཆ་ལ་ཡང་ཡག་ཐག་ཆོད་འགྲོ་གི་འདུག་གཙོ་ཆེ་ཤོས་ད་ང་ཚོ་རྒྱུན་ལས་ངོས་ནས་ད་རེས་སྐུ་གོ་སྟོན་རེད། འདི་བྱམས་བརྩེའི་ལོ་རེད། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དགུང་ལོ་90་ཕེབས་པ་འདི་ང་ཚོ་སྐལ་པ་བཟང་པོ་རེད། ང་རང་ཚོ་བསོད་ནམས་རེད། ད་ང་ཚོ་དངོས་སུ་རྡ་རམ་ས་ལ་ལ་ཡང་བཅར་མ་ཐུབ་པ་རེད། ང་ཚོ་རྒྱང་ཐག་རིང་པོ་ཅིག་བསྡད་ནས་ང་ཚོ་གི་གོ་སྐབས་དེ་ཟིན་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་གསུང་རེད། སྐྱབས་མགོན་རིན་པོ་ཆེ་ད་ཐུགས་བདེ་པོ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྐུ་ཚེ་ལ་བར་ཆད་མ་ཡོང་ཆེད་དུ་འདི་ང་ཚོ་བྱེད་དགོས་རེད། ང་ཚོ་ད་རེས་དངོས་གནས་ཀྱི་ག་རེ་ཟེར་དགོས་རེད། ཅིག་སྐལ་བ་བཟང་པོ་ཅིག་དང་དངོས་གནས་བསོད་ནམས་བསགས་སོང་བསམ་ནས་ང་ཚོ་ཚང་མ་ལོ་གི་མུ་མཐུད་ཐོག་ནས་འདི་ཐོག་ནས་ད་རེས་འདི་འགྲོ་ཐུབ་པ་བྱུང་བ་རེད། འོ་དེ་གཅིག་ཞུ་ན་བསམ་སོང་། ད་དེ་ནས་ད་ལྟ་གཅིག་འདི་ད་འདས་པའི་ད་ལྟ་སྤྱི་ཟླ་3་པའི་ཚེས་11་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་ཡིག་ལེགས་འབུལ་ཞུ་བ་ཅིག་ཕེབས་ཡོད་རེད། ད་ངས་འདི་ནང་ཕུལ་བ་ཡིན། ཨ་ནི་ཚང་མས་གཟིགས་ཡོད་རེད། ད་འདིའི་སྒང་ལ་ཡང་ང་རང་ཚོ་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་སྐད་ཡིག་རིག་གཞུང་དེ་རྩ་ཆེན་པོ་ཡིན་པ་དེ་ད་ཉམས་པ་སླར་གསོ་བྱས་མི་ཉམས་གོང་འཕེལ་བཏང་ཡག་གི་ཆེད་དུ་ལ་ཡང་འདི་ལ་ཡང་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་འདི་ལ་ཡང་སོ་སོའི་ནང་ཁུལ་ལ་ཡང་བོད་སྐད་རྒྱག་དགོས་ཡོད། ད་བོད་པའི་གི་རྣམ་པ་སྟོན་དགོས། ཨ་ནི་གཅིག་གི་ག་རེ་ཟེར་བ་བོད་པའི་ཡི་གེ་བྲིས་ད་ལ་སོགས་པ་མང་པོ་ཡོད་རེད། དེ་གའི་ཚང་མ་ལ་ང་ཚོ་གི་ད་ཅིག་དུས་ལ་བབ་བསྡད་པའི་ད་རིང་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་བཀའ་ཡིག་ཕེབས་པ་གཞིར་བཟུང་གི་ཐོག་ནས་ད་གྲོས་ཚོགས་རྣམ་པ་ཚོ་གཟིགས་ཀྱི་ཡོད་རེད། གྲོས་ཚོགས་ནང་ལོགས་ལ་ཕལ་ཆེར་སྤྱི་མོས་ཀྱིས་འདི་ལ་ཡང་རྒྱབ་སྐྱོར་གྱི་ཐག་གཅོད་བྱུང་ཡོད་རེད། ཚང་མས་ཀྱིས་འདི་ལ་མཐའ་གཅིག་གྲགས་ཀྱི་ཐོག་ནས་འདི་གལ་ཆེན་པོ་འདུག་འདིའི་གི་ཉི་མ་གཅིག་གི་རྗེས་ལ་ཚེས་11་གི་ཚེས་12་ཉིན་མོ་འདི་ལ་ད་རྒྱ་ནག་གི་སྲིད་ཇུས་ཤིག་གཏན་འབེབས་བྱས་ཡོད་པ་ཚང་མས་མཁྱེན་གྱི་རེད། འདི་ང་ཚོ་ལ་ཡང་ད་ག་རེ་ཟེར་དགོས་རེད། བོད་པའི་སྐད་ཡིག་ཆོས་རིག་གཞུང་འདི་ད་རྩ་བརླག་བཏང་ཡག་གི་རྩ་མེད་བཏང་ཡག་གི་ཁོང་ཚོ་གི་སྲིད་ཇུས་འདི་འདྲ་ཞིག་ད་ཉེས་པ་ཞེ་པོ་ཅིག་ཁོང་ཚོས་སྲིད་ཇུས་གཏན་འབེབས་བྱས་ཡོད་རེད། ཐ་ན་ང་ཚོ་བོད་ནང་ལ་བོད་སྐད་དེ་ཕྲུ་གུ་འདི་ཚོ་ལ་བོད་སྐད་རྒྱག་ཡ་མེད་པ། རྒྱ་སྐད་དེ་ནས་འགྲོ་ཡ་ག་རེ་ཡིན་ན་རྒྱ་སྐད་ཐོག་ནས་འགྲོ་དགོས་རེད། ད་ཁོང་ཚོས་ང་ཚོའི་གི་རྩ་བ་ནས་ཁོ་རང་མེད་པ་བཟོ་ཡ་སྐད་རིག་གཞུང་རྩ་ཆེན་པོ་འདི་ཕྱུག་པོ་འདི་དེ་འདྲ་ཡོད་དུས་ཀ་ནས་ད་ད་རིང་འདི་ང་ཚོ་གལ་ཆེན་པོ་ཅིག་མཐོང་གི་འདུག་གལ་ཆེན་པོ་ཅིག་བརྩི་དགོས་ཀྱི་འདུག་འདི་ད་མི་མང་ད་རེས་གང་མང་མང་ཅིག་ཕེབས་ཀྱི་རེ་བ་ཞུས་པ་ཡིན། ཕེབས་པ་ན་ནི་འདི་ནང་གི་ད་ང་ཚོ་ག་འདྲ་ཅིག་བྱས་ན་ཡག་གི་རེད། ས་གནས་འདི་ལ་ཡ་མི་རེ་ངོ་རེ་གི་སྒེར་གྱི་ངོས་ནས་བསམ་ཚུལ་ཅིག་བཏོན་བྱས་ཨ་ནི་ང་ཚོ་སོ་སོའི་གི་རིག་གཞུང་འདི་རྩ་ཆེན་པོ་ཅིག་ད་ང་ཚོ་མུ་མཐུད་ནས་གནས་དགོས་ཀྱི་ཡོད་རེད། ད་དགྲ་བོ་རྒྱ་ནག་གིས་འདི་བྱེད་དུས་ད་འདི་ལ་ང་ཚོས་གི་བརྡ་ལན་ཅིག་བཏང་དགོས་ཀྱི་འདུག་དགྲ་བོ་རྒྱ་ནག་ལ། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་ན་འདི་ལ་ང་ཚོས་ངོས་ལེན་རྩ་བ་ཉིད་ནས་མེད་ད། འདིའི་ཆེད་དུ་ང་ཚོའི་ཐོག་ནས་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བཀའ་ཡིག་ཐོབ་པ་རྒྱལ་བ་རིན་པོ་ཆེ་རྒྱབ་སུ་ལངས་ནས་ང་ཚོའི་སྐད་རིག་གཞུང་དེ་ང་ཚོས་བདག་པོ་རྒྱབ་ཀྱི་ཡིན་ཟེར་ནས་ད་ང་རང་ཚོ་ས་གནས་ཀྱི་ད་རེས་འདི་ཨ་ནི་གལ་ཆེན་པོ་ཅིག་མཐོང་གི་འདུག་འདི་ལ་ང་ཚོའི་ས་གནས་མི་མང་གིས་ད་ག་འདྲས་ཅིག་བྱས་ན་དྲག་ས་རེད། ད་ཅིག་མི་རེ་ངོ་རེ་གི་བསམ་ཚུལ་ཅིག་ངེས་པར་དུ་ད་རེས་སྤུངས་རོགས་གྱིས་ལབ་ཡ་དེ་གཙོ་བོ་གཅིག་འདི་ཆགས་བསྡད་འདུག་ད་དེ་ནས་ཞོར་དེ་ལ་ད་ལྟ་ཞབས་རིམ་གྱི་ཐོག་ལ་ད་ལྟ་པད་མ་ལགས་ཀྱིས་གསུངས་པ་རེད། ང་ད་ཅིག་ཕྱག་རོགས་གནང་གི་ཡོད་རེད། ང་ཚོ་ད་ལྟ་དགེ་བཤེས་ཟླ་བ་ལགས་རེད། ཟླ་བ་ནང་བཞིན་གྱི་ད་ཞུས་བཞག་ན་འགྲིག་གི་འདུག་དགེ་བཤེས་ཐུབ་བསྟན་ལགས་དེ་ཞུས་ཡོད་རེད། ད་ཅི་ད་དེ་ཚོ་ཞུ་དགོས་ཀྱི་རྗེས་མ་ཡག་པོ་ཅིག་ཞུ་དགོས་སོ། ད་ད་རེས་ཞུ་དེ་ཅིག་གསུངས་ཚར་དུས་ག་ནས་ནི་དགེ་བཤེས་ཐུབ་བསྟན་ལགས་ཀྱིས་ཕྱག་རོགས་གནང་དགོས། ད་ག་ནང་བཞིན་སྐུ་ཞབས་དཀོན་མཆོག་ལགས། ད་ད་ལྟ་དགེ་བཤེས་བྱམས་པ་ལགས། ད་ང་རང་ཚོ་ད་ལྟའི་ཆ་ལ་ཡ་ཚོགས་པ་འདྲ་པོ་ཅིག་བཟོས་བཞག་ཡོད་རེད་བ། སྐུ་ཞབས་མཉམ་དུ་ལ་ཡ་ང་འཛུལ་ཏེ་ཡོད་མཉམ་དུ་ལ་ཡ། ད་དེ་གལ་ཆེན་པོ་མཐོང་གི་འདུག་ག་རེ་ཟེར་ན། ང་ཚོ་ད་གིན་ངས་ཞུས་པ་ནང་བཞིན་ང་ཚོ་གི་ཅིག་བོད་པའི་གི་ཞག་རྩི་འདྲ་པོ་དེ་ང་ཚོ་གི་དངོས་གནས་དྲང་གནས་བོད་པ་ནང་པ་གི་ཐུན་མོང་མ་ཡིན་པ་ང་ཚོ་ཆོས་དེ་གལ་ཆེན་པོ་འཛམ་བུ་གླིང་ནང་ང་ཚོ་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད། འདི་ང་ཚོ་ངོམ་དགོས་ན་ངོམ་ཆོག་གི་རེད། ད་ང་ཚོ་དེ་ཡོང་དུས་ད་རེས་ཀྱི་ས་གནས་ཀྱི་ཆོས་ཚོགས་ཡོད་ངེས་དང་ཆོས་ཚོགས་ཁག་བདུན་བརྒྱད་ལ་འབྲེལ་བ་བཞག་བཞག་ཡོད། མུ་མཐུད་ནས་འབྲེལ་བ་བྱེད་ཀྱི་ཡོད། ཁོ་རང་ཚོའི་ངོས་ནས་དངོས་གནས་མཚོན་ན་གི་ག་རེ་ཞུ་དགོས་རེད། ཅིག་ཡིན་དང་ཡིན། ཆོས་ཚོགས་རེ་རེ་ནས་མཐུན་རྐྱེན་ག་རེ་རྒྱག་དགོས་འདུག་ཞལ་ལག་བཟོ་དགོས་འདུག་སྡེ་བ་ལ་མེ་ཏོག་སྒྲིག་དགོས་འདུག་པས། གུར་རྒྱག་དགོས་འདུག་པས། མོ་ཊ་བཀག་ས་ང་ཚོ་འཚོལ་དགོས་འདུག་དངོས་གནས་ད་ངས་ཞུས་ན་སྐུ་ཞབས་ཁོ་རང་བདུན་བརྒྱད་ཅིག་ཡོད་རེད་བ། ཆ་ཚང་གི་མཐུན་རྐྱེན་ཧང་སང་ཡང་དཔེ་ཡག་པོ་བརྒྱབ་སོང་། དེ་ངས་ད་རེས་སྡིངས་ཆ་འདི་བརྒྱུད་ནས་ངས་ཨ་ནི་དགེ་བཤེས་བྱམས་པ་ལགས། དགེ་བཤེས་ཟླ་བ་ལགས། དགེ་བཤེས་དཀོན་མཆོག་ལགས། ད་དགེ་བཤེས་ཐུབ་བསྟན་ལགས་བཅས་ད་ག་ནང་བཞིན་ད་ལྟ་ཆོས་འཕེལ་ནོར་བུ། ད་ལྟ་མིང་ཏོག་ཙམ་འདྲ་བོ་འདྲ་བོ་ཅིག་མང་པོ་ཅིག་ཆགས་འགྲོ་གི་ཡོད་རེད། ཁོང་ཚང་མ་ལ་ངས་ཐུགས་རྗེ་ཆེ། ཐུགས་རྗེ་བླ་མེད་ཆེ་ཞུ་གི་ཡོད། ཆོས་ཚོགས་མཉམ་དུ་ལ་འགྲོ་བྱས་ང་ཚོ་ས་གནས་མི་མང་ནུས་པ་མཉམ་སྤུངས་བྱས་ནས་ང་ཚོ་ཏན་ཏན་ཅིག་རེ་བ་ཆེན་པོ་ཅིག་མཐོང་གི་འདུག་ད་ངས་མ་འོངས་པ་ལ་རེད་བ། ད་ཡང་ངས་དེ་མར་འདི་ལ་མེད། ད་ཡང་ཆོས་ཚོགས་བརྒྱུད་བྱས་ང་ཚོ་ལ་ གཅིག་གི་འདི་བ་ལ་མཐུན་རྐྱེན་ཧང་སང་གི་ང་ཚོ་འདི་མ་རབས་མཁན་མེད། འདི་དཔེ་གལ་ཆེན་པོ་རེད་ཤག་རེད་བ། ང་ཚོ་ནུས་པ་ཅིག་ཐོན་ས་རེད། ས་གནས་འདི་ལ་ཡང་དངོས་གནས་མི་སྣ་གྲགས་ཅན་དངོས་གནས་ངས་འདུག་ལྟ་ཡོང་དུས་ག་ནས་ས་གནས་འདི་ལ་སྣ་ཁ་འཛོམས་པ་འདུག་ད་ཅིག་ག་རེ་ཟེར་དགོས་རེད། ཅིག་མཁས་དབང་དང་ཨ་ནི་དགེ་རྒན་ཆེན་པོ་དང་ད་འདི་བ་གི་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཕྱག་ལས་གནང་མཁན་ཚང་མ་ལོ་ང་ཚོ་ནུས་པ་ཅིག་བཏོན་ན་ད་ང་ཚོ་དུས་ལ་བབ་བསྡད་ཤག་ད་རེད། ད་རེས་ང་ཚོ་རེ་བ་འདི་རྒྱག་གི་ཡོད་རེད་བ། ད་ང་ཚོ་མཉམ་རུབ་ཀྱི་ཐོག་ནས་བྱས་ཨ་ནི་ཆོས་ཚོགས་ཐོག་ནས་མཐུན་རྐྱེན་གང་ཐུབ་ཐུབ་རྒྱག་གི་འདུག་རེད་བ། འདི་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡོད། ད་ད་ལྟ་གལ་ཆེ་ཤོས་གཅིག་དེ་ད་ལྟ་ཞབས་རིམ་གྱི་ད་ང་ཚོ་གི་བྱམས་བརྩེ་ལོ་དེ་སྲུང་བརྩི་དེ་ལོ་འཁོར་མ་ཞུ་གི་ཡོད་རེད། སྤྱི་ཟླ་7་པའི་གི་ཏ་རིག་6་ཡོང་རྒྱུ་ནང་ལོགས་ལ་ད་ང་ཚོ་རྩ་བའི་ང་ཚོ་འདི་མཐའ་མ་ཆགས་བསྡད་ཡོད་རེད། བཙན་བྱོལ་བཀའ་ཤག་གི་དེ་གསུངས་པ་གཞིར་བཟུང་ང་ཚོ་བཀའ་སྒྲུབ་བསྡད་ཀྱི་ཡོད་རེད། ད་འདིའི་རྗེས་ལ་ང་ཚོ་གལ་སྲིད་ཀྱི་མུ་མཐུད་ནས་རྣམ་པ་ཚོས་ཀྱི་གནང་གི་ཡོད་ན་ང་ཚོ་རྒྱུན་ལས་ངོས་ནས་ཡང་འདི་འགྲོ་བཞག་ན་ཟེར། མི་མང་ཚོ་ག་དུས་གནང་གི་ཡོད་ན་འདི་ང་ཚོ་ཞུ་རྒྱུ་བྱས། ད་འདིའི་ཐོག་ནས་ང་ཚོ་ཅིག་མཉམ་དུ་ལ་ཡང་རུག་རུག་བྱེད་ཡ་ཐག་ཉེ་པོ་ཡོང་ཡ་ཧ་ཧ་འོ་བྱེད་ཡ་དེ་ཚང་མའི་ཐོག་ནས་འདི་བ་མཆོད་ཁང་ལ་ཕེབས། རྒྱལ་དབང་སྐུ་འདྲ་དང་སྐུ་འདྲ་དེ་མཇལ་ནས་འདི་བསོད་ནམས་བསགས་ཡ་གི་གོ་སྐབས་ཅིག་རག་འགྲོ་གི་འདུག་འདི་ཐོག་ལ་འདི་འདྲ་ཅིག་ང་ཚོ་ད་ལྟ་མུ་མཐུད་ནས་ཅིག་འགྲོ་ཐུབ་ན་བསམ་གི་འདུག་ད་ད་ལྟ་འཁྲུངས་སྐར་འདི་ད་ལོའི་འཁྲུངས་སྐར་འདི་ངས་རྒྱུན་ལས་ཚོར་ཞུས་རེད། ད་ལོའི་གི་འཁྲུངས་སྐར་འདི་རྒྱལ་དབང་རིན་པོ་ཆེ་དགུང་གྲངས་94་ལ་ཕེབས་ཀྱི་ཡོད། ད་འདི་གྲ་རྒྱས་པོ་ཅིག་བཏང་ཡ་གི་ང་ཚོ་ཚང་མས་ཀྱི་ད་ཚོ་འདུག་ཚང་མ་ལ་ད་བཀའ་མོལ་བྱུང་ཡོད་རེད། ད་ད་ལོའི་འདི་སྤྱི་ཟླ་ཉིན་གུང་གི་ཆུ་ཚོད་དང་པོ་ནས་མ་ང་ཚོ་གི་ད་ཅིག་ག་རེ་ཞུ་རེད། དབུ་འཛུགས་བྱས་ནས་འདི་བ་ལ་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ང་ཚོ་བྱེད་པ་བྱེད་དགོས། ད་བླ་མ་མཆོད་པ་ཚོགས་ཕུལ་ཡ་ལ་སོགས་པ་ཨ་ནི་འདི་བ་སྐུ་ཐང་དེ་ཚོ་བཤམས་བྱས་ད་ང་ཚོ་ཚོགས་འདུ་ཕེབས་ཅིག་ད་རྒྱས་པོ་ཅིག་ང་ཚོ་གི་ཆོས་ཚོགས་ཁག་ཚང་མ་ལ་ད་བཀའ་མོལ་གནང་བསྡད་ཀྱི་ཡོད། དེ་འདྲས་ཅིག་ང་ཚོ་གི་དང་པོ་ནས་འགོ་བཙུགས་ནས་དེ་ནས་ཆུ་ཚོད་2་པ་3་པ་དང་ང་ཚོ་དེ་འདྲས་ཅིག་སྒྲུབ་བྱས་ཨ་ནི་ལྔ་པ་ནས་ང་ཚོ་གི་ད་མཛད་རིམ་དེ་ཚོ་འགོ་འཛུགས་བྱས་ཨ་ནི་ཧ་གོ་བྱས་ཀྱི་ད་དེ་སྐྱབས་མགོན་རིན་པོ་ཆེ་ལ་ཡང་སྐུ་གོ་སྟོན་དེ་མཐའ་མ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདིའི་ཁ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་དོན་ད་ང་ཚོ་གི་ཟུར་ཅིག་བརྒྱ་ཆ་དུ་མ་སོང་ན་ཟུར་ཅིག་ང་ཚོ་ད་རེས་རྟེན་འབྲེལ་ང་ཚོ་ས་གནས་ཀྱི་སྒྲུབ་ཐུབ་སོང་བསམ་པ་ཅིག་དེ་ད་ང་ཚོ་ཚང་མ་ལོ་སོ་སོ་ཏོག་ཙམ་ཡག་པོ་རྗེས་སུ་ཡི་རང་བྱེད་བཞིན་ན་མ་འགྲིག་པ་ཡོད་ཀྱི་མ་རེད་བསམ་གྱི་འདུག་ར། དེ་ཡིན་དུས་ད་རེས་འཁྲུངས་སྐར་འདི་ལ་ཡང་ཞལ་ལག་གི་ཐོག་ནས་ཡང་སྦྱིན་བདག་དེ་ད་ལྟ་ནས་ཕར་གོ་སྒྲིག་ཞུས་བཞག་ཡོད། ང་ཚོ་སྦྱིན་བདག་ཐོན་གི་ད་ང་ཐོན་གི་གསུང་གི་འདུག་དེ་གོ་སྒྲིག་ཞུས་བཞག་ཡོད། ཚོགས་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡང་སྦྱིན་བདག་གནང་ཡག་གི་བརྒྱ་ཆ་50་60་ཅིག་ཕལ་ཆེར་གཏན་འཁེལ་བ་འདྲ་བོ་ཡིན། ད་དེ་འདྲ་ཡིན་དུས་ག་ནས་ད་ད་རེས་གོ་སྐབས་འདི་བརྒྱུད་ནས་བོད་མིའི་སྒྲིག་འཛུགས་ལ་ང་ཚོ་དཔལ་འབྱོར་འདུ་འགོད་ཅིག་བྱེད་དགོས་པ་རེད། ང་ཚོ་རྒྱུན་ལས་ཚང་མས་ཀྱི་མོས་མཐུན་ཡོད་རེད། ད་འདི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད། ད་འདི་ཡིན་ན་ང་ཚོ་བང་བསྒྲིགས་བཞག་ཡོད། འདི་ནས་ང་རང་ཚོ་ཚོགས་པ་ལ་ཡང་ད་ལྟ་བར་དུ་ད་སོང་མང་པོ་ཕྱིན་ཡོད། རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། ང་ཚོ་ཞབས་རིམ་ལ་ཡང་ཅིག་དངོས་གནས་ཀྱི་ད་ལྟ་བར་དུ་ད་ཁོ་སྐད་ཆ་དྲང་པོ་རེད། ཕྱི་གསལ་ནང་གསལ་རེད། ཁོ་ང་ཚོ་ཕར་ཕུལ་བཞག་ཡོད་རེད་ཚང་མ། འདི་ང་ཚོ་ད་བོད་པའི་གི་ང་རང་ཚོ་གི་ཐུན་མོང་མ་ཡིན་པ་སྲོལ་རྒྱུན་གྱི་ང་རང་ཚོ་སྐྱབས་གནས་དགེ་འདུན་རྣམ་པ་ལ་ང་ཚོ་སྐུ་འགྱེད་ཕུལ་དགོས་ཀྱི་ཡོད་རེད། འདི་བོད་པའི་གི་ད་འདི་ང་ཚོ་ངོ་མཚར་འགྲོ་གི་འདུག་ད་རིག་གཞུང་རིག་གཞུང་རིག་གཞུང་གཅེས་འཛིན་བྱེད་ལ་དེ་འདྲའི་ཆེད་དུ་ང་ཚོ་རིག་གཞུང་གཅེས་འཛིན་བྱེད་ནས་འགྲོ་དགོས་ཀྱི་རེད་བསམ་གྱི་འདུག་འདི་ང་ཚོ་ཅིག་ལུགས་སྲོལ་འདྲ་པོ་ཅིག་ཆགས་པ་ན། ཨ་ནི་སྐྱབས་གནས་དགེ་འདུན་རྣམ་པ་ཁོ་རང་ཚོ་ལ་དྲང་པོ་བཤད་ན་ད་ཡོང་སྒོ་འདྲ་པོ་དེ་སྐུ་འགྱེད་ཆགས་ཀྱི་ཡོད་རེད། དེ་དྲང་པོ་བཤད་པ་ཡང་མིན་ན་བསོད་སྙོམས་བཞེས་ནས་ཕེབས་ཀྱི་ཡོད་རེད། དེ་ཚོ་དངོས་ཡོད་གནས་ཚུལ་རེད། དེ་ཚོ་ང་ཚོ་གི་ཐོག་ནས་སོ་སོའི་རིག་གཞུང་དེ་ལ་དངོས་གནས་དོ་སྣང་ཅིག་བྱེད་པའི་ཐོག་ནས་ད་རེས་ཀྱི་ང་ཚོ་འདུག་སེ་ཕུལ་ཡོད་རེད། ཡིན་ནའང་ང་ཚོ་ཏན་ཏན་ཚོགས་པ་ལ་འདི་གི་ཡོང་སྒོ་དེ་ང་ཚོ་ཏན་ཏན་བཟོ་ཐུབ་པ་བྱེད་ཀྱི་ཡིན། འདི་གཅིག་ཞུ་ཡ་ཡིན། ད་ཕལ་ཆེར་དེ་འདྲ་འདྲ་པོ་ཡིན་ས་རེད། ཨ་ནི་ད་རེས་ཀྱི་ཚོགས་འདུ་འདི་ལ་ད་འབྲེལ་བ་ཞུ་ཡ་ཡིན། སྐུ་ངོ་བཀའ་ཟུར་ལ་འབྲེལ་བ་ཞུ་བ་ཡིན། ཕེབས་ཡག་གི་དང་པོ་ཕེབས་ཡག་བཀའ་མོལ་བྱུང་སོང་། ཨ་ནི་ད་རེས་ཞོགས་ཀས་འདུག་ཞལ་པར་འབྱོར་བྱས་ཡ། ཏོག་ཙམ་ཅིག་ཕེབས་ཐུབ་ས་མ་རེད་གསུང་གི་འདུག་ད་ག་ནང་བཞིན་སྤྱི་ཟུར་ཁོ་རང་ཏོག་ཙམ་བདེ་པོ་མི་འདུག་གསུང་གི་འདུག་ད་བློ་བཟང་ཆོས་འབྱོར་ལགས། དེ་ནང་བཞིན་ཁོ་ནི་མང་པོ་ཅིག་ལ་འབྲེལ་བ་ཞུས། ད་ད་ལྟ་ཆར་པའི་དུས་ཚོད་ཅིག་སླེབས་བསྡད་ཀྱི་ཡོད་ས་རེད། ཁོ་ཚོ་ད་རེས་བཅར་ཐུབ་ཀྱི་མི་འདུག་གསུང་གི་འདུག་ཕལ་ཆེར་དེ་འདྲ་འདྲ་པོ་ཡིན་ས་རེད། ཨ་ནི་ཚང་མས་རྒྱབ་སྐྱོར་གནང་ཐུགས་རྗེ། ད་ད་ལྟ་གལ་ཆེན་པོ་འདི་ལ་ང་ཚོའི་རྒྱལ་བ་རིན་པོ་ཆེ་བཀའ་ཡིག་འདི་ག་ལ་རྣམ་པ་ཚོ་ཚང་མས་ཀྱི་ད་ཅིག་ག་འདྲས་གནང་གི་རེད། ང་ཚོ་ད་དེ་ནས་མ་སྐུ་ཞབས་རྣམ་པ་ནས་ཅིག་དེ་ཅིག་ང་ཚོ་ཅིག་ག་འདྲས་གནང་ཡ་འདི་ཐོག་ལ་ཅིག་རྣམ་པ་ཚོ་ཚང་མ་ཅིག་གསུང་རོགས་གནང་དེ་རེད་བ། ཡང་ན་ང་ཚོ་དུས་ཚོད་ཅིག་བཟོས་ནས་ཟླ་བ་རེ་ལ་ཐེངས་མ་གཅིག་འཛོམས་ཀྱི་ཡིན། འདི་ལ་ང་ཚོ་བོད་ཆས་གྱོན་གྱི་ཡིན། བོད་སྐད་སྐད་ཆ་བཤད་ཀྱི་ཡིན། ཨ་ནི་བོད་པའི་ཞལ་ལག་བཟོ་གི་ཡིན། ད་ཉི་མ་ག་རེ་བལྟ་གི་ཡིན་ན་འདི་ལ་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེས་གསུངས་བཞག་པ་དེ་ང་ཚོ་ད་ལག་ལ་འགྲོ་གི་ཡིན། ད་དེ་འདྲ་ཅིག་ག་ལ་ང་ཚོ་ཅིག་ད་སོ་སོ་སྒེར་གྱི་བསམ་ཚུལ་ཡིན་རེད་བ། ད་དེ་ཡིན་ན་རྣམ་པ་ཚོས་ཅིག་གསུང་རོགས་གནང་། ཨ་ནི་དགེ་རྒན་ཆེན་མོ་ཨ་ནི་ཐེ་བོ་རིན་པོ་ཆེ་ཨ་ནི་ད་ཡང་ང་ཚོ་སྡེ་བ་ལ་ཡོད་རེད། ཁོ་རང་ཚོ་ཅིག་གསུང་རོགས་གནང་། ཨ་ད་ལྟ་དེ་རིན་པོ་ཆེ་ངས་ཅིག་བཀའ་མོལ་ཅིག་གསུང་ཡ་ཡོད་གསུང་གི་འདུག་རིན་པོ་ཆེ་ཅིག་གསུང་རོགས། ངས་ད་ག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐེ་བོ་རིན་པོ་ཆེ། ང་ཚོ་ཨ་ཤ་ཏིས་མ་ཕེབས་གོང་ནས་ང་ཚོ་ད་ལྟ་ང་ཚོ་ཁ་སང་རྒྱུན་ལས་ཀྱིས་ག་རེ་ཐག་ཆོད་པ་ཟེར་ན། ད་ལོ་ང་ཚོ་ད་རྒྱུན་ལས་ཡིན་ཤོས་རེད་ང་ང་ཚོ་ཨེཌ་ཝོ་ཀེ་སི་གི་ཨེཌ་ཝའི་སར་བོར་ཌི་ཅིག་ཡོད་ན་ཡག་པོ་འདུག་ཞུས་རེད་བ། འདི་ཡ་ད་རེས་ང་ཚོ་དམིགས་བསལ་ཁོ་རང་མེད་ལ་ཡ་ཐེངས་ཤིག་ངོ་སྤྲོད་བྱས་ནས་ཨ་ནི་མཇལ་དར་ཅིག་ཕུལ་གིན། འདི་ནང་ལ་ཡ་ང་ཚོ་ཏེ་ཟ་ཕ་མཇལ་དར་ཅིག་ཕུལ་གིན། ད་ཨེཌ་ཝོ་ཀེ་སི་གི་གུ་རུབ་དེ་ཁ་སང་ད་ཁོ་རང་མེད་ཁ་སང་ང་ཚོ་ཨེཌ་ཝའི་སར་རི་བོར་ཌི་བཟོ་བྱས། རྒྱུན་ལས་ལ་དམིགས་བསལ་ཏེ་ལབ་ཅིག་སྐྱོན་ཡ་ད་ཨ་ནི་ང་ཚོ་མཉམ་རུབ་ཐོག་ནས་ང་ཚོ་གི་ད་ག་ལབ་རེད། བོད་དོན་འདི་ག་འདྲས་ཁྱབ་ཀྱི་འདུག་ཕྱི་ལོགས་ལ་ག་འདྲས་ཁྱབ་ཡག་གི་ཐབས་ཤེས་བྱ་གི་འདུག་དེ་འདྲའི་ཐོག་ལ་ང་ཚོས་ཨེཌ་ཝའི་སར་རི་བོར་ཌི་ཅིག་བཙུགས་རེད། འདི་ཡང་དམིགས་བསལ་གྱི་ཁོ་རང་ཚང་མ་ལོག་གི་མང་ཆེ་གི་ཞལ་བཞེས་སོང་། འདི་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་རེད་བ། ད་ང་ཚོ་ད་རེས་ད་ཕལ་ཆེར་ཁོ་རང་གཅིག་གཉིས་ཕེབས་ཐུབ་མི་འདུག་བྱས་ནས་ གཅིག་བྱས་ན་ང་ཚོ་ད་ལྟ་ཕྱི་ཟླ་4པའི་ཞབས་རིམ་འདི་དུས་ང་ཚོ་མི་ཊིང་ཅིག་གནང་བ། ཞབས་རིམ་གྱི་ཚབ་ད་ག་ནི་ང་ཚོ་ཨེཌ་ཝའི་ཛ་རི་བོཌ་གི་མི་ཊིང་ཅིག་བྱས་ཡིན། བྱས་ནས་ད་རེས་ད་འདི་གོ་སྐབས་འདི་ཞུས་ནས་ཁོ་རང་ད་ལྟ་ཞལ་བཞེས་མཁན་ཚང་མ་ལོག་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ངས་འདི་མཇལ་དར་ཅིག་ཕུལ་ཆོག་ཅིག་ཨ་ནི་ད་ལྟ་དང་པོ་དེ་བསྟན་འཛིན་ནོར་བུ་ལགས་ཡར་ཕེབས་རོགས་གནང་། ངས་ག་ཅི། ཨེཌ་ཝའི་ཛ་རི་བོཌ་གི་ཁ་སང་། ཚོགས་ཆུང་། ཨ་ནི་བསྟན་འཛིན་དམ་ཆོས་ལགས། གཞན་དག་ད་ལྟ་ཕ་གིན་ངག་དབང་ལགས་དང་ཨ་ནི་ད་ལྟ་སྤྱི་ཟུར་བློ་བཟང་ཆོས་སྒྲོན་ལགས་ཀྱིས་གནང་གི་གནང་སོང་། ཁོ་ལ་ད་རེས་ཕེབས་མི་འདུག་ཨ་ནི་ཁོ་ཚོ་ཡང་དེ་མཇལ་དར་ཅིག་ཞུ་ཕུལ་བྱས། ད་ལྟ་དེ་སྐར་མ་5གི་གོ་སྐབས་ཅིག་ཕུལ་ནས་དམ་ཆོས་ལགས་ཁ་སང་ཕ་གིར་ཕེབས་རེད། ང་ཅིག་སྐབས་ཅིག་ང་ངོ་མ་ཅིག་ཞུ་ཆོག་ཡ། ལགས་སོ། ད་ལྷན་རྒྱས་ཚང་མ་ལོ། རྒྱུན་ལས་རྣམ་པ་ཚོ་བྱས་ད་ནི་ཆོས་ཚོགས་རྣམ་པ་ཚོ་ཚང་མ་ལོ་ཡ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ད་རེས་ལས་བསྡོམས་འདི་སྙན་ཞུ་བྱུང་སོང་། ད་ལྟ་བར་དུ་རྣམ་པ་ཚོ་སྐུ་ལས་བསྐྱོན་པ་ཡོད་པ་ད་འདས་པའི་རྒྱུན་ལས་ནང་བཞིན་ད་རེས་ལས་ཡང་དམིགས་བསལ་ཞུ། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཐོག་ལ་རེད་ཞབས་རིམ་འདི་ཧང་སང་ཡ་བྱས་ན་ད་ལྟ་རྣམ་ཚོ་དགོངས་པ་ཡོད་པ་ནང་བཞིན་འདི་ཉམས་ལེན་རང་གནང་ཙང་ད་སྤྱི་ཚོགས་དཀའ་ངལ་ཡོད་མ་རེད། ང་རང་སེམས་ཏེ་ཁྱེད་རང་རྣམ་ད་ལྟ་དགོངས་པ་ཐུགས་མང་པོ་ཅིག་ག་འདྲ་དེ་རྣམ་རྒྱལ་ལགས་རེད་དེ་འཛག་ལགས་རེད། རྣམ་ཚོ་ཚང་མ་ཐུགས་འཚབ་བཞག་འདུག་ང་ཚོའི་བོད་དོན་ཐོག་རེད་རིག་གཞུང་ཉམས་ཡ་ད་ནི་གང་ཅིའི་ཐོག་ཡོད་ད་ཅིག་ཐུགས་འཚབ་ཡོད་རེད། བྱས་ནས་ད་ལྟ་གནང་བ་ནང་བཞིན་རེད་བ། འདི་ལ་རང་བཞིན་གྱི་ང་ཚོ་སྤྱི་ཚོགས་ཆུང་ཆུང་ཡོད་ནས་ཐབས་ཆུང་ཆུང་མེད་མཚམས་བཟོ་ཡ་བྱེད་པ་འདི་ལ་གཞི་ཆགས་རེད། ང་ཚོ་འདི་ཡ་ད་ལོ་ནས་ལོ་མཉམ་ཞུགས་སེམས་ཤུགས་གནང་གི་ཡོད་རེད། བོད་དོན་ཐོག་ལ་རྒྱལ་བ་རིན་པོ་ཆེ་དང་ཆོས་སྲིད་གཉིས་ཀྱི་ཐོག་ལ་ང་ཚོས་ཚང་མ་ལོག་གི་སྐུ་ལས་བསྐྱོན་ཡོད་པ། ཨ་ནི་ང་ཚོ་ཡིན་ནའི་དེ་ད་ལྟ་ད་རེས་དེ་སྐམ་ཤ་ཆུ་མགོ་ལ་ད་དགོང་མོ་ཞིག་ཞུ་ན་སྤུ་ལ་ལྷ་བྲང་ལས་ཀ་འགྲོ་གི་འདུག་བྱས་ནས་ཕྱག་རོགས་ག་རེ་ཞུ་དགོས་ན་ཞུ་ཆོག་ཅེས་ཞུ། ཐུགས་རྗེ་གནང་། འདི་ད་ལྟ་དམ་ཆོས་ལགས་ཁ་སང་ཡ་དྷ་རམ་ས་ལ་ཡ་གསུང་ཆོས་ཨ་མི་ཁ་སང་ཡ་མི་ཊིང་ཅིག་ཕེབས་རོགས། ཨ་འདི་བོད་དོན་རྒྱབ་སྐྱོར་ཚོགས་པ་གི་མི་ཊིང་ཡ་ཕེབས་རོགས། འདི་ཁྱུག་ས་ཚོ་ཡ་ས་གནས་ལ་ཨབ་ཌེ་ཊི་ཅིག་ཕུལ་རོགས་གནང་ཞུ། གཞིས་བྱེས་བོད་མི་ཡོངས་ཀྱི་བྱམས་པའི་ཕ་མ་དང་སྤྲོད་པ་རྣམས་ལ་སྤྱི་ནོར་གོང་ས་སྐྱབས་མགོན་མཆོག་ལ་གོ་ཆ་དངོས་སུ་བསྐོན་ནས་ད་རིང་ངས་ཚོགས་པའི་གི་ཚོགས་འདུ་འདུག་བཅར་ཡག་གི་གོ་སྐབས་རག་པའི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ལྟ་དེ་ས་གནས་ཀྱི་དགེ་འདུན་པ་རྣམ་པ་ཆོས་ཚོགས་ཨ་ནི་སྐུ་མགྲོན་ཕེབས་མཁན་ཚོ་ཚང་མ་ལ་ཨ་ནི་ལྷག་པར་དུ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་རྒྱུན་ལས་ཀྱི་ཧང་སང་ཡག་གི་འདི་ཞིབ་ཕྲ་སོ་སོ་ལས་རིམ་སྤེལ་རྒྱུ་དེ་ཚོ་ཚང་མའི་ཐོག་ལ་གསལ་བཤད་ཞུ་ཡག་གི་ཐུགས་རྗེ་ཆེ་ཞུ་ཡག་ཨ་ནི་ང་རང་ཐོག་ལ་རོབ་ཅིག་ཚང་མ་ལོ་མཁྱེན་གྱི་ཡོད་རེད། གནད་དོན་མགྱོགས་པོ་ཅིག་ཞུ་ན་བསམ་སོང་། སྤྱི་ལོ་1998ནས་ལོ་3བར་དུ་ལོ་2ཆེད་དུ་ང་སྤྱི་མཐུན་ཚོགས་པ་གི་ཞབས་ཕྱི་ཞུ་ཡ་བྱུང་སོང་། ཚོགས་གཙོ་བྱས། འདི་དུས་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་དང་། ཨ་ནི་འདི་ལ་2002ནས་ལོ་3ཆེད་དུ་ཡང་ལོས་ཨན་ཇེ་ལེས་ཕྲེན་ཌས་བོད་དོན་ཨེལ་ཨེ་གི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ལ་ཡང་ཚོགས་གཙོ་བྱས་ནས་ལོ་ཁ་ཤས་ཅིག་ཞབས་ཕྱི་ཞུ་ཡ་གོ་སྐབས་བྱུང་སོང་། ཨ་ནི་འདས་པའི་ཆར་ལ་ལོ་8རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལྷན་ཁང་ནང་ནས་ International Tibetan Network ལ་འགན་འཛིན་གྱི་ད་ཚོགས་མི་དགུ་ལ་ལོ་6-7བྱས། ཨ་ནི་ད་ལྟ་ཉེ་བའི་ཆར་ལ་འགན་འཛིན་གྱི་ལྷན་ཚོགས་ཀྱི་ཚོགས་གཙོ་བྱས་ནས་འདུག་ཞབས་ཕྱི་ཞུ་བའི་སྐབས་ལ་ཡིན། ཨ་ནི་ཉེ་དུས་བོད་གཞུང་ཨ་ནི་ལྷག་པར་དུ་དྲིལ་བསྒྲགས་ལས་ཁུངས་ནས་ཛ་དྲག་ཐོག་ནས་འདུག་དམིགས་བསལ་གྱི་ཚོགས་འདུ་ཆེན་མོ་ཅིག་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཅིག་གོ་སྒྲིག་ཞུས་ཤག་ཨ་ནི་དེ་ལ་མགྲོན་ཤོག་ཕེབས་སོང་། ཨ་ནི་ཁ་སང་དེ་ལ་བཅར་ཡ་གོ་སྐབས་རག་པ་དེ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ཚོགས་འདུ་དེ་ལ་གཙོ་བོ་དེ་འདི་རེད་ཤག་ད་ད་ལོ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་གྱི་ད་ཨ་ནི་བྱམས་ཀྱི་ལོ་དེ་ཡིན་ཙང་ཨ་ནི་ད་རིང་རྒྱལ་སྤྱིའི་རྒྱབ་སྐྱོར་ཚོགས་པ་ལུང་པ་32ནས་འཐུས་མི་106བཅར་ཤག་འདི་ཚོགས་འདུ་དེ་ལ། ཨ་ནི་ཚོགས་འདུ་དེ་ལ་གྲོས་འཆར་འགྲོ་དེ་གཙོ་བོ་གསུམ་འདུག་དང་པོ་དེ་འདི་རེད་ཤག་འདི་གོ་སྟོན་ལོ་དེ་ལ་ཨ་ནི་རྒྱལ་སྤྱིའི་གི་ཚོགས་པ་ཁག་ནས་རྒྱལ་བ་རིན་པོ་ཆེ་ལ་ཚད་མཐོ་པོ་ཐོག་ནས་སྐུ་ཚེ་ཧྲིལ་པོ་བརྟན་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཐུགས་འགན་དམ་བཅའ་དེ་སྒྲུབ་ཡ་གི་རྒྱབ་སྐྱོར་ཚད་མཐོ་པོ་ཐོག་ནས་རྒྱབ་སྐྱོར་ཡོད། དེ་དོན་ཚན་གཅིག་བྱས། གཉིས་པ་དེ་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་ཀྱི་ཐོག་ལ་ རྒྱ་ནག་གིས་ད་ལྟ་ཐེ་བྱུས་ཞེ་པོ་བྱེད་ཀྱི་ཡོད་རེད། འཁྱོག་བཤད་དང་ཐེ་བྱུས་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། ད་འདི་ལ་གདོང་ལེན་བྱེད་ཡག་གི་ཨ་ནི་ང་ཚོ་འབད་བརྩོན་ཤུགས་ཆེན་པོ་ཁ་ས་འབད་བརྩོན་ཞུ་གི་ཡིན་ཟེར། འདི་གཉིས་པ་དེ་རེད། ཨ་ནི་གསུམ་པ་དེ་བོད་པའི་གི་བདེན་པ་འཐབ་རྩོད་དེ་དཔེ་ཛ་དྲག་རེད་ཤག་ཨ་ནི་འདི་རྒྱལ་སྤྱིའི་གི་རྒྱབ་སྐྱོར་ཚོགས་པ་ཚང་མ་ནས་ནུས་པ་མཉམ་པོ་སྤུངས་ནས་ཨ་ནི་འདུག་འདི་རྒྱ་མི་གི་ཐེ་བྱུས་བྱེད་ཡག་དང་བོད་པའི་གི་བདེན་པ་འཐབ་རྩོད་འདི་ལ་གོང་འཕེལ་ཡོང་ཡ་ཆེད་དུ་ཁ་ས་རྒྱབ་སྐྱོར་ཞུ་གི་ཡིན་ཟེར་ནས་གཙོ་བོ་འདི་ཚོ་གསུམ་གནད་དོན་གསུམ་འདི་སྒང་ལ་ཚོགས་འདུ་ཆུང་ངུ་ཅིག་ཚོགས་རེད། ཚོགས་འདུ་འདི་རྗེས་ལ་བརྗོད་ཤོག་གི་གཞི་བཟུང་ནས་སྤྱི་ཟླ་3་པའི་ཏ་རིག་10་གསུམ་བཅུའི་དུས་དྲན་དེ་ལ་ང་ཚོ་ཚོགས་མི་ཚང་མ་ལ་མཉམ་ཞུགས་གནང་རོགས་གནང་ཟེར་ནས་འདུག་བརྗོད་ཤོག་ཕེབས་སོང་། ཨ་ནི་འདི་གཙོ་བོ་འདི་འདི་རེད། ད་ང་ཚོ་ཚོགས་འདུ་འདི་ལྷུག་པོ་ཞེ་དྲག་བྱུང་སོང་། ལུང་པ་32་ནས་འཐུས་མི་གིས་དཔེ་དངོས་གནས་བསྒྲགས་གཏམ་ཅིག་སྤེལ་ཡོད་རེད། བསྒྲགས་གཏམ་འདི་མོ་ལ་ད་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཡས་དང་ཨ་ནི་ལོ་90་དགུང་ལོ་90་ཕེབས་ནས་གོ་སྟོན་ལོ་འདི་བྱམས་ཀྱི་ལོ་ཟེར་ནས་འདུག་ཁོ་ན་ཚོ་གི་འདི་བསྒྲགས་གཏམ་འདི་སྤེལ་ཡག་གི་གོ་སྐབས་བྱུང་སོང་། ཨ་ནི་འོ་འདི་མགྱོགས་པོ་ཅིག་ཚང་མ་ལ་ཞུས་ན་བསམ་སོང་། ག་ཅང་ཟེར་ན་འདི་ཚོགས་འདུ་འདི་ཚོ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་མི་མང་གིས་ཧ་གོ་ཡ་འདི་ད་ཊི་བེཊ་ཊི་ཝི་དང་རླུང་འཕྲིན་ཁང་ལ་མང་པོ་གསལ་བསྒྲགས་གནང་སོང་། བསྒྲགས་གཏམ་སྤེལ་རྒྱུ་འདི་ཚོ་ཚོགས་པ་ཁག་ལ་བཀྲམ་ཡོད་རེད། ཡིན་ནའི་འདི་ཐད་ཀར་བྱུང་ན་ད་ནི་བོད་མི་མང་ཙམ་ཅིག་ཕེབས་ན་འདིའི་ཐོག་ལ་གསལ་བཤད་ཞུ་དགོས་བསམ་སྟེ། ཡིན་ནའི་སེམས་སྡུག་གི་ཐོག་ནས་ད་རིང་དངོས་གནས་བོད་པ་མང་པོ་ཅིག་བཅར་ཐུབ་མི་འདུག་སྟེ། འདི་ང་ཚོ་ཡང་ས་གནས་ཀྱི་ག་ས་ད་ད་གིན་སྔོན་ལ་ཞུས་པ་ནང་ལྟར་རེད། ང་ཚོས་ག་འདྲས་རིག་པ་བསྒྲིམས་ནས་བོད་མི་མང་ཞུ་གཏུག་གི་ཐོག་ལ་མཉམ་ཞུགས་གནང་ཐུབ་ཡ་གི་འབད་བརྩོན་ག་འདྲས་ང་ཚོ་བྱེད་ཐུབ་པ་འདུག་ད་ཐ་ན་ང་ཚོ་གཅིག་ཡང་ཞབས་བྲོ་འཁྲབ་ཡ་དང་སྒོར་གཞས་འདྲ་བོ་འདྲ་ཡིན་ན་ཡང་བོད་མི་དངོས་གནས་སུ་མང་ཐག་ཆོད་ཡོང་གི་འདུག་བ། ད་འདི་འདྲ་བོ་བྱས་ནས་ང་ཚོའི་གི་ཚོགས་འདུ་འདི་ག་འདྲས་ང་ཚོའི་གི་ཁ་ས་མི་མང་མང་བ་འདི་མཉམ་ཞུགས་གནང་ཡ་དང་ང་ཚོའི་གི་ད་ལྷག་པར་དུ་ད་ལྟ་གྲོས་ཚོགས་སྐོར་ལ་བཀའ་མོལ་གནང་ཡ་ཡིན་ནའི་རེད། ད་ལྟ་རྒྱལ་སྤྱིའི་གི་དཔོན་པོ་འདི་ཚོ་རྡ་རམ་ས་ལ་ལ་བཅར་དུས་ཡིན་ནའི་རེད། བཀའ་མོལ་མང་ཆེ་ག་རེ་ཡོད་རེད་ན་བོད་པའི་གི་བདེན་པ་འཐབ་རྩོད་འདི་ག་འདྲས་ག་ས་སེལ་ཐུབ་པ་དང་། འདི་ག་འདྲས་ང་ཚོ་གི་ག་ས་ཤུགས་རྒྱག་ནས་ག་བ་ལ་རྒྱབ་སྐྱོར་བྱེད་ཐུབ་པ་དང་། ད་འདི་དབྱིན་ཇི་རོགས་ཚོགས་ཁག་དང་དབྱིན་ཇི་གཞུང་འདི་ཚོ་གི་འདུག་ཁོ་ཚོ་གི་སེམས་འཚབ་ཐོག་ནས་འདི་བཀའ་མོལ་གནང་དུས་ང་ཚོ་བོད་པ་དེ་ཨ་ཅང་ཅང་རེད་བ། བོད་པའི་གི་འདི་ང་ཚོ་གི་ལས་འགན་འདྲ་བོ་ཞིག་ཆགས་བསྡད་ཡོད་བ། ད་ང་ཚོ་སྐྱེས་དུས་ཁོ་རང་ནས་ང་ཚོ་འདི་ག་ས་བཙན་བྱོལ་བུ་ལ་སྐྱེས་སྐྱོར་རེད། རེ་ཕིའུ་ཇི་རེད། ཨ་རིའི་སི་ཊི་ཛན་ཡིན་ནའི་དིང་ལ་ང་ཚོ་བོད་པ་སྐྱབས་བཅོལ་བ་ཅིག་རེད། བྱེད་དུས་ང་ཚོའི་སེམས་ལ་དེ་ཅིག་སྣང་བ་དེ་ཞེ་དྲག་མ་ཡོང་བ་བྱེད། ད་ང་ཚོ་སྔོན་ལ་ཞུ་བ་འགྲོ་རེད། Preaching to the choir ཟེར་ན་ཅིག་སྣང་བརྙན་ལ་བཀའ་མོལ་གནང་བསྡད་ནས་ཁོ་ཁྱད་པར་ཞེ་དྲག་འགྲོ་གི་མ་རེད། དེ་ཡིན་ནའི་ད་ང་ཚོ་སེམས་ཀྱིས་མ་བཟོད་ནས་འདུག་ཚང་མ་ལོ་ལ་ཅིག་ང་ཚོ་མ་ལབ་ན་སྐད་ཆ་དེ་ཕ་གི་ལ་ད་དམངས་ལ་འཕྲོད་དགོས་རེད་བ། བྱས་ཙང་ད་དམངས་འདི་ག་འདྲས་ང་ཚོ་སེམས་ཤུགས་སྤར་ཐུབ་པ་འདུག་འདི་ང་ཚོ་ཚང་མ་ལོ་འདི་ཐོག་ལ་བཀའ་མོལ་གནང་། ཨ་ནི་དངོས་གནས་འདི་ག་འདྲས་ཞུས་བསྡད་ནས་དངོས་གནས་འཐབ་རྩོད་འདི་གལ་ཆེ། ད་གྲོས་ཚོགས་ལ་བཀའ་མོལ་ཞུ་གི་འདུག་ད་ལྟ་ཁོང་ཚོ་གི་དངུལ་བ་ཇེཊ་འདི་བསྲི་ཚགས་བྱེད་དུས་ག་འདྲས་ག་ས་འདི་རྒྱབ་ག་ས་བོད་པའི་གི་ཨེ་ཌ་ཝོ་ཀེ་སི་ཐོག་ལ་ག་ཚོད་ཀྱི་དངུལ་འདི་འདིའི་ཐོག་ལ་མང་ང་བཏང་ཡ་དང་ཨ་ནི་ང་ཚོ་བོད་པའི་ནུས་པ་འདི་འདིའི་ཐོག་ལ་ཅིག་མང་ང་བཏང་ཡ་གི་འབད་བརྩོན་ག་འདྲས་བྱེད་དགོས་འདུག་འདི་མང་ཆེ་ཕལ་ཆེར་ཁོང་རྣམ་ཚོ་གི་བཀའ་མོལ་ཞུ་ཡ་དང་ཨ་ནི་ཐ་ན་ཉེ་དུས་རྡ་རམ་ས་ལ་ལ་ང་ལས་བྱེད་མཐོ་བ་དེ་ཚོ་བཀའ་མོལ་ཞུ་དུས་སྲིད་སྐྱོང་ལས་བཀའ་མོལ་བྱུང་སོང་། འདིའི་ཐོག་ལ་ང་ཚོ་བོད་པའི་གི་ད་ད་ལྟ་མི་འབོར་ཅིག་ཡོད་རེད་བ། ད་ཨ་རི་ལ་ད་རྒྱ་གར་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་བརྒྱ་ཆ་50་ད་ངས་ཡོད་རེད་བསམ་འདུག་ཉུང་མཐར་བརྒྱ་ཆ་40་ཡོད་རེད། བྱེད་དུས་ད་ལྟ་ང་ཚོ་རྡ་རམ་ས་ལ་ད་ལྟ་ང་ཚོ་རྡ་རམ་ས་ལ་ད་འཛིན་སྐྱོང་གཙོ་བོ་བརྒྱ་ཆ་100་ནས་100་རྡ་རམ་ས་ལ་འཛིན་སྐྱོང་བྱེད་དགོས། ད་འདི་འདྲའི་ང་རང་གི་འདིར་བསམ་བློ་ད་དམངས་ཀྱི་བསམ་བློ་ངས་ཧ་གོ་མེད་དེ་ཅིག་བསམ་བློ་བོད་པའི་གི་ད་འཐབ་རྩོད་འདི་ག་འདྲས་ཡག་མདུན་སྤོས་ང་ཚོ་རྒྱབ་ཐུབ་པ་དང་གོམ་པ་མདུན་ལ་རྒྱབ་ཐུབ་པ་དང་། འདི་མི་རེ་ངོ་རེ་པུ་རེ་བསམ་བློ་བཏང་ནས་འདི་བསམ་འཆར་འདི་བཤད་པ་རེད་ཟེར་ན་དམངས་གོ་ཡ་དང་འདི་གྲོས་བྱུང་ཡ་འདི་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་རྡ་རམ་ས་ལ་ད་ལྟ་ལས་ཁུངས་བརྒྱ་ཆ་100་ནས་100་རྡ་རམ་ས་ལ་བརྒྱ་ཆ་30་ཅིག་ད་ཨ་རི་ཟེར་ན་ལུང་པ་དེ་དངོས་གནས་ང་ཚོ་བོད་པའི་གི་ཐོག་ལ་བདེན་པ་འཐབ་རྩོད་ཐོག་ལ་རྒྱབ་སྐྱོར་བྱུང་མཁན་ལུང་པ་སྟོབས་ཆེ་ཤོས་ཨ་རི་རེད། འདི་གི་ད་ང་ཚོ་ཨ་རི་ལུང་པ་ལ་མི་འབོར་རེ་ཆུང་པོ་རེ་བོད་པའི་གི་མི་འབོར་བརྒྱ་ཆ་30་བོད་གཞུང་གི་ཅིག་གི་ཡན་ལག་མེད་ན་ཉུང་མཐའ་ཐོག་ནས་ང་རང་རྒྱུན་དུ་ནས་ན་ག་ས་ཚོགས་འདུ་ཆེན་མོ་དེ་སྤྱི་མཐུན་ཚོགས་པ་ཚོགས་འདུ་ཆེན་མོ་ནཱ་ཌ་གི་ཚོགས་འདུ་ལ་ང་རང་གི་བསམ་འཆར་འདུག་ཞུ་གི་ཡོད། ག་རེ་བྱས་ནས་ད་ལྟ་ག་ས་Office of Tibet ཡོད་རེད་ང་ཚོ། Office of Tibet ལ་ལས་བྱེད་གཉིས། ད་ལས་བྱེད་གཉིས་དེ་2025་ནས་ལས་བྱེད་གཉིས་མ་ཞོག་མ། གང་ལྟར་ཡང་ལས་བྱེད་གཉིས་སོང་། བྱེད་དུས་འདི་གཅིག་ཆ་ཤས་ཐོག་ནས་བསམ་བློ་ཅིག་བཏང་ན་ལས་འགུལ་འགྲུབ་དགོས་མ་རེད། ག་ཅིག་ན་མི་གཉིས་ཀྱི་ཨབ་སུ་འགྲུབ་མ་རེད། དེ་ལ་ཡོད་ཡ་བོད་མི་ཁོངས་ནས་30000་ནས་ལྷག་ཡོད་རེད། ཨ་ནི་སྔོན་མ་ལོ་བོད་མི་སྟོང་ཕྲག་གཅིག་གཉིས་སྐབས་ནས་ལས་བྱེད་གཉིས་ཡོད་རེད། སྟོང་ཕྲག་30་40་ཡོད་དུས་ལས་བྱེད་གཉིས། ད་འདི་གཅིག་ཆ་སྙོམས་ཐོག་ནས་ཡག་པོ་བསྡད་ཀྱི་མི་འདུག་ཨ་ནི་ད་མ་རྩ་ཁོ་རང་ཚོ་རྡ་རམ་ས་ལ་ལ་བོད་འཛིན་སྐྱོང་དབུས་གཞུང་འཛིན་སྐྱོང་དེ་འདུག་ད་ང་ཚོའི་གི་ལས་འགན་དེ་ག་རེ་ཟེར་ན་སྲིད་སྐྱོང་དང་ཁོང་ཚོ་ལ་སྙན་སེང་ཞུ་ཡག་འདུག་འདུག་སྐོར་ལ་མཚམས་གཏོང་ན་ཡག་པོ་ཡོང་ས་རེད་ཟེར་ན་ནི་སྙན་སེང་ཞུ་དགོས་རེད། ཁོ་རང་ཚོ་ག་གནང་ཐུབ་ཐུབ་དེ་གནང་དགོས་པ་རེད། ཨ་ནི་ད་ལྟ་གྲོས་ཚོགས་སྒོ་ནས་འདི་ཐག་ཆོད་པ་འདི་ཚོ་ལས་བྱེད་མང་དུ་བཏང་ཡ་ད་འདི་ཚོ་གྲོས་ཚོགས་སྒོ་ནས་བཀའ་མོལ་ཡོང་དགོས་རེད། ད་བཀའ་མོལ་འདི་གཙོ་བོ་དེ་གྲོས་ཚོགས་སྒོ་ལ་ཡོང་དགོས་ཡ་དེ་གལ་ཆེན་པོ་བྱས་ཙང་ད་འདིའི་ཐོག་ནས་ད་རིང་ང་འདུག་རོབ་ཅིག་འདིའི་ཐོག་བཀའ་མོལ་གནང་ཡ་གི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ཁ་སང་ཚང་མ་ལོ་དགེ་འདུན་པ་ཚང་མ་མ་ཚད་ཁ་སང་བོད་པ་དེ་ད་རིང་ཉུང་ཤས་ཐོག་ལ་ཡིན་ནའི་ཕེབས་ཐུབ་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སེ། ཐུགས་རྗེ་གནང་། ད་ནི་ང་ཚོ་ད་ལྟ་ད་ག་ལ་ག་ལ་ཚར་འགྲོ་ཡོད་དེ་ང་ད་last year་འདི་ཕེབས་ཡིན། ད་ང་ཚོ་upcoming event་ག་རེ་ག་རེ་ཡོད་མིན། ཨ་ནི་ད་རེས་ད་ལྟ་ད་རེས་དེ་ང་ཚོ་board general body meeting་དང་པོ་དེ་རེད་བ། board་གསར་པ་ད་ད་ལྟ་April་ནང་ལ་མང་པོ་ཞིག་འདུག་རྒྱལ་བ་རིན་པོ་ཆེ་གི་ཞབས་རིམ་བདུན་པ་དེ་ཕྱི་ཟླ་4་པའི་ཏ་རིག་18་བྱས། དེ་ད་ལྟ་དམ་ཆོས་ལགས་ཀྱི་ཨ་མ་ལགས་ཀྱི་ཨ་མ་པད་མ་སྒྲོལ་མ་ལགས་ཀྱི་ཞལ་ལག་དེ་དེ་ཐག་གཅོད་གནང་གི་ཡོད་རེད། དེའི་གཞུག་གུ་ད་ཁ་སང་ང་ཚོའི་ད་ལྟ་ད་ཅི་ད་ཟ་ཁོ་ལགས་ཀྱིས་གསུངས་ནང་བཞིན་རེད། དམིགས་བསལ་གྱི་ད་ལོ་ད་རྒྱལ་བ་རིན་པོ་ཆེ་གི་ཐོག་ལ་ང་ཚོ་བྱུང་ན་ཕལ་ཆེར་དེ་ནང་ལ་resolution་ནང་ཡོད་ས་རེད། དེ་སློབ་ཕྲུག་ཚོ་ལ་ཡ་ཉི་མ་གཅིག་རིང་ང་ཁོང་ཚོ་ཡ་རྒྱལ་བ་རིན་པོ་ཆེ་གི་biography་ཐོག་ལ་ཡ་བཀའ་མོལ་གནང་ཡག་པོ་འདུག་ཞེས་ད་ནི་ཁ་སང་ང་ཚོའི་ད་ལྟ་ང་ཚོའི་གཟའ་ཉི་མའི་སློབ་གྲྭ་ཡ་ཕི་ཆེན་འབྲེལ་བ་བྱས་ནི་དེ་ཕྱི་ཟླ་4་པའི་ཏ་རིག་19་གཟའ་ཉི་མ་འཁེལ་གྱི་འདུག་དེ་ཕི་གེ་ཡ་West Covina་ནང་ཡ་ཕར་ཆ་འདི་ཡ་ད་ལྟ་ང་ཚོའི་རྒན་བསྟན་འཛིན་ནོར་བུ་ལགས་ཀྱིས་བཀའ་སློབ་གནང་རྒྱུ་གནང་བ་རེད། དེའི་གཞུག་གུ་ད་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་རེད་བ། ཕྱི་ཟླ་4་པའི་ཏ་རིག་25་དེ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་འཁེལ་གྱི་འདུག་ད་ག་རང་ཉི་མ་དེ་ཡ་འདི་ཡ་ཡང་ང་ཚོ་ཁ་སང་ཕལ་ཆེར་ད་ལྟ་ཕུལ་ཡོད་མ་རེད་པ། མི་མང་ལ་ཡ་ས་ཆ་ཕུལ་ཡོད་མ་རེད། བྱས་ནས་ད་མགྱོགས་ཕུལ་གྱི་ཡིན། དེ་ད་ལྟ་ང་ཚོ་ཡང་Westminster་ཡ་དགོན་པ་དེ་ཡ་མི་མང་ཚང་མ་ལ་དགེ་བཤེས་ཆོས་འཕེལ། དགེ་བཤེས་ཆོས་འཕེལ་ལགས་ཀྱིས་དེ་ཡ་ཕུལ་གྱི་གནང་རྒྱུ་གནང་རེད། དེ་ནས་ད་ཏ་རིག་26་དེ་ང་ཚོ་ད་དངོས་གཞི་གི་ཕུལ་གྱི་རེད། འོས་བླུག་ཡ་གི་ཉིན་མོ་དེ་རེད། རྣམ་པ་ཚོ་ཚང་མ་ལ་མཁྱེན་གྱི་ཡོད་རེད། ད་ང་ཚོ་སྲིད་སྐྱོང་ལ་ནི་ཕུལ་གྱི་མ་རེད། བྱས་ནས་ང་ཚོ་སྤྱི་འཐུས་གཉིས་བདམས་དགོས་རེད་པ། འདི་ཡ་ད་ལྟ་ང་ཚོ་ད་ལྟ་ཁ་ས་Office of Tibet་གི་ད་information་གང་སླེབས་མ་སོང་། བྱས་ནས་སླེབས་ད་ག་ནས་ང་ཚོ་མི་མང་ལ་ཕུལ་གྱི་ཡིན། བྱས་ནས་སྔོན་ནས་དེ་ཏ་རིག་དེ་ད་ལྟ་ཕིག་གནང་རོགས་གནང་རེད་པ། ཕྱི་ཟླ་4་པའི་ཏ་རིག་26་དེ་ཁ་སང་ནང་བཞིན་ང་ཚོ་ཕལ་ཆེར་Culver City་གི་Veterans Park་ཡ་བྱས་ཡིན། དེ་གཞུག་གུ་དེ་ཉིན་མོ་ད་ཡིན་རང་ཡང་ཁ་སང་ད་ལྟ་ང་ཚོའི་གསལ་བསྒྲགས་ཕུལ་ཡོད་རེད། ད་ལྟ་ཚེ་རིང་དབང་མོ་ལགས་ཀྱིས་UCLA Fowler Museum་ཡ་ཁོ་རང་མའི་གི་Himalayan Festival་ཅིག་གནང་འདུག་ཨ། དེ་ཉིན་གུང་ཆུ་ཚོད་དང་པོ་ནས་ཕལ་ཆེར་དྲུག་པ་བར་དུ་རེད་ཤག་ཨ་ནི་དེ་རྣམ་པ་ཚོ་མང་ཆེ་ཕེབས་མཁན་དེ་ཚོ་vote་གནང་། ཨ་ནི་ཕེབས་ཀྱི་ཕེབས་མཁན་དེ་རེད་པ། ཨ་ནི་འདི་ཕྱི་ཟླ་4་པའི་ནང་བྱས། ཨ་ནི་དེ་གཞུག་གུ་ཕྱི་ཟླ་5་པའི་ནང་ལ་ཡང་ད་ཡང་ང་ཚོ་ཞབས་རིམ་བརྒྱད་པ་དེ་ཆགས་ཡོད་རེད། བརྒྱད་པ་དེ་ཆོས་འཁོར་རྒྱལ་པོའི་གླིང་ཡ་ད་ལྟ་བསྟན་འཛིན་སྒྲོལ་དཀར་ལགས་དང་ཡི་གོ་ལགས་ཀྱིས་གནང་རྒྱུ་གནང་བ་རེད། ཞལ་ལག་དང་གསོལ་ཇ་གྲ་སྒྲིག་གནང་ཡ་བྱས། ཨ་ནི་ད་ཅི་ད་ལྟ་རྣམ་རྒྱལ་ལགས་ཀྱིས་གསུངས་ནང་བཞིན་རེད། ང་ཚོ་རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། ང་ཚོ་ཕུལ་ཡོད་པ་ཁ་སང་རྒན་ངག་དབང་ཕུན་ཚོགས་ལགས། ངག་དབང་ཕུན་ཚོགས་ལགས་ཀྱི་བུ་བསྟན་འཛིན་ཕུན་ཚོགས་ལགས་ཀྱིས་ཁོ་རང་film maker་ཆགས་གནང་འདུག་པ། ཁོ་རང་གིས་movie་ཅིག་བཟོས་གནང་ཤག Next Life་ལབ་ཡ་ཅིག་དེ་ཕྱི་ཟླ་5་པའི་ཏ་རིག་16་ལ་ཡ་སན་ཊ་མོ་ནི་ཀ་གི་New Art Theater་ལ་ཡ་རེད་ཤག་དེ་ང་ཚོ་ད་མི་མང་ལ་ཡ་གསལ་བསྒྲགས་ཅིག་ཕུལ་གྱི་ཡིན་རེད་པ། འདི་ང་ཚོ་ཕལ་ཆེར་ticket free་རེད་པ། ticket free་རེད་ཤག་ཨི་མེལ་བཏང་ཡོད་རེད། ཨ་ནི་ང་ཚོ་ཡང་WhatsApp་ནས་ཕུལ་གྱི་ཡིན། ཨ་ནི་Facebook་དང་གང་ཐུབ་ཐུབ་ད་ང་ཚོ་གི་མི་མང་ལ་ཡ་ཞུ་ཡ་དེ་ནི་ཨི་མེལ་ཕུལ་གྱི་ཡོད་རེད། WhatsApp་ཕུལ་གྱི་ཡོད་རེད། Facebook་ནང་བླུག་གི་ཡོད་རེད། ད་དྲིལ་བསྒྲགས་ང་ཚོའི་ཐོག་ནས་བྱེད་དགོས་དེ་ཚོ་པུ་ར་བྱེད་ཀྱི་ཡོད། ད་མི་མང་ཕེབས་མ་ཕེབས་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་པ། འདི་RSVP་ཇི་སྙེད་པའི་ཆེ་བ། RSVP་གནང་རོགས་གནང་། ས་དེ་ཨི་མེལ་ལ་ཕུལ་ཡོད་རེད་པ། ང་ཚོ་ཨི་མེལ་ཕུལ་ཡོད་རེད། དེ་ཡང་ཡང་ཡིན་གཅིག་མིན་གཅིག་RSVP་གནང་རོགས་གནང་། དེ་ནས་ད་ཕྱི་ཟླ་5་པའི་ནང་ལ་ཡ་ཏ་རིག་30་ལ་ཡ་ད་ལྟ་ཁ་སང་ང་ཚོ་ཡ་Visual Artist Guild་གི་Anne Lau་ཟེར་མཁན་ཅིག་ཡོད་རེད། རྣམ་པ་ཚོ་མང་ཆེ་མཁྱེན་གྱི་རེད། ཁོ་རང་གིས་འབྲེལ་བ་གནང་ནས་ང་ཚོ་ཚོགས་པ་གི་འཐུས་མི་ཅིག་བཏང་རོགས་གནང་། ཁོང་ཚོ་གི་Tiananmen Square་གི་ཁོ་རང་མས་ཡང་ལོ་ལྟར་བཞིན་དེ་ཕུལ་གནང་གི་འདུག་ཨ། ཁོང་ཚོ་གི་ཅིག་ཚོགས་འདུ་ཚོགས་ཨ་ནི་ང་ཚོ་ནས་ཏེས་ཀྱི་དེ་ནས་ཕེབས་ན་ཕེབས་ཀྱི་གོ་སྐབས་ཡག་པོ་ཡོད་རེད། དེ་ཡང་ང་ཚོ་ད་ལྟ་ དེ་བཀའ་མོལ་གནང་ནས་བསུ་ཕེབས་ཡ་དེ་བཀའ་མོལ་གནང་གི་བྱས། ད་དེ་སྤྱི་ཟླ་5་པ་བྱས། དྲུག་པའི་ནང་ལ་ཡང་རྒྱལ་བ་རིན་པོ་ཆེ་གི་ད་ཞབས་རིམ་དགུ་པ་དེ་ཆགས་ཀྱི་འདུག་དགུ་པ་དེ་ད་ལྟ་ང་ཚོ་ཕལ་ཆེར་ཝེ་སི་མིན་སི་ཊར་གི་སེ་ར་སྨད་ལ་བྱས། དེ་ད་ལྟ་བསྟན་ཆོས་ལགས་དང་ང་ཚོའི་མི་ཚང་ནས་ཞལ་ལག་ཕུལ་རྒྱུ་བྱས་པ་ཡིན། དེ་སྤྱི་ཟླ་6་པའི་ནང་ལ་བྱས། སྤྱི་ཟླ་6་པའི་ཏ་རིག་27་ལ་ད་ལྟ་དེ་ཐེ་བོ་རིན་པོ་ཆེ་ཕེབས་ཤག་ཐེ་བོ་རིན་པོ་ཆེ་གིས་ང་ཚོ་ཁ་སང་འབྲེལ་བ་གནང་ནས་སན་ཊ་བྷར་བྷ་ར་ལ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གནང་ཡ་རེད་ཤག 99་ཆེ་གི་འཁྲུངས་སྐར་དེ་དེ་ཡ་ནི་ད་ཕལ་ཆེར་ང་ཚོ་ཡང་ཨི་མེལ་ཕེབས་ཡིན་ན་ང་ཚོ་མི་མང་ནས་ཕུལ་གི་ཡིན། ཊ་སི་ཀི་བོར་ཌི་མེམ་བར་ཕལ་ཆེར་ཐེ་གི་རེད། ཨ་འདི་ཡ་འཁྲབ་མཁན་གཅིག་གཉིས་ཕེབས་ཡ་རེད་ཤག་ཅིག་ལྟ་ན་ང་ཚོ་སློབ་ཕྲུག་ཚོ་ཐེ་གི་ཡོད་ཀྱི་རེད་པ། འདི་སྤྱི་ཟླ་ད་6་པའི་ནང་བྱས། ཨ་ནི་ལཱ་སི་ཊི་དེ་ད་ཇུ་ལའི་ནང་ལ་ཡ་ད་ཅི་གསུངས་ནང་བཞིན་རེད། བསྟན་འཛིན་ལགས་གསུངས་ནང་བཞིན་རེད། ད་སྤྱི་ཟླ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་དེ་སྤྱི་ཟླ་7་པའི་ཏ་རིག་6་རེད་པ། ད་གཟའ་ཟླ་བ་འཁེལ་གི་འདུག་པ། བྱས་ཙང་ཀ་ང་ཚོ་སྤྱི་ཟླ་7་པ་ཏ་རིག་11་ལ་བྱེད་ཀྱི་བྱས་པ་རེད། ཕལ་ཆེར་ང་ཚོ་ད་ལྟ་ད་ཅི་གསུངས་ཀྱི་ཁོང་གིས་གསུངས་ནང་བཞིན་རེད། གང་ཐུབ་ཐུབ་གྲ་སྒྲིག་རྒྱས་པོ་ཅིག་བྱེད་ཡ་གི་འཆར་གཞི་ཡོད། འདི་ཡང་ཡང་ད་མི་མང་དང་རྣམ་པ་ཚོ་ཚང་མ་ལོ་ཕེབས་ཡ་གི་རེ་བ་ཡོད། ཨ་ནི་མེན་འདི་ཁ་སང་ཝེ་སི་ཀོ་སི་པིག་ནིག་འདི་སྔོན་མ་ཡིན་ན་སྤྱི་ཟླ་7་པའི་ཏ་རིག་4་པ་5་པ་6་པ་ལ་བྱེད་ཀྱི་ཡོད་རེད་པ། ང་ཚོ་གི་ཨ་རི་གི་ཁ་སང་4th of July གི་བྱས་ནས་ད་ལོ་ཁོང་ཚོ་གི་རྒྱག་རོགས་བྱེད་སོང་ལ་འདུག་ཨ། འདི་ཁ་སང་གསལ་བསྒྲགས་ཕུལ་ཡོད་རེད། བྱས་ཙང་ཝེ་སི་ཀོ་སི་པིག་ནིག་འདི་ད་སྤྱི་ཟླ་7་པའི་ཏ་རིག་17་ནས་19་བར་དུ་རེད་ཤག་ད་གཞན་དག་ཨ་ནའུན་སི་མེན་ཊི་གཞན་དག་ཕུལ་ན་ཉེ་བས། ཁ་སང་དགེ་བཤེས་ལགས་དང་བཀའ་མོལ་བྱུང་སོང་བ། དགེ་བཤེས་ལགས་ཀྱིས་ཡང་ང་རང་ཚོ་ཞབས་རིམ་གྱི་འདི་ཅིག་གོ་སྒྲིག་གནང་རོགས། ཁ་སང་བྱུང་སོང་བ། ཕྱི་ཟླ་7་པའི་གི་དུས་ཚོད་དེ་མཁྱེན་མ་སོང་། འདི་ཡང་འདི་གཏན་འཁེལ་སོང་ང་ཚོ་མི་མང་ལ་ཕུལ་ཆོག་པ། འདི་ང་དུས་ཚོད་དེ་ག་དུས་སོང་། ཕྱི་ཟླ་འཁྲུངས་སྐར་དུས་ཆེན་གྱི་ང་ཚོ་ད་སྤྱིར་བཏང་ང་རང་ཚོ་འཁྲུངས་སྐར་དུས་ཆེན་ཏ་རིག་17་བཏང་གི་ཡོད་རེད་བ་ལ། འདི་ངས་འདི་དེ་4th of July གནང་བ་དེ་ནས་ཀྱི་འགྲིག་ཡོད་རེད་བ། དེ་རྗེས་ལ་ཡང་དུས་ཚོད་དེ་བསྟན་དགོས། རེད། དེ་གཏན་འཁེལ་སོང་། ང་ཚོ་བཀའ་མོལ་ཞིག་བྱུང་བ་ང་རང་ཚོ་ཡང་། ལགས་སེ། ཨ་ནི་ད་ངའི་ཨབ་ཌེ་ཊི་དེ་ཚོ་དེ་ཡིན། ཨ་ནི་རྣམ་པ་ཚོ་གཞན་དག་ཡང་བས་ན། ཐེ་བོ་རིན་པོ་ཆེ། ཅིག་གསུང་རོགས། ཅིག་གསུང་རོགས། ལགས་སེ། ཐུགས་རྗེ་གནང་། Thank you very much. ང་ཞུ་ཡ་ཆ་མེད། ད་ཞུ་ཡ་ད་ད་ནི་པད་མ་ལགས་གསུངས་ཚར། སྤྱི་ཟླ་6་པའི་ཏ་རིག་27་དེ་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་དུས་ཆེན་91་གྱི་རྒྱལ་སྲུང་དུ་ཞུ་དགོས་རེད། འདིར་ཁ་འཛིན་བོད་པའི་ཚོགས་པར་ཞུས་རྗེས་ཨ་ནི་བོད་པའི་ཚོགས་པའི་རྒྱུན་ལས་རྣམ་པ་ཚོ་གིས་ཨ་ནི་འཁྲབ་སྟོན་ཞིག་གནང་ཡ་རེད། ཨ་ནི་ཚོགས་གཙོ་གིས་བཀའ་སློབ་གནང་ཡ་རེད། དེ་ནས་ཨ་མའི་ཚོགས་པ་རེད་པ། ཨ་མ་ལགས་རེད་པ། ཚོགས་གཙོ་གིས་འཁྲབ་སྟོན་གནང་ཡ་བྱས། དེ་ནས་པེ་ཅིན་སློབ་གྲྭ་སན་ཌེ་སི་ཀུལ་གྱི་སློབ་གྲྭ་ཚོ་གིས་ད་འདི་པེ་ཅིན་མི་30་40་དེ་འདྲ་ཕེབས་ཀྱི་ནས་གཏན་འཁེལ་མི་ཕྱི་ནང་གི་ད་འགྲོ་དུས་ལ་ཅིག་ང་ཚོ་ང་ཚོ་ནས་ཀོན་ཕོརམ་གནང་ཐུབ་པ་ཡིན་ན་ཨ་ནི་ཡི་གེ་ཞུ་གི་གྲ་སྒྲིག་བྱས་པ་རྒྱས་པ་ཞིག་འདུག་བ། འོ་འདི་གི་དེ་ཅིག་གནང་རོགས་གནང་། དེ་རྒྱུན་ལས་ཟུར་པ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་ཐུབ་པ་ཡིན་ན་དགའ་བསུ་ཞུ་གི་ཡིན། ག་དེ་སྔོན་མ་དེ་རྒྱུན་ལས་ཟུར་པ་ཁོང་རྣམ་ཚོ་ཞུས་གནང་བྱས་དཔེ་ཡག་པོ་བྱུང་སོང་། ཨ་ནི་བཀའ་དྲིན་ཆེ་ཞུ་ཡིན། རྒན་རྣམ་པའི་དམིགས་བསལ་གྱི་རེད། ང་རང་ཚོ་ཤེས་རབ་རང་རྣམ་གཉིས་ཀྱི་ཕྲུ་གུ་གཉིས་ཀྱི་འཁྲབ་སྟོན་གནང་བྱས་ཞེ་དྲག་མི་མང་ཚོ་དཔེ་མི་སྲིད་པ་དགའ་པོ་བྱུང་སོང་བ་ཞེས་ནས་ཞུ་ཡིན། ད་གསུམ་པ་དེ་དོན་དག་གཅིག་དེ་ད་ང་རྒྱུན་ལས་ཡིན་པའི་ཆ་ནས་བྱས་ན་རྒྱུན་ལས་དེ་ག་ད་ང་ད་དེ་གི་ཚོགས་པའི་ད་མེམ་བར་ཟེར་བ་མེམ་བར་ཡིན་པའི་ཆ་ནས་ད་ང་རའི་བསམ་ཚུལ་ཞིག་ཆུང་ཆུང་ཞིག་གཉིས་ཞུས་པ་ཡིན་ན། གཉིས་ཞུས་པ་ཡིན་ན་ད། ད་ནི་ད་ལྟ་ང་ཚོ་ཚོགས་པ་ཚོ་གི་ད་ངས་གོ་ཡ་རེད། མང་ཆེ་བས་ད་ང་ཚོས་ག་འདྲས་མ་འོངས་པ་ལ་ཅིག་འབྲེལ་བ་ར་ག་འདྲས་བྱེད་དགོས་རེད། ཕྱི་ལོགས་ལ་འབྲེལ་བ་ག་འདྲས་བྱེད་དགོས་རེད། ག་འདྲས་ག་འདྲས་ཀུན་ནས་མང་པོ་འདུག་བ། ད་ང་རང་ལྟ་བུ་བྱས་ན་ནི་སློབ་སྦྱོང་བྱས་ནས་སློབ་གྲྭ་ཆེན་པོ་ཐོན་པ་དེ་གས་མེད། ཨ་ནི་དེ་ལས་ཀ་ལས་འདི་ཡིན་ན་ལས་ཀ་མཐོང་པ་དེ་གས་མེད། ད་ནི་མ་གཏོགས་མི་ཚེ་བོར་ཚ་ནང་ཡོང་རྒྱུ་དེ་ནས་ཡིན་རེད་བ། དེ་ཡིན་ནས་ལས་ད་ཅིག་ལས་སོ་སོའི་ངོས་ནས་ལས་ད་སེམས་ཤུགས་ཐོག་ནས་ཡང་ཅིག་ཕྱི་རྒྱལ་ལ་འབྲེལ་བ་ར་བྱས་ནས་ད་ག་པར་ཅིག་སོ་སོའི་ངོས་ནས་ས་གནས་པ་ད་དེ་དུས་ཅིག་ཕྱི་རྒྱལ་གྱི་ལྟེ་གནས་ཡོད་རེད། སུ་ཡིན་ནས་ལས་ཅིག་ཕྱི་རྒྱལ་གྱི་དཔོན་རིགས་ཚོ་འབྲེལ་བ་ཡག་པོ་ཅིག་གང་ཅིག་བཟོ་ཐུབ་འདུག་བ། ད་དེ་ང་རང་གིས་དེ་འདྲ་ཅིག་གི་མི་གཅིག་གིས་དེ་ག་ས་གནས་པ་ལ་ཡ། སློབ་སྦྱོང་དེ་འདྲའི་ཚད་མཐོ་པོ་གང་མེད་མཁན། ལས་ཀ་དེ་འདྲ་གང་མེད་མཁན་ཅིག་གིས་ང་རང་གིས་ཅིག་ཏིག་ཅིག་ནུས་པ་ཐོན་པ་ཅིག་ཏིག་ཞུ་ཐུབ་ཀྱི་འདུག་བ། དེ་ཞུ་ཐུབ་ན་ང་རང་བསམ་བློ་ནང་ལ་ཡ་ད་ལོ་སན་ཇི་ལེ་དངོས་གནས་ཀྱི་ང་རང་གི་ལོ་སན་ཇི་ལེ་དངོས་གནས་ང་ཚོ་འདི་དོན་ཞུ་མཁན་མི་མང་གི་དངོས་གནས་ཧང་སང་ཡ་སློབ་སྦྱོང་ཚད་མཐོ་པོ་ཡོད་པའི་ཕྱག་ལས་དོན་ཧ་ལས་པའི་ཨིན་ཇི་ནི་ཡར་ཌོག་ཊར་དངོས་གནས་ཚད་མཐོ་པོ་ཡོད་པའི་སོ་སོ་སོའི་ཐོག་ལ་ལྟོ་གོས་ཐོག་ལ་དངོས་གནས་ཧ་ལས་པའི་གི་དངོས་གནས་མི་ཚེ་ཐོག་ལ་ ཧ་ལས་སྤྲོ་པོ་ཞེ་པོ་ཞུགས་ཐུབ་ཡ་དུས་སྐབས་ནུས་པ་ཡོད་པའི་གི་ད་མི་མང་པོ་ཞེ་པོ་ཡོད་རེད་པ། དེ་མང་པོ་ཡོད་པ་དེ་ང་ཚོ་སྤོབས་པ་འོས་པ་བྱས་ད་དེ་ང་ཚོ་བོད་པ་ལས་འོས་པ་དེ་འདྲ་དགོས་ཀྱི་རེད་པ། ད་འདི་ང་རང་ངོས་ནས་འབོད་སྐུལ་ག་རེ་ཞུ་གི་འདུག་ན། དེ་ཁོ་ན་ཚོ་གི་ང་ཚོ་ཚུར་ཚོགས་པ་རང་དགོངས་པ་བཞེས་ཏེ་ཚོགས་པ་དེ་ཡར་རྒྱས་ཡོང་ཡ་ཐོག་ལ་ཡ་ནུས་པ་བཏོན་ཡ་ལ་རྣམ་པ་ཚོ་གནང་མ་ཐུབ་པ་མ་རེད། གནང་གི་ཡིན་ན་གནང་ཡ་ནུས་པ་ཆ་ཚང་ཡོད་རེད། ཨ་ནི་ལོ་སན་ཇེ་ལ་རེད། ལུང་པ་འདི་ཨ་མི་རི་ཀའི་གི་དཔོན་རིགས། ཨ་མི་རི་ཀའི་གི་ད་མོ་བི་ཆེས་མཐོའི་དཔོན་རིགས་ཚང་མ་ལོ་སན་ཇེ་ལ་ཡོད་རེད། འདི་ང་རང་ཚོ་གི་ཕྱར་བ་གྲུ་འདེགས་གནང་པ་ཡིན་ན་གནང་མ་ཐུབ་ཅིག་མེད་པ་ཞིག་རེད་ཤག་བསམ་ཞིག་ཡིན་ལ། འདི་ང་རང་ངོས་ནས་ད་མི་མང་ཚོ་ལ་འབོད་སྐུལ་འདི་ཞུ་གི་ཡོད། འདི་ང་རང་གི་སྒེར་གྱི་འབོད་སྐུལ་ཡིན། འདི་ཞུ་གི་ཡིན། ད་འདི་གཉིས་པ་འདི་ངས་ག་རེ་ཞུ་གི་ཡོད་ན། ཚོགས་པའི་ངོས་ནས་ཆུང་ཆུང་ཅིག་ཐོག་ནས་ཡང་འབྲེལ་བ་དེ་འདྲ་གནང་ཡག་དང་མང་པོ་ཅིག་ལ་འཐུས་ཤོར་སྐྱེས་དེ་འདྲ་ཞིག་ཡོང་གི་རེད་བསམ་པ་ཅིག་རེད་པ། གནང་མ་ཐུབ་པ་མ་རེད། ཡིན་ན་ལས་དཔེ་ཆུང་ཆུང་ཞུས་པ་ཡིན་ན། ད་སྔོན་མ་ང་འདི་ད་སྔོན་མ་སྐལ་བཟང་ལགས་སྐལ་བཟང་ཡིན་པ་ང་སྐད་མ་བྱུང་། སྐལ་བཟང་ལགས་ཀྱིས་ཁྱེད་རང་སྐལ་བཟང་ནས་བབ་ལ་ད་ཕྱི་རྒྱལ་དུ་མང་པོ་ཅིག་བྱེད་ཀྱི་འདུག་ང་ཚོ་ཚོགས་པ་འདུག་ཅིག་ཚེ་རིང་མང་པོ་ཡང་འདི་འདྲའི་བཀའ་མོལ་ཞུས་འདུག་ཀྱང་འབྲེལ་བ་ཆགས་བྱས། འདི་ཉིན་འདི་ང་ཚོ་ཡ་དེ་འདྲ་ཞུས་པ་རེད། རེད་པ། ད་དེའི་རྗེས་ལ་ཡ་འདི་ལོ་སན་ཇེ་ལི་ཀའུན་ཊི་འདི་ད་ལྟ་ང་ཚོའི་སྐུ་མདུན་འཁྲུངས་སྐར་དུས་ཆེན་དེ་གཉིས་རེད་པ། དེ་ཉིན་སྐུ་མདུན་འཁྲུངས་སྐར་དུས་ཆེན་ལ་ཡ་ཀའུན་ཊི་རང་གིས་འདི་གཟེངས་རྟགས་ཕུལ་ཡོད་རེད། སྐྱབས་མགོན་བོད་པའི་ཚོགས་པའི་མིང་ཐོག་ལ་ཚོགས་པ་ལ་ཕུལ་ཡོད་རེད། ཨ་ནི་དེ་དུས་ཙམ་པ་ལོ་སན་ཇེ་ལི་གི་ཀའུན་ཊི་གི་ཨིན་ཊར་ཕེ་ཐི་གི་ལི་ཌར་ཟེར་བའི་ད་ལྟ་མོ་མན་ཁོ་རང་འདི་ཕེབས་པ་རེད། རྐང་བཙུགས་ནས་ཕེབས་བྱས་ང་ཚོ་ཚོགས་པ་ངས་ཕེབས་ཕྱག་རྟགས་ཕུལ་འདིར་ཕུལ་གནང་བ་རེད་པ། དེ་ཡིན་ནའི་ངས་ད་ལྟ་གོ་སྟངས་ལ་རེད་པ། ད་ལྟ་ཀའུན་ཊི་ལ་ཡ་ང་ཚོ་བོད་པའི་ཚོགས་པའི་ཡི་གེ་བཅས་བཏང་འདུག་ད་ལྟ་ཀའུན་ཊི་གི་མི་གི་གཟེངས་རྟགས་ནང་ཕུལ་རེད་པ། དེ་ལ་ཆེད་ལས་ཀྱི་འབྲེལ་བ་ཅིག་གནང་མི་འདུག་ཨ་ནི་ད་ནི་སྐུ་ཚབ་དམིགས་བསལ་གྱི་ཀའུན་ཊི་གི་སྐུ་ཚབ་བཏང་གི་མི་བརྗོད་པ་མི་དེ་འདི་ཉིད་ཕེབས་ཀྱི་སླེབས་དུས་ཙམ་པ་མི་ཁོ་ན་ཚོ་གི་མཇལ་དར་ནང་ཕེབས་རྒྱུ་གསུངས་སོང་། ཡིན་ནའི་ལས་ད་ཁོ་དུས་ཚོད་མང་པོ་མི་འདུག་ཨ། ཁོ་རང་མགྱོགས་པོ་འགྲོ་རུ་མི་འདུག་པ། འགྲོ་རུ་འདུག་པ་ད་འདི་འདུག་པ། ཨ་ནི་ད་ཁོ་འགྲོ་རུ་འགྲོ་ཁོ་ལ་ཅིག་འདུག་པ་ཅིག་འགྲོ་མི་འདུག་ཅིག་ཟེར་གྱི་ཞལ་ལག་ཅིག་ཕུལ་དུས་ན་ཨ་ཡ་མ་ནི་ད་འགྲོ་ཁོ་ཤོར་དུ་ཞལ་ལག་ཕུལ་གྱི་རེད། ཁོ་ལ་ཡོད་མ་ཡོད་མ་ཟེར། ཁོ་ད་ཁ་ལག་ཟ་མེད་པ་ཅིག་ཕེབས་པ་བྱུང་ཟེར་བ། དེ་འདྲའི་ར་པོ་ཏི་ཅིག་ཆུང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 ་དེ་འདྲ་ལ་ང་ཚོ་ཆེན་པོ་ལ་ཡ་ཞེ་པོ་ཅིག་དེ་ན་ཆུང་ཆུང་དེ་འདྲ་ལ་འཐུས་ཤོར་ཕྱིན་པ་ཡིན་ན། དེ་འདྲས་ཀྱི་ཡང་ཆུང་ཆུང་དེ་གི་ཆེན་པོ་ལ་ཡ་ལམ་ཁ་མང་པོ་ཅིག་འགག་འགྲོ་ཡ་དེ་འདྲས་ཡིན་གྱི་འདུག་པ། ཡིན་དུས་འདི་དོ་སྣང་གནང་དགོས་འདུག་པ། གལ་ཆེ་ཤོས་རེད། གལ་ཆེ་ཤོས་འདི་སི་ཊི་གཞུང་དང་ད་ནི་ཀའུན་ཊི་འདི་ད་ཀའུན་ཊི་འདི་ལ་ཡ་ཚུར་འབྲེལ་བ་བྱུང་ཚར་ཡིན་ན་དེ་ལ་ཕར་འབྲེལ་བ་གནང་པ་ཡིན་ན། མ་འོངས་པ་ལ་མུ་མཐུད་ནས་ང་ཚོ་བོད་པ་ཚོགས་པ་འབྲེལ་བ་ཅིག་ད་འདི་འབྲེལ་བ་རུ་ཆགས་ཡོད་པ་རེད། འདི་ཕྱི་རྒྱལ་མི་འདི་ཁྱད་མཚར་ཞེ་པོ་ཅིག་ག་རེ་འདུག་ན། ང་ཚོ་ཡིན་ན་ཅིག་ཁོང་ཚོ་ག་རེ་བྱས་པ་ཡིན་ན་ཆེ་ཆུང་མང་ག་རེ་བྱས་པ་ཡིན་འདི་ལ་ཡ་ཅིག་ཐུགས་རྗེ་ཆེ་ཟེར་ཡ་ཚད་རིག་གནང་ཡ་འདི་ཞེ་པོ་ཅིག་དཔེ་གལ་ཆེན་པོ་རེད་ཤག་ཁོང་ཚོའི་འཚོ་བ་ཞིག་ཡོད་རེད་པ། དཔེར་ན་ང་རུ་བྱས་ན་ང་འདི་ད་ལྟ་ཕྱི་རྒྱལ་གྱི་ད་ལྟ་བ་ལ་འབྲེལ་བ་མང་པོ་ཆགས་ཡ་འདི་ང་དབྱིན་ཇི་ཡག་པོ་དང་མཁས་པ་འདི་ག་མེད། ཡིན་ནའི་ཁོང་ཚོས་ག་རེ་ང་ཚོ་བོད་དོན་ཐོག་ལ་ག་རེ་རོགས་པ་བྱས་པ་ན། ད་ག་རང་སང་ཉིན་རང་ཕར་ཆེད་རིག་ཕུལ། དབྱིན་ཇི་ཐེབས་ཆག་ཡིན་ནའི་ལ་ཕར་རྒྱབ་བྱས་ཆེད་རིག་ཕུལ་ནས་ཐུགས་རྗེ་ཆེ་ཐེངས་རྒྱུ་ཞུས། ཉི་མ་ཁོ་རང་ཚོ་འབྲེལ་བ་བྱུང་། ཁོ་རང་ཚོ་ཞེ་དྲག་དགའ་པོ་གནང་གི་ཡོད་རེད་པ། འདི་འདྲ་ཅིག་དཔེ་མི་འདི་འདིར་ཞུ་ཡ་ཁ་ཐོག་རེད། ད་ང་རང་གི་བསམ་ཚུལ་རེད། ད་ཡང་འདི་འདྲའི་རྣམ་པ་ཚོ་གནང་གི་མི་འདུག་ཞུ་གི་ངས་འདི་ག་རེ་ད་ང་རྒྱུན་ལས་བྱེད་མྱོང་། ང་རྒྱུན་ལས་བྱེད་དུས་སང་ཕེ་ཚེ་སྐོར་ལ་རྒྱུན་ལས་ཕལ་ཆེར་ལོ་གཉིས་གཉིས་ཅིག་དྲུག་ཞུས་ཡོད་རེད་པ། ད་ལོ་གཉིས་གཉིས་ཅིག་གི་ད་གསུམ་ད་ལོ་དྲུག་ཞུས་ཡོད། དེ་དུས་ཙམ་ང་ཚོ་རྒྱུན་ལས་ཚོ་ལ་དཀའ་ངལ་ག་རེ་བྱུང་། རྒྱུན་ལས་ཚང་མ་ལོ་བས་འདི་མི་མང་བས་དེ་ཚོ་ཕར་ལས་ཀ་བྱས་ད་ཅིག་གྲ་སྒྲིག་ཞུ་ཡ་ལོ་ཅིག་གྲ་སྒྲིག་བྱས་ཅིག་གི་དངོས་གནས་ཀྱི་དཔོན་པོ་ཕེབས་དུས་དེ་ལ་ཡ་བྱེད་ཀྱི་མེད། དེ་འདྲས་ཀྱི་གནད་འགག་ཆེ་རུ་དེ་འདྲས་ཀྱི་བྱས་ཙང་ཁོ་ཚོ་དང་པོ་རང་ནས་ཅིག་དགོངས་པ་ཡག་པོ་བཞེས་དགོས་འདུག་དེ་ང་ཚོ་ཚོགས་པ་འདི་ལས་བྱུང་བ་རེད། འདི་ནི་ང་འདི་ང་རང་རང་གི་སྒེར་གྱི་རེད། སྔོན་མ་པ་ས་ཌི་ན་ལ་ཡ་བོད་པའི་སྤྱི་མཐུན་ཚོགས་པ་འདི་གྲ་སྒྲིག་གནང་པ་ས་ཌི་ན་གི་མེ་ཡར་ཕེབས་ཤག་མེ་ཡར་ཕེབས་ཤག་མེ་ཡར་ཕེབས་ད་ང་ཚོ་རྒྱུན་ལས་རྣམ་པ་ཚོ་གི་བ་ཕྱག་ལས་གནང་མཁན་ཚང་མ་དེ་བི་ཟི་ཆགས། མེ་ཡར་དང་ཡིན་ན་ཁོང་ཚོ་ཁ་ཤས་དེ་ལས་འདི་གནང་མཁན་མི་འདུག་རོགས་པ་ཞུ་བས། རོགས་པ་ཞུ་ཁོང་ཚོ་འདི་ཕྱི་ལོགས་བ་འདི་དེ་ལས་ཤག་འདི་ལས་མི་དམ་པ་དང་ཆེ་ལ་དམ་པ་མང་པོ་རོགས་ཚར་མོ་ད་ཁོང་དེ་ལ་ང་ཡོད། ང་ནི་གཉིས་ཀྱི་རྒྱ་དེ་འདྲ་ཞིག་གི་ཡ་ཞུ་རྒྱུ་མ་ཞུ་དོན་རྒྱ་ཨ་ནི་རྒྱུན་ལས་སྐྱོ་པོ་སྐྱོ་པོ་བྱོས་ན་རྒྱུན་ལས་རྣམ་པ་ཚོ་དེ་ནས་མེ་ཡར་ཕེབས་བྱས་མེ་ཡར་འདི་ཚང་ནས་ཁོང་ད་རྣམ་པ་ཚོ་སྟོན་གྱི་རེད་བ། དེ་བཏང་དུ་མ་གནང་པར་མ་རེད། ཡིན་ན་ང་ཚོ་གི་རྒྱུན་ལས་ཀྱི་དགོངས་པ་བཞེས་སྟངས་དེ་མི་མང་གི་ལྟ་གནས་ལ་ད་ག་རེད། མི་མང་གི་ཅིག་རྒྱུན་ལས་ཚང་མ་ཞེ་པོ་འགུལ་སྐྱོད་བརྒྱབ་ན་ཞེ་པོ་སེམས་ཤུགས་དེ་ཞེ་པོ་ཅིག་བྱས་རྒྱུན་ལས་དངོས་གནས་ལས་ཀ་བྱས་ནས་བྱེད་མཁན་དེ་ལ་མཐོང་གི་ཡོད་མ་རེད་བ། འདི་འདྲ་གི་ཡོང་གི་ཡོད་ད་རེད། དེ་ལས་དངོས་ཡོད་གནས་ཚུལ་འདི་ཚང་མ་ལ་ཧ་རུ་གོ་རུ་གནང་བྱས་དོན་དག་འདི་ ཚོགས་པ་དེ་ཡག་པོ་ཆགས་ཐུབ་ཆགས་དེ་དེ་འདྲ་བྱེད་ཡ་དེ་ཁྱད་པར་རེད་ཟེར་བ། དེ་ལྟར་ཨ་ནི་དཔེར་ན་ཀའུན་ཊིང་དེ་གལ་ཆེན་པོ་རེད། ད་ད་ནི་སྔོན་མ་ཚོ་རྒྱུན་ལས་ཚོ་གི་རྣམ་པ་ཚོ་གི་སན་ཕྲན་ཚུ་ཚོ་གི་ད་ཚོགས་པ་ཡོད་རེད་པ། དེ་ཚོ་རྣམ་པ་འབྲེལ་བ་གནང་ན། ང་ཚོ་སན་ཕྲན་ཚུ་གི་ཀན་ཊི་སི་ཀུལ་གི་སློབ་གྲྭ་གི་$60,000 every year ད་ནི་སན་ཕྲན་ཚུ་ང་ཚོ་བཟོ་གྲྭ་ཚོགས་པ་གི་ཀའུན་ཊིང་འབྲེལ་བ་རེད། ད་ཡིན་པ་སློབ་གྲྭ་ཀའུན་ཊིང་གི་མི་ཞིག་འབྲེལ་བ་རེད། ད་འདི་ནང་བཞིན་དེ་ཨ་མི་རི་ཀ་ལ་ཡོད་མེད་པ་མི་སྲིད་པ་རེད་བ། ད་ང་ཚོ་ཡོངས་གྲགས་འགྲོ་སྟངས་འགྲོ་ང་ཚོ་ཚོགས་པ་དེ་ནང་གཅིག་གིས་གཅིག་གི་འབྲེལ་བ་གནང་། སན་ཕྲན་ཚུ་ཚོགས་པ་དེ་ཚོ་འབྲེལ་བ་རྒྱུན་ལས་ཚོ་ལ་འབྲེལ་བ་གནང་། འདི་འདྲའི་ཐོག་ནས་ལམ་ཁ་དེ་འདྲ་འགྲོ་སྟངས་འགྲོ་སྟངས་དེ་འདྲ་རེད། དེ་འདྲ་ཡང་གཅིག་ཚང་མའི་ནང་ནས་དེ་ནང་བཞིན་གྱི་འགྲོ་བ་རེ་ཡོང་གི་རེད་བ། འདི་གཅིག་རེད། དེ་ཚོ་ན་ངོ་སྤྲོད་ཞུ་ཡ་ཡིན། དེ་རིང་ང་ཚོ་ནང་མི་ཚེ་ཞེ་དྲག་རྒྱལ་ཞུ་དེ་རིང་ནང་རྒྱུན་ལས་རྣམ་པ་ཚང་མ་ལ་དངོས་གནས་ཕྱག་ལས་དཔེ་མི་སྲིད་པའི་ད་རྒྱུན་ལས་ག་འདྲ་བྱུང་བ་ག་རེ་ངེས་མེད་རེད། ཚང་མ་ལ་ཕྱག་ལས་དཔེ་མི་སྲིད་པའི་གནང་གི་འདུག་ཡིན་ནའི་མི་མང་ཚོ་ད་ཕེབས་ཀྱི་མི་འདུག་གསུང་ད་དེ་ད་ང་ཚོ་གི་ད་ང་སྔོན་མ་ཏོ་ཨ་ལས་རྒྱུན་ལས་ཞུ་མྱོང་གི་རེད། ད་འབྲེལ་བ་ད་ག་རེད། ལུང་པ་དེ་དེ་ཆེན་པོ་ཞུ་ཆེ་ཨ་ནི་ཐག་རིང་པོ་ཚང་མ་ཡིན་ལ་དེ་འདྲའི་ཧེ་པི་རེད། ད་ཡིན་ནའི་ལས་ད་དེ་རིང་སྐད་ད་དེ་སོ་ཤལ་མི་ཌི་ཡ་དེ་ཡོད་རེད་བ། མི་ཌི་ཡ་ཡོད་ག་རེ་བྱས་ནས་མི་མང་དང་འབྲེལ་བ་བྱེད་ཀྱི་མ་རེད་བསམ་གྱི་འདུག་རྣམ་པ་ཚོ་ག་རེ་འདུག་མུ་མཐུད་ནས་ན་ང་རང་ཚོ་གི་ནང་ནས་ད་ག་ན་གཞན་ནང་མ་འོངས་པ་ལ་མི་མང་ཚོ་ཡིན་ནའི་ལས་ད་གང་ཐུབ་ཐུབ་ང་རང་ཚོ་གི་གནང་རྒྱུ་རེད་མ་གཏོགས་ལ་ད་མི་མང་ཚོ་ཡིན་གཅིག་མིན་ཡོང་དགོས་ད་ཟེར་ཡ་ཡོད་མ་རེད་བ། ཡིན་ནའི་ལས་ཏན་ཏན་ང་ཚོ་བོད་པའི་མི་མང་ཚོ་གི་སེམས་ནང་ལ་ཏན་ཏན་ང་ཚོ་ཚོགས་པའི་ནང་མེམ་པར་དེ་ནི་འབྲེལ་བ་ཆགས་བསྡད་ཀྱི་རེད་བསམ་གྱི་རེད་བ། བྱས་ན་འདི་ལ་ཡ་ཐུགས་ཀྱི་ཁ་ཐོག་ང་ཚོ་ལ་སེམས་ཤུགས་ཆག་པ་གནང་དགོས་ཀྱི་མི་འདུག་བསམ་གྱི་འདུག་དེ་ལྟར་ང་རྣམ་པ་ཚོ་གིས་མུ་མཐུད་ནས་ཕྱག་ལས་གནང་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་རྗེས་མ་རྒན་པ་ཚང་མ་ག་དུས་ཕེབས་ཀྱི་ཡིན་ནའི་ང་ཚོ་རེ་ཞིག་གནང་རོགས་གནང་། བཀའ་དྲིན་ཆེ། ཨོ་ཁེ། ཨ་ནི་ད་གཞན་དག་བསམ་འཆར་གནང་མཁན་ཡོད་རེད། ད་ལྟ་ང་ཚོ་ཌིས་ཀ་ཤན་འདྲ་བོ་བྱས་བསམ་འཆར་ཡོད་ན་ཞིག་གནང་རོགས་གནང་། བྱམས་པ་ལགས། བྱམས་པ་ལགས་གཅིག་གསུངས། བྱམས་པ་ལགས་ཡ། རྒན་ཆེན་མོ། རྒན་ཆེན་མོ། སྐད་འབོད་ཅིག་ཡར་ལངས་ཤིག་མ་རེད། ད་ཐོག་མ་དེ་ལ་ཡ། སྐྱབས་མགོན་དོན་གྱི་བདག་པོ་མཆོག་ལ་ཡ་ཨ་ནི་གུས་བཀུར་ཞུ་ཡ་དང་། འདི་ནས་ང་ཚོའི་ལྷོ་ཀ་རི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ཚོགས་གཙོ་ཚོགས་གཞོན་དེ་འགན་འཛིན་རྣམ་པ་དང་དེ་རྒན་ལགས་རྣམ་པ་བཅས་ད་ཚང་མ་ཕེབས་རུང་བ། ད་ང་སྔོན་མ་ད་ལོ་གཞོན་དུས་སོགས་མ་རེད་པས། ཚོགས་པ་འདི་གི་ད་ག་སོགས་ཚོགས་གཞོན་རེད་པ། ད་ཚོགས་གཙོ་རེད་པ། ད་མིང་ད་སྙན་པོ་བཏགས་ཡོད་པ་ཡིན་ནའི་ངས་ནམ་རྒྱུན་ཟེར་གྱི་ཡོད། ད་དྲང་པོ་ཞུས་ན། ཡར་འཛོམས་འཛོམས་ཐག་ཐག་བྱས་ནས་གསང་སྤྱོད་གཙང་མ་བཟོ་མ་རེད་ཞེས་མིང་ད་པི་རེ་སི་ཌེན་ཊི་ལབ་ཤོག་ད་དེ་གསང་སྤྱོད་གཙང་མ་མ་བཟོས་ན་ཚོགས་པའི་པེ་ཤག་དེ་ཚུར་སྤྲད་ཀྱི་འདུག་བ། ད་རྣམ་པ་ཚོ་ད་ག་རེད་བསམ་དྲན་གྱི་འདུག་ད་ང་ཚོ་མིང་རྫིག་པོ་དེ་འདྲ་བཏགས་ཤིག་ཡོད་རེད་མ་གཏོགས་རེད་བ། བྱས་ད་ག་རེ་ཟེར་དགོས་རེད། གནང་མཁན་ཅིག་གནང་གི་ཡོད་རེད། ད་ང་བཀའ་མོལ་གང་པོ་ཞུ་ཨ་ཡོད་བསམ་སོང་། གང་ཡིན་ཟེར་ན་མི་གནང་མཁན་དེ་ལ་ཕར་ཞུས་བསྡད་ན་དངོས་གནས་བྱས་ན་གསན་དགོས་མཁན་དེ་ཚོས་ག་དུས་ཡིན་ནའི་བོད་པའི་སྐད་ཆ་ཆོས་ལྷག་པ་གང་ནས་བཤད་པ་དང་རེད། མ་གོ་ས་ལ་ལྷག་གོ་ས་དེ་ལ་ཆེ། ད་ལྟའི་ཚོགས་གཏམ་ཕུལ་དགོས་འདུག་བསམ་དགོས་ཀྱི་རེད། ད་དགོངས་འགལ་མེད་པ་ཞིག་ང་ཡར་ལོག་གས་ཙང་ད་རྒན་གོག་ཆགས་འདུག་ཏེ་ཞུས་བཞག་ནས་ད་ཁྱད་པར་མི་འདུག་བསམ་གི། ད་རེ་བ་ཐུགས་ལ་དགོངས་ནས་ད་རེ་བ། ད་སྤྱིར་བཏང་དྲང་པོ་ཞུས་པ་ན་ཁ་སང་ཕ་མ་ཚོ་གིས་ད་མྱིང་པོ་བཏགས་པ་དང་གནང་གི་ཡོད་རེད་བ། ང་ནི་ཕ་མའི་སྤུ་གུ་མ་རེད་ཟེར་ཏེ་བཀའ་མོལ་དེ་ཞུས་བསྡད་པ་སུ་མི་འདུག་སོ་སོ་སྤུ་གུ་མེད་དུས་ཁ་རྒྱག་པ་བཤད་མཁན་རེད་འདུག་གང་ཡིན་ན་ང་ཚོ་གྲོགས་པོ་ནང་ཚོགས་བཤད་དུས་ཁྱོད་རང་དེ་འདྲ་བྱུང་བ་བལྟ་བ་སོང་། ངས་ལ་ངའི་སྤུ་གུ་ཞིག་ཡོད་བོད་སྐད་རྒྱག་གི་མི་འདུག་སྣབས་ཚུ་པིར་སི་ལ་ཡོད་བ། ང་དང་སྤུ་གུ་མེད་དུས་ག་ལ་དེ་ག་ལ་འོ་ད་ལ་ཡ་ཡོད་མ་རེད་བ་ནི། ད་བྱས་ད་མི་གནང་མཁན་ཞིག་ནི་ཡག་ཐག་ཆོད་གནང་གི་ཡོད་བ་རེད་བ། ད་ག་ནང་བཞིན་མི་ང་ཚོ་དེ་ད་ལོ་མང་པོ་བསྡད་པ་རེད། མི་རྒན་ལགས་རྣམ་པ་ཚོས་ལོ་ལོ་བསྟུད་ནས་དཔེར་ན་ང་དེ་ཐུབ་བསྟན་དར་རྒྱས་གླིང་ལ་ཡ་སོ་སོ་ཚེ་ཕྱི་མ་ཤི་དུས་འཁྱེར་ཡ་ཆེད་དུ་ལ་ཡ་དང་བླངས་བྱས་ནས་གཟའ་ཉི་མ་ང་རང་དམ་ལ་བཏགས་བཞག་རེད་བ། ང་བྱས་ན་སྐྱིད་པོ་བཏང་མ་ཤེས་འདི་འདྲ་མ་རེད་བ། ཝིག་ཨེན་གཅིག་མ་ཤེས་ཡོད་མ་རེད། གཟའ་འཁོར་ཚང་མ་ག་བ་འགྲོ་གི་ཡོད་མ་རེད། མང་ཆེ་གཟའ་སྤེན་པའི་དགོང་དག་ཚེ་ལོག་རེད། ད་དེ་ཚེ་སྐྱིད་ལ་ཡིན་ནས་གང་ཟེར་ན་སོ་སོ་དངོས་གནས་དྲང་གནས་ཆོས་ལ་ཡ་བརྩི་བཀུར་བྱས་ད་ཤེས་པ་དེ་རེད་བ། ཆུང་ཆུང་སྒང་ལ་གྲྭ་པར་ཆགས་ཁ་ཅིག་དེའི་སྒོ་མ་ཐོན་ད་དེ་སྡིག་པ་མང་དྲགས་སུ་བསགས་ཡོད་རེད། སོ་སོའི་ཐོབ་པ་དེ་གསུང་ཆོས་ཞུ་ཡ་དེ་ངའི་ཉམས་ལེན་གྱི་འབྱུང་གི་ཡོད་མ་རེད་བ། ད་གསུང་ཆོས་ཞུ་ཡ་དེ་ངའི་ཉམས་ལེན་ཡིན་བསམ་བྱས་ད་སེམས་པ་རྣམ་དག་བྱས་དེ་ལ་རེ་བ་མེད་པ་ཅིག་ཞུ་བ་རེད་ཟེར་བ། བྱས་ཙང་ལོ་ནས་ལོ་ལྟོས་བྱས་ཏེ་ལས་སླ་པོ་ཡོད་མ་རེད། ད་བྱས་དེ་ངས་འདི་མི་ཚང་མ་ཁོ་ལས་སླ་པོ་ཞིག་འདུག་བསམ་མ་འདུག་རེད་བ། ད་རྣམ་པ་ཚོ་འདི་འདྲས་རེད། སྐུ་ལས་བསྐྱོན་བསྡད་དེ་ལས་སླ་པོ་ཁྱོན་ནས་ཡོད་མ་རེད་བ། བྱུང་བ་ཡིན་ན། ང་ཚོ་ནམ་རྒྱུན་འདི་འདྲའི་ཁ་ཐུག་ལ་ཡ་ད་ཚང་མ་ལོག་ལས་ང་ཚོ་གཟའ་འཁོར་མཐའ་མ་དེ་མ་གཞི་ཡོད་མ་རེད། གཟའ་སྤེན་པ་ཉི་མ་རེད་བ། ཨ་ནི་ཚོགས་འདུ་ལས་དུས་ཚོད་ཏག་ཏག་ཕེབས། ཚང་མ་ལོག་ང་ཚོ་ཧ་རུ་བོ་རུ་ནང་གྲོས་བསྡུར་མཉམ་དུ་བྱས་ན་ ཨ་ནི་ཅིག་ལྷོད་ལྷོད་བྱས་པ་ནམ་ཡིན་དུ་ཆོག་ད་མི་དེ་ཅིག་འདུག་འདུག་ཕེབས་ངེས་ཟེར་ནས། ད་མི་ནམ་རྒྱུན་ངའི་ཕ་མ་ཚོ་གནང་གི་མི་འདུག་ཞུ་ཡ་མེད། མི་གནང་གི་འདུག་སང་ཉིན་མ་ཕ་གིའི་མི་སློབ་གྲྭ་ཕྲུ་གུ་དེ་ཁྲིད་གནང་གི་ཡོད་རེད། རྒན་ལགས་ཚོས་ཧུར་ཐག་འབད་ཐག་གནང་གི་ཡོད་རེད། དངོས་གནས་ཚང་མ་ལོག་ད་བཀའ་དྲིན་ཆེ་ཞུ་ཡ་མ་ཞིག་གང་མེད་ད་རུ་བ། བོད་ཡིག་བསླབ་པའི་གནང་ཡ་དེ་གའི་ད་རྒན་ལགས་ཚོའི་ངོས་ནས་སྐུ་ཡོན་དེ་གི་མ་གནང་ཙང་དེ་ཡོད་མ་རེད་བསམ་དྲན་གི། ད་ཡིན་ནའི་ང་ཚོ་དུ་བལྟས་རེད་རུ་བ། ད་ག་སོང་ང་རང་ཚོ་མ་འདང་བ་དེ་ག་རེ་ཡོད་ཟེར་དུས་སྒང་ལ་ཡ། ད་དཔེ་ག་རེ་ཟེར་དགོས་རེད། རིག་གནས་དང་སྐད་ཡིག་ཟེར་མཁན་དེ་ད་མཁྱེན་མཁན་ཅིག་གིས་མར་བསླབ་དགོས་རེད་བ། སྐད་རྒྱབ་པའི་ཟེར་མཁན་དེ་སྤྱིར་བཏང་རྒྱལ་ཁབ་ག་པར་ཕྱིན་པ་ཡིན་ན་མང་ཆེ་དེ་ཕ་མ་དང་ཕྲུ་གུ་སྐད་ཆ་བཤད་ནས་ང་ཚོ་ང་རང་ཚོ་ག་རེ་ཟེར་དགོས་རེད། སྐད་རིགས་གཅིག་པ་ཚོ་སྐད་ཆ་བཤད་ནས་མང་ཆེ་ཤེས་འགྲོ་ཡ་ཅིག་རེད་བ། ལབ་བ། བསླབ་དགོས་ཡ་མེད་མཁན་རུ་ཟེར་བ། བྱས་ཙང་ང་ཚོའི་འདིར་དཀའ་ངལ་ཆེ་ཤོས་ག་རེ་ཟེར་བ་ལ་ཡང་ནང་ལ་ཡིན་ནའི་བོད་སྐད་མ་སྐྱོན་པ་བྱས། པཱ་ལགས་ཨ་མ་ལགས་ཚོ་སྐད་ཆ་མང་ཞིག་ཟེར་དགོས་ད། ཨ་ནི་ཕྲུ་གུས་དེ་བས་དགའ་བ་དེ་ཁོར་ཡུག་དེ་ཡོད་མ་རེད་བ། ང་ཚོ་ཡིན་ན་རྒྱ་གར་ལ་ཡ་སྐྱབས་བཅོལ་འདག་པ་སྐྱེལ་ལ་ཡ་གཞིས་ཆགས་འདག་པ་སྐྱེལ་ལ་འཚར་ལོངས་བྱས་ད་སྐད་ཡིག་དེ་བསླབ་དགོས་པའི་སྐད་དེ་དེ་འདག་པ་སྐྱེལ་ལུགས་འདུག་ཟེར་ཤེས་པ་རེད་བ་ལབ་བ། ད་དེ་མེད་ཙང་ངས་གཙོ་བོ་ཆེ་དེ་ད་རྒན་ལགས་ཚོ་སྐུ་ངལ་ཡོད་བསམ་ད་ལོ་ནས་ལོ་སྐུ་ལས་རྒྱུ་དུས་སྐབས་ལ་ཡ་མི་ཚེ་ད་གྲུབ་འབྲས་ཞེ་དྲག་མི་འདུག་ཟེར་ལ་དེ་དངོས་གནས་བྱས་ན་རྒན་ལགས་ཚོ་ལ་ད་དེ་ཞུ་རྒྱུའི་ནུས་ཡ་ཡོད་མ་རེད་བ། ཨ་ནི་ཕ་མ་ཚོ་ཕྲུ་གུ་ཁྲིད་ཡོད་མེད་ཚོ་ད་ཞུ་ཐུབ་ཡ་ཡོད་མ་རེད། དངོས་གནས་རེད་བ། དཀའ་ལས་ད་བ་སྐྱོན་དགོས། ཡིན་ནའི་གྲུབ་འབྲས་མ་ཡོང་ཅིག་ག་རེ་ཟེར་དུས་སྒང་ལ་ཡ། ང་རང་ཚོ་ཕྲུ་གུས་དང་སྐད་རྒྱག་གི་ཡོད་མ་རེད་བ། ཅིག་བསླབ་ཡ་དེ་བོད་སྐད་ནང་བསླབ་དགོས་ཀྱི་ཡོད་པ་ཧ་གོ་གི་ཡོད་མ་རེད། ཕྱི་རྒྱལ་ཕྲུ་གུ་ལ་ཡ་ཕྱི་རྒྱལ་མི་ལ་བོད་སྐད་བསླབ་ཅིག་བས་ཀ་ལབ་དུས་ག་ལབ། ག་ལབ་དུས་ཁ་ལབ་རེད་བ། ཀ་ཁ་ག་ཁོ་རང་དབྱེ་བ་ཕྱེ་བ་དེ་དེ་དུས་ཨ་ནི་དཔེ་མ་སྲིད་དངོས་གནས་སྐུ་ངལ་ཆེན་པོ་རེད་བ། རེད་བ། བྱས་ཙང་ངའི་བསམ་པ་འདི་དྲན་གྱི་ཡོད་རེད་ད། བོད་སྐད་སྐྱོན་གནང་ཡ་འདི་མང་ཆེ་འགན་འདི་ཏན་ཏན་ཨ་ནི་པཱ་ལགས་ཨ་མ་ལགས་ཚོར་ཡོད་རེད་བསམ་བྱུང་། དང་པོ་རེད་བ། འདི་སྐྱོན་ཆེ་གཞི་རྩ་དེ་ཞིག་ཡོད་པ་ཡིན་ན་ཨ་ནི་རྒན་ལགས་ཚོ་གི་གཟའ་ཉི་མ་ལ་བོད་སྐད་ནང་ཅིག་གསུངས་པ་ཡིན་ན་ཕྲུ་གུ་གོ་གི་རེད་བ། ད་ཕྲུ་གུ་མ་གོ་དེ་ཉོབ་པོ་ཡོད་རེད། ཁ་ན་ཁ་མི་འདུག་ཨ་ནི་དེ་ང་ཚོ་ཁོར་ཡུག་འདི་ནི་དཔེ་མ་སྲིད་ཀྱི་ག་རེ་ཟེར་དགོས་རེད། ཤུགས་རྐྱེན་ཆེན་པོ་རེད་བ། དེ་ཕྲུ་གུ་དབྱིན་ཇི་རྒྱག་ཡ་བྱས་ཨ་ནི་ཕ་མས་ང་རང་ཚོ་འཛོམས་དུས་ད་ཅིག་ང་ཚོ་རྒན་པ་ཚོ་གིས་འདི་གནང་མི་རེད་ཟེར། ད་ང་ཚོ་ལག་ལེན་ག་རེ་བསྟར་ཡ་རེད་ཟེར་བ་ད་ང་རང་གཙོས་པ་ཅིག་ང་ཚོ་ནམ་རྒྱུན་འཛོམས་གནང་དུས་སྒང་ལ་ཡ་ཚང་མས་ཏོག་ཙམ་ཁོར་ཡུག་བསྐྲུན་ཐུབ་ན་རེད་བ། བོད་སྐད་རེད་ཟེར་ཡ་ཨ་ནི་བོད་སྐད་ཡིན་དུས་ཨིན་ཇི་མ་སྤྲད་རང་སྤྲད་རེད། ཕྲུ་གུ་ཚང་མ་གོ་གི་ཡོད་རེད་བ། ཅེས་གནང་བ་ཡིན་ན་ཅིག་ཟེར་ན་ཐུགས་ཕན་གསོ་གི་མེད་འགྲོ་ཟེར་བ། བྱས་ང་རང་ཚོ་འཛོམས་དུས་ང་ཚོས་དབྱིན་ཇི་རྒྱབ། ཁོ་ཚོས་དབྱིན་ཇི་རྒྱབ། བྱེད་དུས་སྒང་ལ་ཡ་ཁོར་ཡུག་མེད་པ་སྒང་ལ་རྦད་དེ་མེད་པ་བཟོས་རེད། འདི་དཀའ་ངལ་ཆེན་པོ་ཞིག་རེད་ཤག་བསམ་དྲན་གྱི་འདུག་ལ་རེད་བ། བྱས་ཙང་ད་ག་སོགས་རུང་ང་ཞེ་དྲག་ད་སྐད་ཤེས་ཀྱི་ཡོད་མ་རེད། ངའི་སློབ་སྦྱོང་དེ་ལེགས་བྱང་དང་འབྲེལ་ལམ་རིག་པ་རེད་བ། ད་དབྱིན་ཇིའི་ཐོག་ལ་བཤད་ན་Intercultural Communication། དེ་ལ་བྱས་ན་ང་ད་ཉམས་ཞིབ་དང་དེ་འདྲའི་ངོ་བོ་འཛིན་ཕྱོགས་ཟེར་བ། Identity, Perception, Preservation ཐོག་ལ་ཡ་ད་ཉམས་ཞིབ་རེ་བྱེད་དགོས་ལབ་ཀྱི་ཡོད་རེད་བ། འདིའི་ནང་ནས་མི་རིགས་སོ་སོ་ཡིན་པ་ཡིན་ནའི་ད་ཉམས་སོ་སོའི་གི་ངོ་བོ་འཛིན་ཕྱོགས་གལ་ཆེ་ཤོས་འདི་སྐད་ཡིག་ཆགས་ཀྱི་རེད་བ། ད་དབྱིན་ཇིའི་ཐོག་ལ་ཞུས་པ་Linguistic Identity རེད་བ། ཟེར་སྐད་དེ་རྒྱབ་ཡ་མེད་ན་ད་མང་པོ་ཞིག་ཟེར་གི་རེད། ཁྱོད་རང་བོད་སྐད་ཤེས་མི་འདུག་བོད་པ་མ་རེད་ལབ། ད་དེ་རང་དེ་གང་ཟེར་ཏེས་དེ་ཡང་བཀའ་མོལ་དེ་ཤུགས་ཆེ་དྲགས་མི་འདུག་ལབ་རེད་བ། རེད་དེ་སྐད་མ་ཤེས་དུས་ཁོ་ནས་སྐུ་མདུན་བཀའ་གནང་བཞིན་བོད་པ་ཕྱེད་ཀ་རུ་ཆགས་འདུག་ལབ། སྐད་ཁོ་རང་ཡོད་མ་རེད་བ། ཕར་ཚུར་བྱེད་དུས་བར་ལ་ཡ་ཨ་ནི་ག་རེ་བྱེད་དུས་ཨ་ནི་ཤུགས་ར་བོད་པའི་མཉམ་དུ་འགྲོ་ཡ་ཉོབ་ཕྱིན་ནས་ད་ཡང་ཁོ་ཚོ་བོད་སྐད་རྒྱག་གི་ངས་ནི་གོ་གི་མ་རེད་བསམ་གྱི་ཡོང་གི་འདུག་མ་ཕྲུ་གུ་སེམས་ནང་། བྱས་ཙང་ཨ་ནི་བོད་པ་བོད་པ་འཛོམས་ས་ལ་ཡ་ཕྲུ་གུ་འགྲོ་ཉན་མ་འགྲོ་ཆགས་དུས་བར་ལ་འདི་དཀའ་ངལ་ཞེ་པོ་ཞིག་འདུག་མ། ཉམས་ཞིབ་ཀྱིས་ག་རེ་སྟོན་དགོས་ཟེར་དུས་མི་རབས་གསུམ་པ་ལ་རེད། Third generation དེ་དུས་མང་ཆེ་དེ་སོ་སོའི་མི་རིགས་སྐད་ཡིག་བརླག་འགྲོ་གི་འདུག་བ། ཨ་མི་རི་ཀ་ད་རུང་དཔེར་ན་ང་ལ་ཕྲུ་གུ་ཞིག་ཡོད་རེད། ངས་བོད་སྐད་རྒྱབ་མ་བྱས་བྱས་ཁོས་བོད་སྐད་ཤེས་ཀྱི་མ་རེད་བ། ཁོ་ཡིན་ན་མོ་ཡིན་ན་ག་རེ་ད་ཁོ་ཡིན་ན་མོའི་ཕྲུ་གུ་ཞིག་སྐྱེས། འདི་ད་ག་བ་ཞེས་འདི་ནས་བྱེད་དུས་སྒང་ལ། ད་གདོང་དང་འདི་གའི་དེ་ནི་བོད་པ་རེད། མིང་ནི་བོད་པ་རེད་ལོ་ལ། བསྟན་འཛིན་རེད། སྒྲོལ་མ་རེད། ཆོས་སྐྱིད་རེད། ལྷ་མོ་རེད། ག་རེ་ཡིན་ནའི་ཕྲུ་གུ་ཁ་གདངས་ཡོང་དུས་སྒང་ལ་ཡ། བོད་པ་མ་ཡིན་པ་ཆགས་འདུག་མ། ད་ཕྲུ་གུ་ཁ་ཟེར་མི་འདུག་འདི་ཆུང་ཆུང་སྒང་ནས་འདི་བོད་སྐད་འདི་ང་ཚོས་འདི་བསླབ་པ་ཡིན་མ། མང་ཆེ་འདི་དྲན་གྱི་འདུག་ད་ཆུང་ཆུང་སྒང་ལ་ཕྲུ་གུ་སྙིང་རྗེ་སུན་པོ་བྱེད་འདུག་སྤྱིར་ན་འདི་ཡིན་ས་མ་རེད། ལོ་ཆུང་ཆུང་སྒང་ལ་ཡ་ལོ་ག་ཚོད་ཅིག་མཁས་པ་ཚོ་ཟེར་གྱི་འདུག་ལོ་བདུན་བར་དུ་ལ་སྐད་ག་ཚོད་བསླབ་བཞག་ནས་ད་ལྟའི་ཉོབ་སྣང་ཡོད་གི་རེད་མ། ཕྲུ་གུ་ཡག་པོ་ཞིག་ཤེས་ཀྱི་འདུག་བ། ལ་རེད་བ། ད་ང་ཚོ་ལ་ཆ་བཞག་པ་སྐྱབས་བཅོལ་ནས་འཚར་ལོངས་བྱས་པ་རེད། ག་ཚོད་ཤེས་ཀྱི་མེད་ཟེར་ནས་ང་ཚོ་སྐད་གསུམ་བཞི་རྒྱབ་བྲིས་ནུས་ཀྱི་རེད་བ། དབྱིན་ཇི་བྲིས་ཀྱི་རེད། རྒྱབ་ཀྱི་རེད། བོད་ཡིག་བྲིས་ཀྱི་རེད། རྒྱབ་ཀྱི་རེད། ཧིན་དི་བྲིས་ཀྱི་རེད། རྒྱབ་ཀྱི་རེད། ཀ་ན་ཌ་ཆབ་ཆ་རྒྱབ་ཀྱི་རེད། ཁོ་ཡི་གེ་མང་པོ་བསླབས་ནས་ང་ཚོའི་ཀླད་པ་འཕྲོ་བརླག་ནས་འགྲོ་མི་འདུག་རེད་བ། ད་ལྟ་ཁོ་ཅིག་ཕུན་སུམ་ཚོགས་པའི་ཡན་ལག་རེད་བ། བྱས་ཙང་ངས་ཨ་མི་རི་ཀ་ཕྲུ་གུ་ཚོ་འཛིན་གྲྭ་ལ་དེ་ལབ་ཀྱི་ཡོད། སྐད་གཅིག་རྒྱབ་མཁན་མི་སུ་རེད་ཟེར་ན་ཨ་མི་རི་ཀ་རེད་ཟེར་ན་འགྲིག་གི་རེད་ལ། ག་རེ་ཟེར་དབྱིན་ཇི་མ་ཤེས་མ་རེད་ལ། དེ་ཡུ་རོབ་དང་དེ་བ་མི་དེ་ཚོ་སྐད་བཞི་ལྔ་རྒྱབ་ལ་ཧང་སང་གི་མི་འདུག་མི་མང་པོ་ཞིག་སྐད་གསུམ་བཞི་རྒྱབ་རྒྱབ་པ་རེད་ལོ། ང་ཚོ་སྐྱབས་བཅོལ་ཚར་ན་ཅིག་དེ་སྐད་གསུམ་བཞི་རྒྱབ་ཀྱི་ཡོད་རེད་བ། རྒྱ་གར་ལྷོ་ཕྱོགས་ལ་ནི་ཀ་ན་ཌ་རྒྱབ་པ་རེད། མ་ལ་ཡ་ལམ་རྒྱབ་པ་རེད། ཏེ་ལུ་གུ་རྒྱབ་ཀྱི་ཡོད་རེད། ས་ཆ་གཞན་པ་ནི་གུ་ཇ་ར་ཏི་རྒྱབ་ཀྱི་ཡོད་རེད། ག་རེ་རྒྱབ་ཀྱི་ཡོད་རེད་ནི། ཨ་ནི་མི་སྐད་ག་ས་འབྲས་ལྗོངས་ག་ས་དེ་བ་དེ་བ་ནི་བལ་པོའི་སྐད་རྒྱབ་ཀྱི་ཡོད་རེད། བྱས་ཙང་སྐད་ཕུན་སུམ་ཚོགས་པ་དེ་གིས་ འདི་ག་སུ་གི་ག་རེ་ཟེར་དགོས་རེད། ད་ང་ཚོ་ལེགས་བྱང་རིག་པའི་ཐོག་ནས་བཤད་པའི་མི་འདི་གི་བསམ་བློ་བཏང་སྟངས། པར་སི་པེག་ཊིབ་དབྱིན་ཇི་དེ་དེ་སྤྲད་ཆོག་རེད། དེ་རྒྱ་སྐད་འགྲོ་གི་འདུག་ག་རེད་བ། བྱས་ཙང་འདི་འདྲ་སོང་ཙང་སྐད་ཟེར་མཁན་རྒྱག་མ་ཐུབ་པ་ཡིན་ན་ཞུ་ད་ཕ་མ་དང་ཕྲུ་གུའི་བར་དུ་འབྲེལ་བ་དེ་བྱེད། བོད་པ་མཉམ་དུ་འགྲོ་དུས་ག་ལ་འགྲོ་ཉན་མ་འགྲོ་བ་བྱེད། བྱས་ཙང་ངའི་ནམ་རྒྱུན་ཕ་གིའི་སློབ་གྲྭ་ལ་ཡ་འདི་ཟེར་གི་རེད་བ། ད་ང་ཚོའི་སློབ་ཡོན་འཛིན་གྲྭ་མཱ་སི་ཊར་སི་ཕྲུ་གུ་འདི་འདྲའི་གི་ཉམས་ཞིབ་བྱེད་ཀྱི་རེད། ད་དེ་དུས་གང་ག་འདི་རེད་དུས་ད་ཞྭ་མོ་ཆེན་པོ་ཟེར་བ་ང་ཚོ་བོད་པ་ཚོ་གི་རེད་བ། ལ་ཁ་ས་བ་ད་Latin Americans, Latin Americans ཁོ་རང་ཚོ་འདི་འདྲ་མང་པོ་འདུག་བ། སྐད་དེ་མ་ཤེས་བྱས་མིང་ལ་ནི་ད་རེད་བ། ཨ་ནི་ར་མོ་སི་ད་ག་རེ་ཟེར་རོ་ཌི་རི་ག་སི་ད་འདི་འདྲ་རེད། ཁ་བཏང་ཡོང་དུས་རོ་ཌི་རི་ག་སི་ཁོ་རང་དྲི་མ་ཁོ་རང་ཡོང་བསམ་པས་ཨ་མེ་རི་ཀའི་མི་དཀར་པོ་དཀར་རྐྱང་། དེ་ཁོ་རང་ཚོ་ལ་དཀའ་ངལ་འདི་ཡོང་གི་འདུག་མི་ཆེན་པོ་ཆགས་དུས། སོ་སོའི་ནང་མི་དང་མ་ཕ་ཡུལ་དང་སྤུན་ཀྱག་ཐུག་པ་ཅིག་ལ་ད་སྐད་མ་ཟེར་བ། ཨ་ནི་ཁོ་ཚོ་ལྟ་སྟངས་ངན་པ་ཞེ་པོ་ཞིག་འདུག་མ་རེད་བ། སོ་སོའི་མིས་སོ་སོའི་སྐད་རྒྱག་གི་ཡོད་མ་རེད་བ། ཨ་ནི་འདི་ལ་ཡ་མཐོང་ཆུང་བྱེད། ཌི་སི་ཀི་རི་མི་ནེ་ཤན་བྱེད་དེ་སེམས་ལ་ཞེ་པོ་ཕོག་གི་འདུག་བ། དཔེར་ན་ང་འདྲ་བ་ཅིག་གིས་སི་པེ་ནིཤ་རྒྱག་གི་མིན་ན་ཧང་སང་གི་ཡོད་མ་རེད་བ། ཁོ་མང་པོས་ངའི་མིང་འདི་རྡོ་རྗེ་རྡོ་ཧེ་རེད་གསུང་གི་རེད། ད་ང་མེག་སི་ཀན་མིན་འདུག་ཌོག་ཊར་རྡོ་ཧེ་ལགས་ཟེར་བ། ད་ང་སི་པེ་ནིཤ་མ་ཧང་སང་གི་མིན་འདུག་ངས་བོད་སྐད་མ་རྒྱག་ན་ད་ཧང་སང་གི་རེད། ད་ཁོ་རང་ཚོ་ཕ་མ་སྤུན་ཀྱག་དེ་ཚོ་མེག་སི་ཀོ་ཡིན་ན་རེད། སི་པེན་དེ་ཚོ་མ་རྒྱག་དུས། དེ་ནས་ཁོ་རང་ཚོ་ལ་དཔེ་ཁ་ཚ་སྡུག་ཅག་ཞེ་པོ་བྱེད་པའི་སྣང་བ་ཤར་གི་འདུག་བ། ད་རུང་མི་ལ་ཡ་བརྩི་སྲུང་མ་བྱེད་གུས་ཞབས་མེད་སྐྱོ། ཅི་སྟེ་ཨ་ནི་སང་ཉིན་དེ་ལ་འགྲོ་ཉན་མ་འགྲོ་ནས་ད་རུང་ད་སོ་སོ་ནང་མི་ལ་བརྩེ་བ་ནི་ཡོད་རེད་བ། སོ་སོ་ལུང་པའི་ཞེན་ཁོག་ནི་ཡོད་རེད། ང་མེག་སི་ཀན་བསམ་དགོས་ཁ་བཏང་ཡོང་དུས་ག་ལ་མེག་སི་ཀན་ཡོད་མ་རེད། ད་ང་ཚོའི་ཕྲུ་གུ་མང་པོ་འདི་འདྲའི་ཆགས་འདུག་ད་དྲང་པོ་ཞིག་རེད་བ། ད་དེ་ང་ཚོ་གཅིག་ཕྱིར་སྐྱོན་འཛུགས་དགོས་ཡོད་མ་རེད། སྐྱོན་འཛུགས་དེ་དཀའ་ངལ་སེལ་གྱི་ཡོད་མ་རེད། སྐྱོན་ག་ནས་ཤོར་བ་ཡིན་ན་རེད་བ། ང་ཚོ་སྤྱི་ཚོགས་ང་ཚོ་ཚང་མའི་དཔུང་པའི་སྒང་འགན་བཅོལ་རེད། སྐུ་མདུན་ཚོ་ང་ཚོ་ཚང་མས་མ་འདང་ནས་ཤོར་བ་ཡིན་ན་འདྲ། ཕ་མ་ཚོ་ངོས་ནས་གཙོ་བྱས་ཤོར་བ་ཡིན་ན་འདྲ། དགེ་རྒན་ཚོས་ཤོར་བ་ཡིན་ན་ཧ་མ་གོ་རེད་བ། གཅིག་ཕྱིར་སྐྱོན་འཛུགས་ན་ཕན་ས་གང་ཡོད་མ་རེད་བ། ཡིན་ནའི་ད་ཚང་མས་ཕྱར་གྲུ་མཉམ་འདེགས་བྱེད་ཀྱི་རེད་བ། ངས་གཙོ་བོ་དེ་ད་འདི་ཕ་མ་ཚོ་གནང་ཐུབ་ཡ་ཅིག་རེད་ཤག་བསམ་གི། ནང་ལ་ཡིན་གཅིག་མིན་གཅིག་བོད་སྐད་སྐྱོན་ད་རེད་བ། སྐྱོན་མེད་ན་ཕྲུ་གུ་དེ་ག་རེ་བྱས་ནས་སྐད་ཆ་གོ་གི་འདུག་ག་དཔེར་ན་ངས་དཔེ་མཚོན་ཞུ། ང་ལ་ཕྲུ་གུ་ཡོད་མ་རེད་བ། ཌོན་ཕ་བར་ཡོད་པ་ན་རྣམ་པ་ཚོ་མཁྱེན་གྱི་རེད་བ། ཡེ་ཤེས་ལགས། ད་ལོ་མང་པོ་སྔོན་ལ་རེད། དེ་ལོ་གསར་ཅིག་ལ་དེ་དུས་པག་མོ་ཆུང་ཆུང་རེད་འདུག་ཨ། བོད་པའི་གཤིས་ཀ་རེད་མ་གཏོགས་མགོ་སེར་རེད་ཟེར་བ། ངས་འདུག་ཟིན་པ་ཟེར་བ། How are you པག་མོ་ལགས་ཟེར་བ། ཌོན་ཕ་བར་བོད་སྐད་རྒྱབ་རེད་ཅེས་ཟེར། ང་བསམ་བློ་ལ་བོད་སྐད་ཤེས་ཀ་ཡོད་ཟེར་དེ་དབྱིན་ཇི་མགོ་སེར་ཕྲུ་གུ་རེད་འདུག་ཨ། བོད་སྐད་རྒྱབ་རེད། བོད་སྐད་གྲ་མ་ཞེ་པོ་རྒྱབ་འདུག་གཙང་མ། ག་རེ་བྱས་པ་ཟེར་དུས་ཌོན་ཕ་བར་གྱིས་འདི་ཟེར་འདུག་བ། ནང་ལ་དུས་དེ་ཨ་མ་ལ་བོད་སྐད་རྒྱག་ཡའི་ཁྲིམས་བཟོས་བྱས་ཡོད་ས། ཁོ་རང་བོད་སྐད་ཤེས་ཀྱི་མ་རེད་བ། སྙིང་རྗེ་ཕྱི་རྒྱལ་རེད་བ། བོད་པ་མཉམ་དུ་ཐུག་ན་བོད་སྐད་རྒྱག་ཡ་ཐབས་ཤེས་ཡོད་ས། ཟེར་ད་ཕ་མ་ཡ་གཅིག་བོད་པ་དང་ཡ་གཅིག་བོད་པ་མེད་པ་ཡིན་པ་ཡིན་ནའི་ཕྲུ་གུས་བོད་སྐད་གཙང་མ་ཞེ་པོ་རྒྱབ་འདུག་ད་ང་རང་ཚོ་ནང་ལོགས་ལ་ཕ་མ་གཉིས་ཀ་བོད་པ་ཡིན་པ་ཡིན་ནའི་ཕྲུ་གུ་བོད་སྐད་རྒྱབ་མ་ཐུབ་འདུག་ཡོད་རེད་བ། བྱས་ཙང་འདི་ལྟས་ང་ཚོའི་འཐུས་ཤོར་དུ་མི་འགྲོ་བསམ་གྱི་འདུག་རེད་བ། ད་མང་པོ་ཞེ་པོ་ཅིག་ངོས་ནས་སྐྱོན་གྱི་ཡོད་རེད། ད་དེ་ཡོད་པ་ཚོ་ལ་ད་མི་ཞུ་ཡ་གལ་ཡོད་མ་རེད་བ། ད་དེ་ང་ཚོ་སེམས་ལ་མ་བཟོད་ནས་ཞུ་བ་རེད་མ་གཏོགས་ཡང་དེ་ཇུས་གཏོགས་མེད་པའི་ཇུས་གཏོགས་བྱེད་མཁན་དེ་ཚོ་མང་པོ་འདུག་ན་གཏོང་མཁན་མེད་ཟེར་བ། ང་རང་ལ་ཕྲུ་གུ་ཡོད་པ་རེད། ད་ཇུས་གཏོགས་རང་རེད། བྱས་ཙང་དེ་འདྲའི་བྱེད་དུས་སྒང་ལ་ཡང་ཨ་ནི་ང་ཚོ་མི་ཉུང་ཉུང་ཞིག་ལས་ཡོད་མ་རེད། འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ང་ཚོས་ཟེར་དགོས་རེད། སྐུ་མདུན་བཀའ་གནང་གི་འདུག་བ། རྒྱ་མི་གིས་བྱེད་ཀྱི་མི་འདུག་ང་ཚོས་བླུག་དགོས་འདུག་དེ་དང་པོ་དེ་སོང་ཙང་ད་རྒྱ་མི་གིས་ཁ་སང་རང་ཁྲིམས་གསར་པ་བཟོས་ནས་མི་རིགས་ཁ་ཚ་ཆིག་སྒྲིལ་ཡིན་ན་ཨེ་ཐིག་ཡུ་ནི་ཊི་ཡིན་ན་སྐད་སྙན་པོ་ཞིག་བཏགས་པ་དང་བྱེད་ཀྱི་མི་གྲངས་ཉུང་མི་རིགས་གང་ག་ལ་བོད་པ་གཙོས་པའི་ཚང་མ་ལོ་རྒྱ་མི་འགྱུར་ཡ་བྱེད་དགོས་པ་དང་ཁྲིམས་ཁོ་རང་བཟོས་ནས་བ། ད་འདིའི་ཁ་གཏད་དེ་ང་ཚོས་བཅག་གི་མི་དགོས་ཟེར་བ། ང་ཚོ་ཁ་གཏད་བཅག་མཁན་དེ་ག་དེ་ཚོགས་འདུ་ལ་བཅར་ཐུབ་ཀྱི་ཡོད་པའི་བཟོ་མེད་རུ་ཅིག་བྱས་རུ་བ། ཨ་ནི་མཚམས་མཚམས་ད་རེད། ང་ཚོ་བཅར་ཐུབ་ཀྱི་མི་འདུག་དེ་རུ་བ། རེད་དེ་ད་འདི་འདྲ་མང་པོ་རེད། ད་ང་ཚོ་ལོ་ལོ་མཉམ་དུ་བསྡད་པ་རོགས་ད་རོགས་ང་ཚོ་མཁྱེན་གྱི་རོགས་ཕར་ཚུར་ང་ཚོ་ལས་ཀ་བྱེད་དུས་རྣམ་པ་ཚོ་ཚོགས་གཏམ་ཟེར་བ་རེད། རྣམ་པ་ཚོ་བསྡད་བསྡད་དུས་ངས་ཚོགས་གཏམ་ཟེར་གྱི་འདུག་བ། དེ་ང་རང་ཚོ་མི་ཁ་ཤས་ཅིག་མ་གཏོགས་འདི་ཏོག་ཙམ་འདི་འདུག་བསམ་བྱུང་འདུག་ལ་རུ་བ། བྱས་ཙང་ད་ཅིག་གལ་སྲིད་ད་དེ་རིང་དེ་ག་ས་ཕེབས་མེད་ཙང་འདི་བརྒྱུད་ལམ་འདི་བརྒྱུད་ནས་ཞུ་གི་ཡོད། ཨ་ནི་གལ་སྲིད་ཡང་ཅིག་ཐུགས་ལ་ཕོག་ཟེར་ན་དགོངས་འགལ་མེད་ཟེར་ལ་རུ་བ། ད་ངས་ཇུས་གཏོགས་མེད་པའི་ཇུས་གཏོགས་བྱས་ཟེར་ལ་རུ་བ། ད་ཡིན་ནའི་ང་རྒན་གོག་ཆགས་ཀྱི་ཡོད་ཙང་དེ་ཐོབ་ཐང་རེ་ཞིག་མེད་འགྲོ་བསམ་གྱི་ཡོད། ཚོགས་པ་འདིའི་ཞབས་ཞུ་མང་པོ་ཞུས་ཡོད། ད་ལྟ་དེ་བ་མང་པོ་བཅར་ཐུབ་ཀྱི་མི་འདུག་རྒན་གོག་ཆགས་དེ་རུ་བ། དགོང་དག་ནི་མོ་ཊ་བཏང་ཐུབ་ཀྱི་མི་འདུག་མིག་འདི་ཐག་ཐག་མེད་དུས། མིག་ཤེལ་གཉིས་སུ་འཁྱེར་དགོས་འདུག་མིག་ཤེལ་འདི་མེད་ན་ད་ཀློག་ཐུབ་ཀྱི་མི་འདུག་ཡང་མིག་ཤེལ་གཞན་པ་ཞིག་འཁྱེར་དགོས། ཡིན་ནའི་ད་ང་རང་ག་རེ་བྱེད་ཐུབ་ཟེར་ཆོག་རུ་བ། ཅིག་ག་རེ་འཇོན་གྱི་ཡོད་ན་མེད་ན་བོད་པའི་མཚན་དོན་ལ་རྒྱ་དེ་ཡག་སེ་བཞག་ཡོད་བསམ་གྱི་འདུག་རུ་བ། ངས་མར་རྩ་ནས་འཐེན་ནས་ད་འཐེན་ཐུབ་མ་འདུག་རུ་བ། ད་ག་ནང་བཞིན་ད་རྣམ་པ་ཚོ་ཞུགས་པ་ཡི་ག་ཡོད་མ་དེ་ང་རའི་ལས་འགན་རུ་བ། ཅེ་དེ་ག་བོད་པའི་ཚོགས་པ་འབྲེལ་བ་མང་པོ་ཞིག་གི་ཐོག་ལ་ཡང་ང་དེ་ཇུས་གཏོགས་ཡོད་ད། ཚོགས་པ་མང་པོ་ཅིག་རུ་བ། ང་ཚོ་མི་ཉུང་ཉུང་སོང་ཙང་ཅེ་ད་ཁ་སང་ནས་པད་མ་ལགས་ཀྱིས་ང་དེ་ཨེ་ཌི་ཝོ་ཀེ་སི་གནང་བ་ད་དེ་གོང་ད་ད་འདི་ཤུ་མ་འདུག་ཞུ་དགོས་ལ། ཚོགས་པ་མང་པོ་ཞིག་ཅིག་རྣམ་པ་ཚོ་ད་མཁྱེན་གྱི་མ་རེད་པ། བྱས་དེ་དུས་ག་གཟའ་ཉི་མ་ལ་ནི་དེ་གཙང་མ་དག་ཆ་ཡོད་རེད། གཟའ་སྤེན་པ་ལ་ནི་གཙང་མ་འདི་འདྲའི་ཚོགས་འདུ་མང་པོ་ཚོགས་དགོས་ཀྱི་ཡོད་རེད། ཅི་ད་ཁས་ལེན་བཞག་པ་དེ་ག་དེ་མ་བྱས་འགྲིག་གི་མ་རེད་བ། ཁས་གསར་པ་དེ་ནི་ལེན་ག་བྱས་ན་མ་ཐུབ་པ་ཐོག་ལ། ཐུགས་རྗེ་ཆེ། ད་འདི་སྐུ་ངལ་འདུག་བསམ་བྱུང་འདུག་ལ་རེད་བ། བྱས་ཙང་། ད་ངའི་གཙོ་བོ་ཞུ་དེ་ཡིན་ད། བོད་སྐད་སྐྱོན་ཡས་དེ་ནང་ཡིན་གཅིག་མིན་གཅིག་ཅིག་གནང་རོགས་ལ་རེད་བ། བྱས་ང་ཚོ་འཛོམས་འཛོམས་ཐག་ཐག་ཆོད་དེ་ད་ང་རང་གཙོས་པ་ཅིག་གིས། ཨ་ནི་བོད་སྐད་རྒྱག་ཡས་དེ་འབད་བརྩོན་ཞུ་དགོས་ཀྱི་འདུག་རེད་བ། ད་འཛམ་ད་ནི་ཨིན་ཇི་སྤྲད་ན་མི་ཐུབ་ཀྱི་ཤེས་ཀྱི་མ་རེད་བ། འདི་ད་ལྟ་དེང་སང་དངོས་གནས་ང་ཚོ་འདི་ལ་མཐུན་རྐྱེན་མང་པོ་ཞིག་ཡོད་པ་དྲ་རྒྱའི་ཐོག་ནས་རེད་བ། ད་ཤེས་རིག་ལས་ཁུངས་ཡིན་པ་ནས་དཔེ་ལྕགས་རི་ཕྲུ་གུའི་སྒྲུང་དེབ་སྙིང་རྗེ་པོ་ཞིག་ནས་རེད། ཕ་མ་ཚོ་འདི་ལ་ཕྲུ་གུ་ཕྱི་རྒྱལ་ལ་ཡ་ཕ་མས་ཕྲུ་གུ་མ་ཉན་སྔོན་ནས་ཅིག་ཨ་ལོ་ལོ་ལོ་ཟེར་གི་མ་རེད། ང་ཚོ་བོད་པས་ཨ་ལོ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 ་ཅིག་དབུ་གཉིས་ཕུག་ལ་དེ་རུ་ཞིག་ཀློག་དགོས་ཀྱི་འདུག་བ། ད་དེ་འདྲས་དེ་བྱིས་སྒྲུང་སྙིང་རྗེ་པོ་ཞིག་ནས་འདུག་འགུལ་སྐྱོད་གློག་བརྙན་མང་པོ་ཞིག་ཨེ་ནི་མེ་ཤན་ཟེར་མཁན་དེ་ལས་དེ་ངས་ནི་སྐྱེས་པ་དེ་མཐོང་མ་མྱོང་རོགས། ང་རང་ཕྲུ་གུ་ཅིག་དེ་མི་འདུག་བ། ད་ལ་སོགས་པ་ད་ད་ག་ནང་བཞིན་དེང་སང་དཔེ་ད་སྐབས་དྲ་རྒྱའི་ཐོག་ནས་བོད་པ་བསླབ་གནང་གི་རེད་བ། དཔེར་ན་སེ་ར་བྱེས་ཀྱི་དགེ་འདུན་པ་མང་པོ་ཞིག་གི་དཔེ་མཚན་ཡང་ང་ཚོ་དེ་ཉི་མའི་སྔ་དྲོ་ཁོ་ཚོ་ཅང་ལངས་ཤོག་རོགས་པའི་བསླབ་གནང་གི་འདུག་བསླབ་རོགས་མང་པོ་རེད་བ། ད་ག་ནང་བཞིན་ད་ཕྲུ་གུ་རྒན་པ་ཆགས་ནས་བོད་སྐད་སྐྱོན་རྒྱུ་མེད་ད། ང་སྔས་མ་ཏོག་དབྱིབས་མ་བྱུང་བ་ལ་ཡ་མི་གའི་ད་ས་ར་མཐོ་སློབ་དང་དེ་བ་ལ་ཡ་དང་བླངས་ཞུ་དགོས་རེད་བ། བོད་ཡིག་དཔེ་ཡག་པོ་བསླབ་འདུག་ཕྱི་རྒྱལ་མིའི་བསླབ་མཁན་དེ་འདུག་བ། རྒན་ལགས་ཨ་ཅག་ལགས་གཉིས་འདུག་ཁོ་རང་གཉིས་ཀྱི་ཉམས་མྱོང་ཞིབ་ཚགས་འདུག་ཕྱི་རྒྱལ་གྱི་ཀ་ཁ་ངོ་མ་ཤེས་པ་འདི་འདྲས་ཅིག་གིས་ཟླ་བ་དྲུག་བདུན་དེ་ཅིག་ལ་ཁ་ཁ་ཀློག་པ་མ་ཟད་བོད་ཡིག་ཅིག་བྱེད་ཀྱི་འདུག་བ། ད་ང་ཚོ་བོད་པ་ལ་ག་ཚོད་མེད་ཟེར་ན་བོད་པའི་ཁྲག་ཞིག་རྒྱུག་གི་འདུག་བོད་པའི་གཤིས་ཀ་ཅིག་ཏུ་ཡོད་རེད་ད། རེད་བ། ཟེར་ད་འདི་འདྲའི་གནང་ཡ་མེད་འགྲོ། འཛབ་ད་ཨོ་མཁན་པ་ཡིན་ན་རེད་བ། ས་ར་བསླབ་གནང་གི་ཡོད་རེད་ད་ཅིག་ཁོས་ག་ས་བུ་ཚུགས་ཁང་དུ་བཏང་གནང་གི་ཡོད་པས་ན་ད་རྒྱུད་སྨད་ལ་བཏང་གནང་གི་ད་དེང་སང་ད་མཐུན་རྐྱེན་ཞེ་པོ་འདུག་བ། ཨ་ནི་འདི་ནང་ལོགས་ལ་ཞེ་པོ་འདུག་གསུངས་སོང་བ། ད་ང་ཚོ་ཚོགས་གཙོས། བྱས་ཙང་ཨ་ནི་ད་ང་ཚོ་ལ་ཡོད་ན་རེད་མེད་ན་རེད་ག་རེ་ཟེར་པེ་ཤག་དེ་ཡོད་རོགས། ད་མེད་ན་གཏོང་ཡོད་རེད། ཨ་མི་རི་ཀ་ལ་པེ་ཤག་བཟོ་ག་ལེན་པ་རེད། ད་སྐུ་མདུན་གསུངས་སོང་བ། བོད་པ་ཨ་མི་རི་ཀ་འགྲོ་ཡ་དེ་ཆོས་ཟེར་ག་འགྲོ་མ་རེད། པེ་ཤག་དོན་དག་འགྲོ་རེད། ད་ཁས་ལེན་རྒྱུ་རེད། འགྲོ་རོགས། ད་པེ་ཤག་མེད་ལ་ན་ད་སྐྱོ་བོ་རེད་ཟེར་བ། ད་ནི་ཕྲུ་གུ་སྤོར་ལེན་ལ་བཏང་དགོས་འདུག་ག་པར་བཏང་དགོས་མི་འདུག་ཟེར། རྒྱ་གར་ལ་བཏང་ཐུབ་མི་འདུག་ནས་ད་དེ་ཐུབ་མི་འདུག་ནས་ཡོང་མ་རེད། པེ་ཤག་དེ་མེད་པ་ཅིག་དེ་མེད་པ་ཅིག་ཨ་ནི་ག་ས་ཕ་དེ་ག་ས་དེ་སླེ་བོ་མེད་ཚུ་བོའི་སླེ་ར་སླེ་བོའི་སླེ་ཐག་ཆད་ལ་རེད། ཨ་ནི་དེ་མེད་པ་ཆགས་འདུག་ན་ཟེར། ད་དགོངས་འགལ་ཙམ་མེད་ཟེར། ད་རྣམ་པ་ཚོ་ལ་སྐད་ཞུས་མེད། ཡིན་ནའི་ད་སེམས་མ་བཟོད་ཙང་ད་འདི་ནས་ཅིག་ཞུས་བཞག་ན་ལ་རོ་བ། ང་ཞུ་མ་ཤི་སོང་ནས་འདི་སྐད་ཅིག་བསྡད་འདི་རོ་བ། ཉི་མ་གཅིག་ཉིན་གཅིག་ཡང་གཉིད་སད་ནས་འདི་འོ་ད་མི་མགོ་དཀར་པོ་དེ་གི་ཅིག་ལབ་ཤག་ཁོ་གཉིས་ཀྱི་འུ་རུ་ཅིག་ཐུག་ཤག་བྱས་ནས་ཅེས་ཐུག་པའི་སོང་ནས་ང་རླུང་ལངས་ནས་ལངས། ང་ལ་རླུང་ལངས་ཅིག་ཁྱེད་རང་ཚོ་ཕྲུ་གུ་དེ་བོད་སྐད་གང་མ་རྒྱག་གི་འདུག་ན་རླུང་ལངས་པའི་ཆོག་པ་རེད་བ། རླུང་ལངས་རོགས་དེ་ལ་ང་ལྟས་གཞོན་པ་ཡོད་རེད། ལོ་འགའ་ཤས་གཞོན་པ་རེད། འདི་བྱས་ནས་ཚིག་གཅིག་གཉིས་ཞུ་དགོས་པ། ད་དེ་ལ་གོ་སྐབས་གནང་རོགས། ངས་དྲན་གསོ་ཞུ། ང་ཡོང་ས་དེ་ཀ་ལོན་སྦུག་ནས་ཡོང་བ་རེད། 1985་དུ་བ་རྒྱལ་ལ་ཡ་བ་ས་ཧམ་རོ་ཁང་ཧོ་ཟེར་མཁན་ཅིག་ལས་འགུལ་ཆུང་ཆུང་བྱུང་། ནེ་པ་ལི་མཁྱེན་མཁན་ཡོད་པས་དེ། ཟ་བ་ཀྱང་ནེ་པ་ལི་སྐད་ཤེས་མཁན་ཡོད་ན། བ་ས་ཧམ་རོ་ཁང་ཧོ་བྱས། མི་བསད་ཁྲག་སྦྱོར་བྱས། ལས་འགུལ་འདིའི་ཐོག་སྙིང་པོ་གཙོ་བོ་དེ་ག་རེ། བ་ས་ཧམ་རོ་ཁང་ཧོ་བྱས། ང་ཚོའི་སྐད་ཡིག་འདི་ང་ཚོའི་བླ་སྲོག་ཡིན་བྱས། ནེ་པ་ལི། ཨ་ནི་ཡང་དབུས་གཞུང་ལ་ཡ། ཁོ་ཚོའི་8th Schedule ནང་ལ་ཡ་ང་ཚོ་མི་རིགས་གྲངས་ཉུང་གི་སྐད་ཡིག་གི་ཐོབ་ཐང་དགོས་ཡོད་ཅེས་མི་བསད་ཁྲག་སྦྱོར་བྱས། མཐའ་མ་ཐོབ། ད་ལྟ་West Bengal ནང་ལ་ཡ་སློབ་གྲྭ་ཡོངས་རྫོགས་ནང་ལ་ཡ་ནེ་པ་ལི་སྐད་འདི་སློབ་དེབ་ནང་ལ་ཡོད་རེད། འཛིན་གྲྭའི་ནང་ལ་ང་ཚོ་གི་རྒྱ་གར་དེ་three language formula ཟེར་ནས་རེད་བ། ནེ་པ་ལི་སོ་སོ་བསླབ་ཀྱི་ཡིན་ན་གདམ་གའི་སྒང་ཚུད། 2014་ན་14་ན་ཅིག་ལ་ཡ་བསྟན་འཛིན་ང་རང་ཚོ་དེ་བསྟན་འཛིན་ལགས་ཚོགས་སྡེ་ཡིན་པའི་སྐབས་དེ་ལ་Alan Lowenthal གིས་བཀའ་མོལ་ཞིག་གནང་ཡོད། རང་ཚོ་གདན་ཞུ་གནང་སོང་ང་། ངས་ཀྱི་དྲི་བ་ཞིག་ཕུལ་བས། དེ་གི་ལན་དེ་ལ་ཡ་Alan Lowenthal གིས་འདི་འདྲ་གསུངས་སོང་། ཁྱེད་རང་ཚོ་གཟབ་གཟབ་བྱེད་མ་གཏོགས་ཅིག་Nancy Pelosi དང་ང་ཚོ་བོད་ལ་ཡ་ལྟ་སྐོར་འགྲོ་དུས་ག་ལ་ཡ་བོད་མི་ཡི་ཁྱེད་རང་ཚོ་ལ་ཡ་དཔེ་ཁ་སོ་ནས་དེ་ག་ཅིག་བརྒྱུད་རིམ་གྱི་ཐོག་ནས་འཆར་གཞི་ལྡན་པའི་སྒོ་ནས་ཁྱེད་རང་ཚོའི་མི་རིགས་རྩ་མེད་གཏོང་དགོས་ད། 2013་རེད་14་ཅིག་བཀའ་མོལ་རེད། ཁྱེད་རང་ནང་གི་ཕལ་ཆེར་ཕེབས་ཡོད། བསྟན་ཆོས་འདི་ལ་རེད་ཚོགས་གཙོ། Long Beach ཡན་པའི་གི་སེ་རའི་གི་ཆོས་ཚོགས་ལ། བཀའ་མོལ་འདི་ཉིད་ཡིན་པའི་དགོངས་པ་གཏད་བཞེས། ཁྱེད་རང་གཟབ་གཟབ་ཅིག་མ་གཏོགས་ཕ་གི་ འཆར་གཞི་ལྡན་པ། དངོས་གནས་བོད་མི་རིགས་ཁོ་རྩ་བའི་ལྡན་པ་འདུག་བསམ། पहले बोल दिया, भाषा हाम्रो प्राण हो ཟེར། ང་ཚོའི་བླ་སྲོག་རེད་ཟེར། ང་བོད་པའི་སྐད་ནང་དང་བོད་པའི་ཡི་གེ་ནང་ལ་བླ་སྲོག་ཟེར་མཁན་དེ་འགྲེལ་བཤད་ཞིག་རྒྱག་བྱུང་ན། སྨན་གཞུང་ལ་གཟིགས། ང་རང་ཚོ་གི་བཀའ་འགྱུར་བསྟན་འགྱུར་ཆ་པོ་སྟོབས་ན་འདི་ཡོད་རེད། བསམ་ཚར་ལ་ཁྱང་བསྡད་མི་འདུག་ག་ཡང་གཟིགས་དང་། དཔེ་དེ་ག་རེ་བཞག་རེད། བླ་སྲོག་བླ་མའི་དཔེ་ལ་བཞག་བླ་སྲོག་བླ་མའི་དཔེ། དཔེ་དེ་མཆོད་མེ་ཅིག་མཆོད་མེ་འདི་ལ་ཡ། དཀྱིལ་འདི་ལ་ཡ་རས་ཟླུམ་ཅིག་འདི་སྲོག་འདི་གསོན་པར་གནས་ཡ་འདི་མར་འདི་རེད། ཡང་ན་ད་ཡིན་ན་ཅིག་མར་ཁུ་ཞིག་དེ། འདི་མཆོད་མེ་འདི་ཡར་སྤར་ནས་རྒྱུན་རིང་ལ་ག་ཚོད་གནས་ཐུབ་ཀྱི་འདུག་འདི་ཚེ་རེད། སྣུམ་འདི་རྫོགས་ན་ཚེ་རྫོགས་འགྲོ་གི་ཡོད། རས་ཟླུམ་འདི་ཡག་པོ་ཞིག་མེད་ན་ནི་ཚེ་གནས་ཐུབ་ཀྱི་ཡོད་མ་རེད། བོད་པའི་སྐད་དང་ཡི་གེ་འདི་བླ་སྲོག་རེད། བླ་དང་སྲོག་འདི་རེད། ད་2014་ལོ་ལ་ཡ་ཁྱེད་རང་ཚོ་དོ་སྣང་གནང་མཁན་ཡོད་ན། Radio Free Asia ནང་ལ་ཡ་དྲི་བ་དྲིས་ལན་གྱི་ནང་ལ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཅིག་ང་དམིགས་བསལ་ནང་ནས་ངས་ཐེངས་གསུམ་དེ་བཤད། 2013་གྱི་ལོ་ལ་ཡ་རྒྱ་མི་གིས་ཡུན་ནན་ནས་མཁས་པ་སུམ་ཅུ་སོ་གྲངས་ཅིག་སྐད་བཏང་ནས་པེ་ཅིང་ལ་བཞག་ནས་ཟླ་བ་གཅིག་ཟིན་པ། དངུལ་ཌོ་ལར་ས་ཡ་35་ཚུར་འགྲོ་སོང་བཏང་། ལས་ཀ་གཅིག་བསྐུལ། བོད་མི་དེ་གས་དེ་ལོ་60་ཟིན་མ་ཟིན་རིང་ག་ལ་ང་ཚོས་བྱམས་པོ་བྱས་ནས་བཞག་པ་ཡིན། རྩུབ་པོ་བྱས་ནས་བཞག་པ་ཡིན། ད་དུང་ཡིན་ན་ལས་ཁོ་ཚོ་ང་ཚོ་ལ་རྒྱ་ནས་ཚུར་ཞེན་ཁོག་བྱེད་མི་འདུག་ད་དུང་ཡིན་ན་ལས་ཚོ་ཏོག་ཙམ་ཞིག་བྱེད་ཀྱི་འདུག་རྒྱུ་མཚན་ག་རེ་འདུག་ཟེར། ཁོ་ཚོ་དེ་གས་དེ་ཟླ་བ་གཅིག་ཙམ་ཉམས་ཞིབ་བྱས་པ། ཉམས་ཞིབ་བྱས་ཡོང་དུས། སྡོམ་རྒྱག་ཡོང་དུས་ག་ལབ་རེད། ཝི་ཅེཊ་ཟེར་མཁན་དེ་ལ་ཁོང་ཚོས་ཟླ་བ་དེ་འདྲའི་ཉན་ནས་བོད་པ་ཚོས་སྐད་ཆ་ཁ་ཤས་འདུག་མཐའ་སྡོམ་ག་རེ་རྒྱག་ཡོད་རེད། ཕྱི་ལོགས་ལ་ཡོད་ཡུལ་གྱར་ལ་ཡོད་པའི་བོད་མི་ཚོ་སེམས་ཁྲལ་མི་འདུག་ཁོ་རང་ཚོ་ནང་ལོགས་ལ་འཁྲུག་ཐག་ཚོད་ཞིག་མ་གཏོགས་ཅིག་གི་སྐད་ཆ་ལ་སྡོམ་ག་གེ་མི་འདུག་ལྗིད་ཁོག་ག་གེ་མི་འདུག་ད་ཚོར་སྣང་བྱེད་དགོས་ཅིག་གི་རྒྱུ་མཚན་གསུམ་འདུག་བོད་པ་འདི་གི་རྡོག་རྩ་གཅིག་སྒྲིལ་བསྡད་ཡ་འདི་གཅིག་སྐད་དེ་རེད་ཤག་གཅིག་ཆོས་དེ་རེད་ཤག་གཅིག་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་དང་མཛད་པ་འཕྲིན་ལས་དེ་རེད་ཤག་ཁྱེད་རང་ཡག་པོ་གསུངས་ཤེས་ཡ། སྐད་གསར་མ་རེད། དེང་སང་གཅིག་ལངས་ཡོང་འདུག་བ། 2013 14 15་ལོ་གསུམ་རིང་ལ་འདི་ངས་Radio Free Asia ནང་ལ་ཡ་བཤད་པ་ཡིན། གོ་བ། ད་དེ་ནས་ད་ག་ནས་ག་བྱས་པ་རེད། དེ་ནས་ཚུར་ཕེབས་ཤག་ང་2016་ལོ་དེར་རྒས་ཡོལ་བྱས་བསྡད། ངས་མི་ཚེ་ཧྲིལ་པོ་གཅིག་དགེ་རྒན་བྱས་བསྡད། 2017་ལོ་ནས་ད་ལྟ་བར་དུ་ལོ་དགུ་རིང་ག་ལ་ང་བོད་རིགས་གཞོན་ནུ་ང་རང་ཚོ་བོད་དོན་ག་རེ་ཟེར་གི་སྤྱི་མཐུན་ཚོགས་པ་གི་ད་གཟའ་མཇུག་སློབ་གྲྭ་30། ཁེ་ན་ཌ་བསྡོམས་པའི་གཅིག་གི་34་ཙམ་ཡོད་རེད། གཟའ་མཇུག་སློབ་གྲྭའི་དགེ་རྒན་ཡོངས་རྫོགས་ལ་ངས་ད་ཟབ་སྦྱོང་སྤྲད་ག་བོད་ཡིག་དེ་ག་སློབ་ཁྲིད་གནང་ག་བྱས་པའི་ངས་སྐོར་ལོ་དགུ་བསྐྱལ། རང་ཚོ་ཆེ་ཁག་ད་ནིའུ་ཡོག་མི་ནི་སོ་ཊ་པོར་ལེན་དེ་ཚོ་ལ་ད་ང་ཚར་གསུམ་དུ་བཞི་ཙམ་སླེབས། རྒྱ་གར། དེ་ཚོ་དང་། སེ་ར་ཀོ་ལེཇ། ཤེས་རིག་ཚོགས་ཆེན། ད་ལོ་དེ་ཉིན་དགུན་ཁ་2025་དགུན་ཁ་ལ་མི་སྒེར་ཝ་ར་ཎ་སི་གི་མཐོ་སློབ་ཟབ་སྦྱོང་དང་ཡོང་སྒོ་ཆེ་ཕྱིན་དེ་གའི་བཅར། 2020་གི་ལོ་དེ་ཡང་ང་རང་ཚོ་བོད་པ་ལ་ཡང་ད་དེ་གའི་སམ་བྷོ་ཊའི་སློབ་གྲྭ་ཟེར་གྱི་རེད། དེ་གི་ཀ་རི་ཁུ་ལམ་ཨིང་ལིཤ་གི་ཀ་རི་ཁུ་ལམ་དང་དེ་སོགས་ལ་ཟླ་བ་གསུམ་དེ་ག་བསྡད་ནས་ལས་ཀ་བྱས། དམིགས་ཡུལ་གཙོ་བོ་ཚང་མ་གཅིག་པ་གཅིག་རྐྱང་རེད། ད་དེ་རྡོ་རྗེ་ལགས་གསུང་ཡས་དེ། དེ་ཚོ་ལ་དེ་འདྲ་གསུང་ཡས་དེ་ཇུས་གཏོགས་མ་རེད། དེ་ཇུས་གཏོགས་མ་རེད། ཚོ་སྐད་ཆ་དཔེ་གལ་ཆེན་པོ་རེད། སྐད་དང་ཡི་གེ་འདི་རྩ་ཆེན་པོ་རེད་ཟེར་ན་ད་ལེའུ་དེ་མ་སོང་ཅིག་ངས་བཤད་ཚར་སོང་ང་། ད་འདི་རྩ་ཆེན་པོ་ཡིན་པ་ལ་ཨ་ཆ་ཞུ། ད་དྲི་བ་བྱོས། ད་འདི་ཡིན་ན་ད་ག་ཅིག་ཨ་ཟེར་ཆོག་ད། ད་དེ་འདྲའི་རྩ་ཆེན་པོ་ཡིན་པས་ན་ད་ག་ཅིག་ཨ་ཟེར། འདི་ལོ་སི་ཨན་ཇེ་ལི་སི་ང་ཚོ་འདི་དེ་ཕ་ཟི་དེ་དགུན་སྐད་ལྔ་པའི་ཞུ་བ། ཤིན་ཏུ་ལ་ང་ཚོ་ཚོགས་གཙོ་ཡིན་པའི་གི་ཟེར་ཡ་དེ། འདས་ཀྱི་དགེ་བཤེས་ལགས་དམ་པ་འདི་གི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པའི་སྐབས་དེ་ལ་ང་རང་ཚོ་བོད་མི་དུས་དུས་སྐབས་སྐལ་པ་བཟང་པོ་རེད། ག་དུས་ཡིན་ན་ང་ཚོ་ཆུ་ཚོད་གཅིག་དམིགས་བསལ་བོད་མི་ཚོ་ལ་བཀའ་སློབ་བརྗོད་པ། དེ་ཡིན་ད་ག་གསུངས་སོང་ང་། ཁྱེད་རང་ཚོ་བོད་ཡིག་བོད་སྐད་མ་བརླག་ཨ། འདི་ང་ཚོའི་བླ་སྲོག་རེད་ད། ཚོགས་གཙོ་ང་ཡི་དེ་སྐབས་དེ། ཉི་མ་གསུམ་ནང་ད་ག་ར་འདི་ནང་ཚོགས་འདུ་ཚོགས། ལག་ལེན་ག་འདྲ་བསྟར་ན། བློ་བཟང་འཇམ་དབྱངས་ལགས་དེ་དུས་ག་ལ་ང་ཚོའི་གཅིག་རེད། རྒྱུན་ལས་པ་གཅིག་རེད། ཁོ་རང་གིས་དང་བླངས་བྱས་དང་པོ་ང་སར་ཝེ་བྱེད་ཀྱི་ཡིན་ཟེར། བོད་པ་ཚོ་ལ་ཁ་པར་བཏང་ཡར་མར་ཕྱིན་ཕྲུ་གུ་25་འདུག་སློབ་གྲྭ་ཚུགས་ཡས་འོས་པ་རེད་ཤག་ང་ཚོ་སློབ་གྲྭ་བཙུགས་རེད། ལམ་རྒྱང་རྒྱང་ཁྲིད་དུས་གསུངས་སོང་ཨ། ད་ཅི་ང་ཚོ་ལག་ལེན་མ་བསྟར་ན་ག་རེ། ཁ་བཤད་ཆུ་ཡི་ལྦུ་བ་ཡིན་ས། ལག་ལེན་གསེར་གྱི་ཐིགས་པ་ས། ཚང་མ་ལ་ཚང་མས་མཁྱེན་གྱི་ཡོད། གནད་འགག་ཆེན་པོ་ཡིན་པ་དཔེ་རྩ་ཆེན་པོ་ཡིན་པ་ཚང་མས་མཁྱེན་གྱི་ཡོད། ལག་ལེན་དང་ལག་ལེན། གཅིག་བྱས་ན་ཨ་ཁ། ད་རེས་འདི་གས་ཚང་མ་ལ་བོད་ཡིག་ནང་ཡོད་ན་ག་འདྲ་ཡོད། རེད་བ་ཡ། ད་རེས་དེ་དུས་ལ་གསུངས་སོང་རྒན་འཁོགས་ལ་ཐོབ་ཐང་ཡོད་དེ་ང་ལས་དེ་འབར་བ་ཐོབ་ཐང་དེ་བྱས་རེད་བ་ཡ། ཨོ་ཡ་ད་འདི་མེ་རེ་ཡ་ས་རེད། ད་ཁོ་ད་པ་ཝར་པོའིན་ཊི་དང་པོ་ཡིན་པས་ཁྱོད་ནི་འདི་མེད། ད་ནང་ན་ནེག་སི་མན་ཐི་ཕྱི་ཟླ་5་པའི་ནང་ལ་ཡ་ཡུ་རོབ་རྒྱལ་ཁབ་ལྔ་ཅིག་གིས་ཡོང་རོགས་བྱེད་ཀྱི་ཞིག་འདུག་བོད་ཡིག་ཁྲིད་ཡ་དེ་ལ། ད་འོ་ན་འདི་རྒྱུ་མཚན་ག་ཅི་ང་འགྲོ་གི་ཡོད་རེད། ད་ལྟ་བར་དུ་ང་རང་ཚོ་བོད་པའི་གི་རིག་གནས་ཀྱི་ནང་ལ་ཡ་བོད་ཡིག་ཁྲིད་སྟངས་ཀྱི་ཨ་ནི་གསར་གཏོད་ཀྱི་ཁྲིད་སྟངས་འདི་རྩ་བ་ཉིད་ནས་ཡོད་མ་རེད། ལུགས་སྲོལ་དར་ཡོད་མ་རེད། དེ་ཁོ་ལུང་པ་སོ་སོ་སོ་ལུགས་སྲོལ་རེད་པ། ད་ངས་ག་རེ་བྱེད་ཀྱི་ཡོད་རེད། ངའི་མི་ཚེ་འདི་ནང་ལ་ཡ་ཨ་མེ་རི་ཀའི་ཨལ་པན་ཨ་རིའི་གི་ཧའི་སི་ཀུལ་ནང་ལོ་17་ཨིན་ཇི་དགེ་རྒན་བྱས་བསྡད། རྒྱ་གར་ལོ་13་ཙམ་དགེ་རྒན་ལོ་30་ཙམ་དགེ་རྒན་བྱས། རེད་བ། ད་ཨ་རིའི་དེ་མི་ཡུ་ནི་ཝར་སི་ཊི་ལ་ཕྱིན་ནས་དགེ་རྒན་གྱི་ལག་འཁྱེར་དེ་ཚོ་ལེན་ཡོང་དུས་འདི་གི་རིག་པ་དེ་དང་སོ་སོའི་གི་བོད་ཡིག་བོད་སྐད་དང་བོད་པ་ཡིན་པའི་ཆ་དེ་གཉིས་ད་རིག་གནས་གཉིས་དེ་ཚུར་སྦྱར་ནས་ད་ངས་བོད་ཡིག་ཁྲིད་སྟངས་འདི་གསར་པ་ཞིག་ལབ་དགོས། ང་རང་ཚོ་དེ་ང་ད་ལུང་པ་ད་ག་དེ་ཡོད་ལོ་ཀུན་གྱི་སྒོ་བུད་འགའ་ལ་ང་ག་ས་ག་ལ་སྐོར་ར་བརྒྱབ་ནས་ཟབ་སྦྱོང་སྤྲད་ར་ཁྲིད་པ་རེད། ང་རང་ཚོ་དེ་གི་ནུབ་གླིང་སློབ་གྲྭ་གི་ཟབ་སྦྱོང་ཕུལ་ས་གི་དགེ་རྒན་ཡོད་མ་རེད། ཁོང་ཚོ་ལ་གཅིག་པུ་གཅིག་པུ་ལས་དོན་ཞུ་རོགས། དེ་དགེ་རྒན་ལྔ་དྲུག་ཡོད་པ་འདི་ངས་དེབ་ཕུལ་དགོས། ད་དེ་འདྲ་ཡིན་པ་སོང་ཙང་རེད་བ། དེ་རིང་དཔེ་མི་སྲིད་ང་དགའ་པོ་བྱུང་། གང་ཡིན་ཟེར་ན་བཀའ་མོལ་འདི་first everything starts with a conversation. དང་པོ་སྐད་ཆ་ཅིག་ཡོད་དུས་ནས་རྣ་བ་ལ་ཅིག་ཡོད་དུས་ཨོ་ད་བོད་ཀྱི་དཀའ་ལས་ལས་གལ་ཆེན་པོ་རེད་ཤག་ང་ཚོ་ག་ཅི་ག་གསུངས་སོང་བ་དེ་རེད། ད་ག་རང་ཨ་ལ་དེ་ནས་འགོ་ཚུགས་པ་དཔེ་མི་སྲིད་ཡག་པོ་རེད། ད་དཔེ་ཅིག་བཞག་བཞག་ན་བོད་འགོ་ཞུ་བྱ་སོང་ཐུགས་ཆེ། ཅེས་ཕ་གིའི་ཁོ་རང་བཀའ་མོལ་གནང་བ་རེད། ཨ་ནི་བཀའ་མོལ་གནང་བའི་བརྒྱུད་རིམ་ནང་ལ་རྩིས་ཁང་རིན་པོ་ཆེ་གིས་ང་ཚོར་ཐུགས་རྗེ་ག་རེ་ཡིན་ན་བྱ་གི་ཡིན་གསུང་གི་འདུག་ཐུགས་རྗེ་ཆེ་ཞུ་གི་ཡིན། སྐད་ཡིག་ཐོག་ལ་སྐད་ཆ་སྐྱབས་མགོན་རིན་པོ་ཆེ་དེ་གལ་ཆེན་པོ་ཞིག་ད་ལྟ་ང་ཚོ་ས་གནས་ནང་གནད་ཡོད་མི་སྣ་མང་པོ་ཡོད་རེད། མཁས་དབང་མང་པོ་འདུག་ད་ང་ཚོ་འདི་ལྟར་པད་མ་ལགས་ཀྱིས་གསུངས་སོང་། ང་ཚོ་འདི་ལ་ཡོང་རྒྱུ་ཡོད་པའི་གི་ཨབ་ཀ་མིང་ང་ཚོ་མང་པོ་ཡོད་རེད། དེ་གས་དེ་ང་ཚོ་ལས་ཀ་བྱེད་མཁན་ང་ཚོ་བྱེད་ཐུབ་ཀྱི་རེད། སྣང་དག་ཡོད་མ་རེད། ད་འདི་ན་གལ་ཆེ་ཤོས་དེ་ད་རེས་སྐད་ཡིག་གི་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ད་གང་གསུངས་བཞག་མ་རེད། རྒྱལ་བ་རིན་པོ་ཆེ་གིས་དཔེ་ཆེད་མངགས་སུ་ལེགས་པོ་བྱས་ནས་གསུངས་ཡོད་རེད། འདི་གས་དེ་ང་ཚོ་དོ་སྣང་སྤྲད་དགོས། ད་འདི་ལ་ང་ཚོ་སྲོག་རྩ་ཆགས་བསྡད་ཡོད་རེད། ད་འདི་དེ་ང་སྐྱབས་མགོན་རིན་པོ་ཆེ་ད་རེས་གསུངས་བཞག་པ་ད་ག་ཟེར་གྱི་གྲངས་ཚང་བཏང་བཞག་རྩ་བ་ཉིད་ནས་ང་ཚོ་བྱེད་ཀྱི་མ་རེད། དེ་ང་ཚོ་བྱེད་ཐུབ་ཡ་ཡོད་མ་རེད། ད་རེས་འདི་ང་ཚོ་དངོས་སུ་ལག་ལེན་ལ་འགྲོ་ཐུབ་ཡས་ཀྱི་དངོས་གནས་གང་ཐུབ་ཐུབ་ཅིག་ང་ཚོ་ངོས་ནས་ཞུ་གི་རེད། རྣམ་པ་ཚོ་གི་ཐུགས་རྗེ་མཇལ་མཁན་སོང་། ཨོ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་གི། ངའི་བསམ་འཆར་ཅིག་བསམ་འཆར་ལ་ང་རང་གི་ཨེ་ནེག་ཌོ་ཊི་འདྲ་བོ་ཞིག་ཅིག་འདི་འདྲ་ཅིག་ཉེ་ཆར་འདི་འདྲ་བྱུང་རྒྱུ་ཅིག་ཚོར་བ་ཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། འདི་ད་ང་རང་བུ་མོ་འདི་ཕ་གི་པམ་སི་མི་ཌལ་སི་ཀུལ་འགྲོ་བ། མི་ཌལ་སི་ཀུལ་འགྲོ་བ་རེད། ཨ་ནི་ཕ་གི་ལ་ང་འདི་འགྲོ་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་ཕ་གི་འགྲོ་དུས་སྒང་ལ་སློབ་གྲྭ་ནང་ལ་མིའུ་ཛི་ཡམ་ཞིག་འདུག་བ། མིའུ་ཛི་ཡམ་ཁོང་ཚོའི་སློབ་གྲྭའི་ནང་ལོགས་ཀྱི་ཀོ་རི་ཀུ་ལམ་ནང་ཡིན་ས། ཨ་དེ་འགྲོ་དུས་སྒང་ལ་ཨ་ནི་མིའུ་ཛི་ཡམ་ནང་ལ་ཨར་ཊི་ཕེག་མང་པོ་ཞིག་འདུག་ད་ལུང་པ་གང་པོ་གི་རེད་བ། ཨར་ཊི་ཕེག་ཅ་ལག་རྙིང་པ་མང་པོ་ཞིག་འདུག་བ། ཨ་ནི་འདི་ནང་ལ་ངས་ཀྱི་དོ་སྣང་དེ་ག་པར་འགྲོ་སོང་ཞུས་པ་ཡིན་ན། ཨ་ནི་ཕ་གི་ལ་སྦག་ཅིག་འདུག་བ། སྦག་ཅིག་བྱས་ཨ་ནི་དྲིལ་བུ་ཅིག་འདུག་ཨ་ནི་འདི་འདུག་ག་རེ་ཟེར་འདི་ཐང་ག་ཅིག་འདུག་བ། ཨ་ནི་རྩ་ལ་འདུག་ལྟ་ག་འགྲོ་དུས་སྒང་ལ་དེ་མིང་དེ་ག་རེ་བྲིས་ཟེར་ན་ནེ་པཱལ་ལ་བྲིས་ཤག་ད་དེ་ངས་ཡ་མཚན་ཞེ་པོ་མཐོང་སོང་། ང་དེ་ང་ཚོ་དེ་ནེ་པཱལ་ལ་གཅིག་པོ་ཅིག་དེ་ནི་སུམ་ཆ་ལ་ནེ་པཱལ་བྲིས་ཤག་ད་ངས་འདུག་བསམ་བཏང་དུས་སྒང་ལ་ངས་ད་ཕ་གི་དེ་སྐྱེ་དམན་དེ་འགོ་འཛིན་དང་ངས་སྐད་ཆ་བཤད་བྱུང་སོང་བ། ངས་ཁོ་རང་གི་སྐད་ཆ་བཤད་ཡ་གི་གོ་རག་སོང་། ངས་དེ་འདྲ་ཞུས་པ་ཡིན་ཁོ་ལ། འདི་ཚོ་དངོས་གནས་བྱས་ན་རེད་བ། རིག་གཞུང་གཅིག་རྒྱུད་ད་དེ་ཁོ་རྒྱུད་མ་བརྗེད་བཏང་དུས་སྒང་ལ་འདི་བོད་པའི་གི་འདི་དངོས་གནས་བྱས་ན་མིང་བྲིས་དགོས་རེད་ཁྱེད་རང་གི་བ། ཅ་ལག་འདི་འདྲ་གསུམ་འདུག་གསུམ་ཆ་འདི་ནང་ལ་ཁྱེད་རང་གི་བོད་ཡིག་འདི་ནེ་པཱལ་བྲིས་ཤག་ཨ་ནི་བོད་པ་ནི་ཅི་ཡང་མི་འདུག་ཟེར་བ། འདི་བོད་པའི་གི་ཅ་ལག་རེད། འདི་བྱུང་ས་ཚང་མ་ནི་བོད་ནས་བྱུང་རྒྱུ་རེད། ཨ་ནི་དྲིལ་བུ་འདི་ནི་བོད་པ་ཡིན་པ་རེད་བ། སྤྱིར་བཏང་བྱས་ན་ནེ་པཱལ་དང་འདི་ཧི་མ་ལ་རི་རྒྱུད་དུ་ཚོ་རིག་གཞུང་མང་ཅིག་འདྲེས་བསྡད་ཡོད་རེད་ཟེར་ནས་ཁྱེད་རང་གི་ ནེ་པཱལ་གི་ནིའུ་སུམ་བྲིས་ཤག་བོད་པ་གི་ཅེས་བྲིས་འདུག་དེ་ལ་བོད་པའི་གི་ར་ཡིན་གཅིག་མིན་གཅིག་རེད་བ། མི་ནི་མམ་ལ་ཁྱེད་རང་གིས་གཅིག་བྲིས་པ་ཡིན་ན་འགྲིག་གོ་རེད་ཟེར་ངས་འདི་འདྲ་ཞུ་ཡ་དགོས་བྱུང་སོང་བ། ད་ང་རང་ཕ་གིར་ད་ག་སུ་བོ་ཟིན་མི་རེད་དམ་འཛིན་བྱས་ནས། མོ་འགྲིག་གི་རེད། དཔེ་ཡག་པོ་འདུག་ཟེར། འོ་ད་འདི་ཁྱེད་རང་གིས་ལབ་པས་ང་དཔེ་མ་སྲིད་དགའ་པོ་བྱུང་སོང་ཟེར་དེ་འདྲ་ལབ་གི་འདུག་བ། འདི་ག་ཨ་ནི། ཕ་ཇོ་དེ་ལ་ཡག་འདི་འདུག་ག་ས་དེ་འདྲའི་ག་ལ་དར་ཆ་མང་པོ་ཞུ་ཞིག་ཨིན་ཊར་ནེ་ཤ་ནལ་གི་དར་ཆ། ད་འདི་ལ་དར་ཆ་མང་པོ་ལྟ་ཡོད་པ། བོད་པ་དར་ཆ་མཐོང་ཡ་མི་འདུག་ཡ། ངས་ལ་ཡོད་པ། ང་རང་གིས་ངས་ང་རང་ཞུ་ཡ་བྱུང་སོང་། ཨ་ནི་ང་བོད་པ་ཡིན་ཟེར་བ། ཨ་ནི་ངས་ཀྱི་ང་དེ་ལས་ཀ་བྱེད་མཁན་དེ་ལས་ག་ད་ང་སྤྱི་ཚོགས་ནང་ལས་ཀ་བྱེད་མཁན་ཞིག་ཡིན་ཟེར་བ། ཨ་ནི་ང་ལ་བོད་པ་དར་ཆ་ཡོད། ཨ་ནི་བོད་པ་དར་ཆ་དེ་ཁྱེད་རང་ལ་ཞལ་འདེབས་རྒྱབ་ཀྱི་ཡིན་ཟེར་ལབ་ཡོད་པ། དེ་ག་ས་རེད། དར་ཆ་མང་པོ་ནང་བོད་པ་དར་ཆ་དེ་ཁོ་ཚོ་མཐོང་ཡ་མི་འདུག་ཨ་ནི་དཔེ་ཡག་པོ་བྱུང་སོང་། མོ་དགའ་པོ་ཞེ་པོ་བྱེད་འདུག་ད་དེ་རིང་ངས་དཔེ་མཚོན་ཞུ་ཡ་རྒྱུ་མཚན་དེ་ཡིན་པ། ད་རིག་གཞུང་ལ་དེ་ག་དེ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། ད་ང་ཚོ་དེ་གཟའ་མཇུག་སློབ་གྲྭ་དང་བོད་ཡིག་དང་དེ་འདྲ་ཅིག་ད་ཕ་མ་ནང་ལ་ད་སྐད་རྒྱག་གི་མི་འདུག་ལབ་ཡ་ད་དེ་འདྲ་མང་པོ་བྱོས་བ། ཡིན་ན་སོ་སོ་མི་སྒེར་གྱི་སོ་སོ་བོད་པ་ཡིན་པའི་ཆ་ནས་སོ་སོ་སྒེར་གྱི་ཆགས་ཀྱི་འདུག་བསམ་གྱི་འདུག་བ། ག་བ་ཡིན་ན་གོ་སྐབས་ག་བ་རག་པ་ཡིན་ན་དམ་འཛིན་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་ཞིག་ང་རང་གི་འདུག་མཐོང་གི་འདུག་བ། ད་དེ་ངས་དཔེ་མཚོན་འདྲ་ཅིག་ཞུས་ཡིན་པ། འདི་ལ་འདི་ལ་ད་ང་རང་གི་བུ་མོ་ཕ་གིར་སློབ་གྲྭ་འགྲོ་དུས་ང་གོ་སྐབས་འདུག་བྱུང་སོང་བ། ཨ་ནི་ངེད་ཀྱི་བུ་མོ་གི་ཨ་མ་ལགས་ཀྱིས་ཨ་ནི་ཁོ་རང་ཚོར་ཞུ་ཡ་བྱུང་སོང་། འདི་ནས་ང་ཚོ་བོད་པའི་ཕྱུ་པ་གཉིས་ཞལ་འདེབས་རྒྱབ་ཀྱི་ཡིན་ཟེར་བ། ཁོ་རང་ཚོ་ཡིན་ད་མི་སེམས་འདི་ཡང་དྲག་གི་འདུག་རོ། ད་དེ་འདྲ་ཞུ་ཡ་ད་དེ་འདྲ་གོ་སྐབས་རག་གི་འདུག་ཟེར་བ། ད་ངས་ཞུ་ཡ་གཙོ་བོ་འདི་ད་རང་ཡིན། རིག་གཞུང་ལ་འདི་ག་གྲ་རྒྱས་པོ་ཞེ་པོ་ཅིག་ཀོ་བྷོ་རོཌ་ཞེ་པོ་ཅིག་རོ། ཊོ་པིག་ཡིན་དུས་ག་ལ་སོ་སོ་སྒེར་གྱི་མཚམས་མཚམས་དམ་འཛིན་བྱས་ཀྱི་གོ་སྐབས་དེ་རག་གི་འདུག་ཟེར་བ། དེ་ནས་ཡང་དམ་འཛིན་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དེ་ཞུ་ཡ་ནི་འདོད་པ་བྱུང་སོང་། དེ་སྐར་མ་གཅིག་ཞུ་ཆོག་མི་སྲིད། ད་གཅིག་བྱས་ན་མ་དྲན་མ་སོང་། པོར་ཏོ་པོར་ཏོའི་དུས་ཚོད་རེད་བ་དེ་རིང་། པོར་ཏོའི་དུས་ཚོད་པོར་ཏོ་རྒན་ཤོས་ང་ཡིན་ཙང་ང་ཡང་ཏོག་ཙམ་མང་ང་ཞུ་ཡ་འདུག་གསུམ་བརྒྱ་ན། ཡིན་གཅིག་ངས་ཞུས་པ་ནང་བཞིན་རེད་ད། ང་རང་གི་བསམ་ཚུལ་དེ་ལ་དེ་རིང་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་དུས་ཆེན་དེ་ལ་ཟློས་གར་ཚོགས་པའི་ངོས་ནས་ལོས་ཨན་ཇེ་ལེས་ཀྱི་མེ་ཡོར་ཅིག་གདན་ཞུ་ཐུབ་པ་ཡིན་ན་ཡག་པོ་རེད་བསམ་གྱི་འདུག་བོད་པ་དེ་ལ་ཡ་ཅིག་ད་ང་ཚོ་བོད་པ་ཚང་མ་གཅིག་པུ་འཛོམས་པ་དང་ལས་ཕྱི་ལོགས་ཀྱི་དཔོན་རིགས་དེ་འགའ་ཤས་གདན་ཞུ་ཐུབ་པ་ཡིན་ན་དེ་བོད་པའི་ཚོགས་པ་དེ་ལོས་ཨན་ཇེ་ལེས་བོད་པ་ཚོགས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་དེ་ང་རང་ཚོ་གི་ཁམས་དང་ནས་ཚོགས་པ་གཅིག་པུ་གལ་ཆེན་མ་རེད། ང་ཚོ་བོད་པའི་ཚོགས་པ་འདི་ཡག་པོ་བྱུང་བ་ཡིན་ན་བོད་ཀྱི་རྩ་དོན་ཐོག་ལ་གནད་འགག་ཆེ་ཤོས་ཟེར་བ་ས་གནས་གཙོ་བོ་དེ་ལོས་ཨན་ཇེ་ལེས་དང་སན་ཕྲན་སི་སི་ཀོ་ནིའུ་ཡོག་ཝ་ཤིང་ཊོན་དཔེ་མི་སྲིད་པའི་ཆེན་པོ་ཆགས་པ་བྱས་ཙང་འདི་ཐོག་ལ་ད་ལྟ་ཐད་ཀར་ངས་ཞུ་ཐུབ་ཀྱི་མ་རེད། ཡིན་ནའི་ལས་ད་ལྟ་སྔོན་མ་ད་ལྟ་ཁོ་རང་དེ་ནས་ད་ལྟ་དེ་ཆོས་བརྒྱུད་ཀྱི་ཨིན་ཊར་ཕེ་ཐི་གི་ཁོ་རང་ཡིན་མཁན་མོ་ཧམ་མད་ཁོ་རང་ད་ལྟ་བོད་པའི་མེ་ཡོར་དང་ཁོང་ཚོ་ཞེ་དྲག་གི་འབྲེལ་བ་ཆེན་པོ་ཡོད་རེད། འབྲེལ་བ་ཆེན་པོ་ཡོད་ཙང་ད་ངས་ཁོ་རང་གི་ཚགས་པར་ཁ་བྱང་གི་ཚོགས་པ་ཕུལ་གྱི་ཡིན། ཁོ་རང་ཚོགས་པ་ཡི་འབྲེལ་བ་གནང་བྱས་ཁོ་རང་ལ་ད་ལྟ་མེ་ཡོར་ཅིག་ཕེབས་པ་ཚོ་ཁོ་རང་སྐད་བཏང་ན་ཅིག་ཕེབས་པ་ཅིག་ཡིན། ད་ནི་ཕལ་ཆེར་ཅིག་བྱས་ན་ཡོང་མ་སྲིད་པ་མ་རེད་བསམ་གྱི་འདུག་བ། ཅིག་བྱས་ན་ང་ཚོ་ད་ཨི་སི་གི་སྲིད་དོན་ཐོག་ལ་ཏོག་ཙམ་འབྲེལ་བ་ཆགས་དགོས་བ། དེ་ག་རེ་ཟེར་ན་ང་ཚོ་བོད་པ་ཚོགས་པ་དེ་རྩ་དོན་ཐོག་བོད་ཀྱི་རྩ་དོན་ཐོག་གི་ཚོགས་པ་གཙོ་ཆེ་བ་རེད་བ། འདི་ཡིན་ན་འདི་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་དེ་ད་ལྟ་ང་ཚོ་བོད་སྐད་ཐོག་ཅིག་གསུང་ཡ་འདུག་ཨ། དེ་ལ་ང་ཉམས་མྱོང་ཅིག་སྒྲུང་ཆུང་ཆུང་ཞུས་ཆོག་སྔོན་མ་ང་བོད་པའི་ཚོགས་པའི་རྒྱུན་ལས་བསམ་པའི་ཐོག་ལ་ཡོད་པའི་དུས་ཚོད་ཅིག་ལ་ཡ། ལྷ་ས་ནས་བོད་པའི་ཕྲུ་གུ་15 བོད་གཞས་བོད་ཀྱི་འཁྲབ་སྟོན་བྱེད་པར་ཕེབས་སོང་། བོད་ནས་ལྷ་ས་ནས་ཨ་ནི་བྱས་ཏེ་རྒྱ་ནག་གཞུང་གིས་བོད་རིགས་བྱས། བོད་པའི་ཡུ་སི་ཨེམ་གྱི་འཁྲབ་སྟོན་གནང་བ་རེད། ཨ་ནི་དེ་དུས་ཙམ་པ་ང་ཚོའི་བོད་པ་ང་ཚོའི་རྒྱུན་ལས་ཚོ་གིས་ད་དེ་གའི་ག་ཚོད་པ་རེད། ད་ཁོང་ཚོ་གིས་བྱས་ཏེ་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་འགྲོ་གི་ཡོད་རེད་བ། འདི་ཡིན་ཙང་འདི་ཡིན་ཙང་འདི་ལ་ང་ཚོ་ངོ་རྒོལ་བྱས་ཕྱི་ལོགས་བྱས་ཏེ་ཁོང་ཚོ་གི་འཁྲབ་སྟོན་བྱས་ཁོང་ཚོ་ཚང་མ་ལ་དེ་རྒྱ་ནག་གཞུང་གིས་དེ་བྱས་རེད་བྱས་པ་རེད། ང་ཚོ་བོད་པ་ལ་ཐུན་མོང་མ་ཡིན་པ་མ་རེད། ད་ང་ཚོ་འདི་གའི་ཤོག་བུ་བཀྲམ་སྐད་རྒྱག་བྱས་བྱས་པ་རེད། ཡིན་ནའི་ལས་ང་འདི་ཚར་སོང་ན་ང་ཚོ་བོད་པའི་མི་རིགས་ལ་ཐུག་ན་ཡག་པོ་འདུག་ང་ཚོ་ཐུག་ཁོ་རང་ཚོ་ལ་ཡ་ཅིག་འབྲེལ་བ་ཆགས་ན་ཡག་པོ་འདུག་ང་ཚོ་བོད་ནས་ཁྱེད་རང་ཚོ་མ་ལྟ་ཟེར། ང་ཚོ་དེ་རྒྱ་ནག་གཞུང་གི་དེ་མིན་ཅིག་ལས་ན་ང་ཚོ་ཁོང་ཚོ་འབྲེལ་བ་བྱས། འབྲེལ་བ་བྱེད་དུས་ཁོང་ཚོ་དགའ་པོ་བྱེད་པའི་ཚད་དེ་ཚར་ད། ང་ཚོ་རྒྱབ་ལོགས་ནས་ཕྱིན་བྱས་ཁོང་ཚོ་སྤུ་གུ་དང་ཁོང་ཚོ་སང་ཉིན་ཉི་མ་གཉིས་བསྡད་ཀྱི་ཡོད། ཨོག་ལན་བསྡད་ཀྱི་ཇེག་ལན་ནས་སྐོར་དེ་བསྡད་ཀྱི་ཡོད། བསྡད་ཀྱི་ཡོད། ད་ཁོང་ཚོ་ཨ་མ་ལགས་ཁོང་ཚོ་ཡོང་སྟེ་ང་ཚོ་ཡོད་པའི་ཁྱེད་ཚོ་བོད་པ་ག་ཚོད་ཡོད་རེད། ག་འདྲ་ཡོད་རེད། བོད་པའི་སྤུ་གུ་ཡོད་རེད་ཟེར་བ། ང་ཚོ་བོད་པའི་སྤུ་གུ་ཡོད། དེ་ང་ཚོའི་ཨ་བ་ཚོ་ཁྱེད་རང་ཚོ་ཨ་བ་ཐུག་ཡག་དགའ་པོ་འདུག་སང་ཉིན་ཁྲིད་ཕེབས་ཤག་ཨ་བ་ཚོ་ཁྲིད་ཕེབས་ཤག་གསུངས་སོང་། ང་ནི་ང་ཚོ་མི་རེ་དེ་གས་དེ་གས་ཕྱིན་ཁོང་ཚོ་ཐུག་སྤུ་གུ་དེ་གས་ཚང་མ་ལ་འབྲེལ་བ་བཅུག་བཅུག་སྤྲད། ཨ་ནི་བཀའ་མོལ་ཞུས་རེད། བཀའ་མོལ་ཞུ་དུས་ད་སྤུ་གུ་ཚོ་ཧང་སང་བོད་སྐད་ཡག་པོ་རྒྱབ་འདུག་ང་རང་ཚོ་ཨ་བ་ག་དུས་ཕེབས་ཀྱི་རེད། ང་ཚོ་མཇལ་དགོས་ཡོད་ཐུག་དགོས་ཡོད་གསུངས། ང་ཚོ་རྗེས་ལ་གོ་བསྡུར་བྱས་ནས་སྤུ་གུ་ཐུག་ཡ་མེད་པ་བཟོ་དགོས་སོང་། ག་རེ་ང་ཚོའི་སྤུ་གུ་ཚང་མ་བོད་སྐད་རྒྱབ་ཐུབ་ཡོད་མ་རེད། ལས་ཀ་འདི་ཆགས་ད་ང་ཚོའི་གི་ཨ་ཁ་དེ་རིང་དུས་ཚོད་ཁོང་ཚོ་སློབ་གྲྭ་གཞན་དག་གི་ཊི་རིབ་ར་གི་མེད་གི་ཝིག་ཨེན་ཌ་ར་ལ་དུས་ཚོད་ཁྱད་ཆེ་བྱུང་མ་སོང་གང་ལ་འོ་འདི་ཚོ་ཟེར་ཀྱང་ད་འོ་འདི་ངས་འདི་ངས་སྒྲུང་འདི་ཡང་གནད་འགག་རེད། འོ་འདི་འདི་འོ་ཡང་ཡང་སྒྲུང་གཅིག་འདི་ང་སྐྲ་པ་ལས་ཀ་ལས་དེ། ལས་ཀ་ལས་དེ་བོད་པའི་ཨ་མ་ལགས་ཕེབས་སོང་། ལྷ་ས་ནས་རེད་ཤག་ཨ་མ་ལགས་དྲུང་པོ་ཞིག་འདུག་ཨ་ནི་ཨ་མ་ལགས་དེ། ཨ་ནི་ཁྱེད་རང་བོད་སྐད་བོད་པ་རེད་ཡ་ང་དགའ་པོ་བྱེད་ཚུལ་ཅིག་སོང་ཨ་ནི་ལྷ་ས་སྐད་གཙང་མ་ཞིག་རྒྱུ་མ་ཐུབ། ཨ་ནི་དེ་ནས་ཉི་མ་གསུམ་རྗེས་ཨ་མ་ལགས་ཕེབས་སོང་། ཨ་མ་ལགས་ཕེབས་ཏེ་ང་ཨ་ནི་ང་དེ་སྤུ་གུ་ལྟ་བུའི་སྐྱེས་སྐར་ཡོང་བ་ཡིན་སོང་། ཨ་ནི་ང་དེ་ཁྱེད་རང་གི་ཇ་ཁང་དེ་ལ་བོད་པ་མང་པོ་ཡོང་གི་རེད་ཟེར། ང་ཁོང་ཚོ་བོད་པ་ཚོ་ཐུག་པ་ཡོང་ང་ཅིག་ཅིག་ཅིག་ཁ་ནས་སྣང་བ་འགྲོ་གི་རེད་ཟེར་སྐྱིད་པོ་བྱུང་བསམ་ཡོང་ཡིན། བོད་པ་མང་པོ་ཐུག་ཆོག་པ་ནང་རེད་ཤག་ད་རེད། སྐད་ཆ་གཅིག་བཤད་ཤེས་མི་ཟ། ད་ཅིག་རྒན་པ་ཚོ་ལབ་པ་ད། ད་ལྟ་ན་ཨ་མ་ལགས་བོད་སྐད་བྱང་ཡོང་གི་ཙམ་མ་གཏོགས་བོད་པ་རྒན་པ་དེ་ཡོང་བ་རེད་བ། བོད་པ་གཞོན་པ་དེ་འདྲ་ཡོང་གི་རེད་བ། བོད་པ་གཞོན་པ་དེ་ཚོས་ཨ་མ་ལགས་ཡིན་ཡ་ར་སྐད་ཨ་ཅག་ཁྱེད་རང་ཡིན་མ་ཟེར་ཅིག་ལབ་བསྡད་ཡིན་ཟེར་བ། ཨ་མ་ལགས་དཔེ་ཤོག་རེད་ཟེར། ད་ལྟ་ཨ་མི་རི་ཀ་ཡོང་བོད་པ་ཚང་མ་ཆོག་པ་རེད། བོད་སྐད་མ་ཤེས་མི་ཟེར། ད་དེ་ངས་འདི་སྒྲུང་འདི་ཡ། འདི་ལ་ཡང་དེ་ང་ཚོ་མཚམས་བཏང་ཡ་ཅིག་རེད་བ། ང་ཚོ་དགོངས་པ་བཞེས་དགོས་ཡ་ཅིག་རེད་བ། དེ་ཙམ་རེད་ཞུ་བ་ཡིན། སྡོམ་ཞིག་རྒྱག་པ། ཨོ་ཡ། ཨ་ས་ད་ངས་དངོས་གནས་ཞུ་མེད། ད་ཕལ་ཆེར་ཏིང་ཏིང་མཐོང་མེད་ད་སོང་། ཏིང་ཏིང་གསོལ་རས་ཅོག་གི་ལ་བ། ལྷ་ས་ཨ་མ་ལགས་བཀའ་མོལ་གནང་དུས་གསོལ་རས་ཅོག་མོ་ཕྱིན་ཅན་ཞིག་རེད། ཨ་ཙི་ད་སྡོམ་ཞུས་ཤིང་ཡང་མ་རེད། ཡང་ང་ཚོ་སྐར་མ་གང་ཐོར་རུ་བ། ད་ད་ལྟ་རྒན་བསྟན་འཛིན་ནོར་བུ་ལགས་དང་ང་ཚོ་ག་རེ་ཞུ་དགོས་ཟེར་ན། དངོས་གནས་བོད་ཀྱི་སྐད་ཡིག་འདི་རང་གི་སྲོག་རྩ་རེད་ཟེར་བ་རེད་བ། བྱས་ཙང་ད་འདི་ཞུ་དུས་ག་ལ་ང་ཚོའི་བོད་པའི་རིག་གཞུང་འདི་སྐད་ཡིག་གཅིག་པོ་རེད་ད་ཞུ་དགོས་པ་རེད་བ། ད་ད་ལྟ་འདི་མི་ཆོག་ཚུལ་ལ་སོང་དེའི་གནད་འགག་འདུག་བ། ང་ཚོའི་རིག་གཞུང་འདི་རྒྱ་ཆེ་གཏིང་ཟབ་རེད་ལ་རེད་བ། སྐད་ཡིག་འདི་ཆ་ཤས་མེད་དུ་མེད་གལ་ཆེ་ཤོས་ཤིག་རེད། དེ་མིན་ན་ཆོས་འདི་གལ་ཆེ་ཤོས་རེད། གཞན་དག་འཁྲབ་སྟོན་བྱེད་གལ་ཆེན་པོ་རེད་ལ་རེད་བ། ཨ་ནི་ཁ་ས་རྩ་བ་པགས་ཤོད་ཡ་དེ་གལ་ཆེན་པོ་རེད། ན་བཟའ་གྱོན་ཆས་སྤྲས་ཡ་དེ་གལ་ཆེན་པོ་རེད་ལ་རེད་བ། ཚང་མ་གལ་ཆེན་པོ་ཤ་སྟག་རེད་ལ་རེད་བ། བྱས་ཙང་སོ་སོ་སྒེར་ག་རེ་གནང་ཐུབ་པ་དེ་གནང་ཡ་དེ་དངོས་གནས་གནད་འགག་དེ་ཁྱེད་རང་གནང་ཡ་དེ་དཔེ་མ་ཅིག་ཁ་ཡོད་ལག་ཡོད་དེ་རེད་འདུག་ང་། ཨ་ནི་བྱས་ཙང་དེ་ཡང་ཐུགས་རྗེ་ཆེ་ཞུ་མཁན་དེ་འདྲ་གོ་སྐབས་ཅིག་ང་ཚོ་ཡིན་ན་ཡིན་ལ་རེད་བ། ཡིན་ནའི་ད་གཙོ་བོ་མི་སྒེར་ང་ཚོ་གཞི་རྩ་ར་བ་དེ་ད་ཁ་ཚ་སྐུ་མདུན་བཀའ་སློབ་གནང་ཡ་དེ་ང་ཚོ་སྐད་ཡིག་དེ་གནང་དགོས་ཡོད་ཙང་ལ་རེད་བ། ད་དེ་མཁྱེན་པ་མང་པོ་རེད། དངོས་གནས་ད་དེ་ང་རང་ཚོ་ང་ལ་ཏོག་ཙམ་སྐྱག་བཤད་ན་ཨོ་ཞེ་མེད་པ་སོང་གི་རེད། དེ་དྲ་རྒྱ་ནང་དེ་གི་ར་ང་ཤི་སོང་ན་ཡང་དེ་ཞུས་སོང་། ཡང་གཞུག་མ་གཞན་པ་ས་གནས་དུ་སེམས་པ་ཡིན་ན་རེད་བ། ང་ཚོའི་ས་གནས་གཞན་པ་ཚོ་ཚོ་གང་ག་ནས་ཕྱག་ལས་ཡག་པོ་གནང་དང་ང་ཚོ་དཔེ་ཡི་རང་ཞུ་གི་ཡོད། ང་ཚོ་རྣམ་པ་ཚོ་ལ་ཡ་མིག་དཔེ་ལྟ་ཆོག་ཅེས། ད་ཡིན་ནའི་ང་ཚོ་ལྷོ་ཀ་ལི་ཧྥོར་ནི་ཡ་ལ་མི་སྐད་ཡོད་མ་རེད་དེ། ཡང་ཅིག་ང་ཚོ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཚོ་ལྷོ་ཀ་ལི་ཧྥོར་ནི་ཡ་མི་མཁྱེན་ཡོན་ཅན་མང་པོ་ཡོད་རེད། ད་གིན་གསུངས་སོང་བ། ད་དེ་ངའི་ལམ་ལ་ལེགས་པོ་རང་མི་འདུག་ཡ། ང་ལ་འབུམ་རམས་པའི་མིང་ཆེ་ཡོད་རེད་བ། ང་མི་ཉུང་ཉུང་ཅིག་ལ་ཡ་དངོས་གནས་ཡིན་ད། ཧམ་ཆེན་ནི་ང་ཚོ་ལ་ཡོད་རེད། དངོས་གནས་པྲོ་ཕེ་སར་ནི་ང་ཚོ་ལ་ཡོད་རེད། དང་པོ་བོད་པ་ནས་པྲོ་ཕེ་སར་ཞེ་དྲག་མི་འདུག་ག་ལ་ཡ། རྒན་ངག་དབང་ཕུན་ཚོགས་ལགས་དང་ང་གཉིས་གཉིས་འདྲ་པོ་ཞིག་རེད། ད་གྲངས་ཀ་རྒྱག་ཡ་ཟེར་བ་འདི་ལྷོ་ཀ་ལི་ཧྥོར་ནི་ཡ་རེད། ད་ག་ནང་བཞིན་དགེ་བཤེས་ལྷ་རམས་པ་དང་ད་དགེ་བའི་བཤེས་གཉེན་མང་པོ་བསྡད་ཡོད་རེད་ལ་རེད་བ། ད་ག་ནང་བཞིན་ང་ཚོ་ཨིན་ཇི་ནི་ཡར་ཡོད་རེད། ཨ་ནི་དཔེ་ད་མི་ཉུང་ཉུང་ཅིག་ལ་ཡ་སྤྱིར་བཏང་ཨ་རི་ནང་བལྟས་པ་ན་ཡང་ཤེས་ཚད་ཤེས་ཡོན་བསྡུར་བ་ཡིན་ན་ང་ཚོ་ཕལ་ཆེར་མགོ་ལ་སླེབས་ཀྱི་མེད་ནའི་གཞུག་ལ་ད་ཨ་ཡོད་བསམ་དྲན་གྱི་འདུག་རེད་བ། ད་དེ་ངས་ཧ་པ་ཅིག་ཞུ་དགོས་རེད། ད་ཉམས་ཞིབ་གནང་ནས་དེ་འདྲ་མེད་འགྲོ་བསམ་དྲན་གྱི་འདུག་རེད་བ། ད་དེ་འདྲ་ཞིག་ཡོད་པའི་ཐོག་ནས་ད་ང་རང་ཚོ་ག་རེ་ཡོད་པ་དེ་ང་ཚོ་མཉམ་རུབ་བྱས་ཏེ་ཧུར་ཐག་པ་ཐག་གནས་དགོས་ཀྱི་རེད་བ། སྐུ་གནང་མཁན་ཚོ་སྐུ་གནང་གི་ཡོད་རེད། ཐུགས་རྗེ་གནང་། དེ་རིང་དངོས་གནས་རྣམ་པ་ཚོས་འདི་བཞེས་པའི་ཐོག་ནས་དེ་ང་རང་ཚོ་ཆོས་ཀྱི་སྐུ་མདུན་གྱི་ད་མི་དེ་གོ་དོན་ཁྱད་པར་ཡག་པོ་ཞེ་པོ་བྱུང་སོང་། ང་ཚོ་ལྷོ་ཀ་ལི་ཧྥོར་ནི་ཡ་ལ་ཡ་ཞབས་བརྟན་ཞིག་དེ་མི་ངོས་དེ་དཀོན་པོ་རེད་བྱེད་དགོས་རེད་བ། དེ་ཧ་ལས་པར་བྱུང་སོང་། བྱས་ཙང་ད་རྒན་དེ་ཚོ་ལ་གསུང་ཡ་དེ་ག་རེད། ཙམ་ད་ང་རང་ཚོ་མི་ཡོད་པ་ང་རང་ཚོས་བེད་སྤྱོད་གནང་དགོས་དེ་སྐུ་ངལ་མེད་འགྲོ་བསམ་ཡོད། རྒན་ལགས་པས་རྒྱ་གར་དང་ད་ག་ས་ག་ལ་ཡ་དེ་འདྲའི་ཞུ་དགོས་དེ་ང་རང་ཚོ་མི་ང་རང་ཚོ་ངོས་འཛིན་མ་ཐུབ་པ་དེ་འདྲ་ཡོང་དང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རུ་དུང་ཨ་དེའི་སྐུ་ངལ་ཞིག་མེད་འགྲོ་བསམ་དྲན་གྱི་འདུག་རེད་བ། བྱས་ཙང་ད་ལྟ་རིན་པོ་ཆེ་གསུང་ཡ་སྒྲུང་འདི་ཡ་ངོས་ནས་གཅིག་དེ་སྒྲུང་སྙན་པོ་རེད་སོང་། གཅིག་དེ་བློ་ཕམ་ཞེ་པོ་བྱུང་། ང་ཚོའི་ཕྲུ་གུ་བོད་སྐད་ཤེས་ཀྱི་མེད་ཙང་ཡང་དེ་ལ་ཡ་ག་ཟེར་བ་རེད། ང་ཚོའི་འདི་རེད་བ་མོ་ཊ་ཕུལ་དགོས་བྱུང་འདུག་བ། ཨ་ནི་འདི་སྐྱོ་བོ་རེད་འདུག་བ། བྱས་ཙང་འདི་འདྲའི་མ་ཡོང་བའི་ཐབས་ཤེས་འདི་ད་ལྟ་ང་ཚོའི་ཏོག་ཙམ་ཕྱི་ག་རེ་དྲག་ཡོད་རེད་དེ་བས་ཕྱི་དྲག་ཡོད་མ་རེད་བསམ་དྲན་གྱི་འདུག་བ། བྱས་ཙང་སེམས་ཤུགས་མ་ཆག་རོགས་གནང་། གང་ག་ལ་ཧུར་ཐག་པ་དང་གནང་རོགས་གནང་། ང་ཚོ་གོམ་པ་ཕྱེད་ཀ་ཅིག་ལས་མེད་ནས་མདུན་ལ་སྤོས་བཞག་གི་ཡིན་ན། ཨ་ནི་མེད་པ་ལ་དྲག་ཡོང་གི་རེད་བ། གཅིག་བྱས་ན་ཡང་ང་ཚོ་པའི་རྒྱུན་ལྡན་ཕུན་སུམ་ཚོགས་པ་ཅིག་ཡག་པོ་ཞིག་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ཡང་ང་ཚོ་ནམ་རྒྱུན་གྲྭ་པ། བྱེད་མྱོང་མཁན་མི་རེད་བ། ང་ཚོ་མི་གི་བརྟག་དཔྱད་ལྟ་འདོད་པར་ཚིག་བཟང་ཟེར་མཁན་ཅིག་གནང་ཡོད་རེད་བ། སྐད་ཆ་ཡག་པོ་ཅིག་བཤད་ནས་བཞག་དགོས་མ་གཏོགས་སྐད་ཆ་ཁྱད་མཚར་དེ་འདྲས་བཞག་ན་ཏན་ཏན་ཆུག་རེད་བ། སྐད་ཆ་ཡག་པོ་ཅིག་ལྟར་བཞག་ཡིན་ད། ཨོ་ཐུགས་རྗེ་གནང་། ཨོ་སོ་ཐུགས་རྗེ་གནང་། ད་དེ་ཡང་ད་ལྟ་རྒྱུན་ལས་ཚོ་གི་ཞལ་ལག་གྲ་སྒྲིག་གནང་ཡོད་རེད། ཡིན་ཡང་དེ་ཨོ་ཅིག་ཤོད་ཡིན། ད་ང་ཚོ་ད་ཅི་བསྟན་འཛིན་པདྨ་ལགས་ཀྱིས་ང་ཚོ་ཡ་ཊེ་ཤ་རར་གི་རི་པོར་ཊི་གནང་སོང་། བྱས་ཙང་ང་ཚོ་འགྲོ་སོང་མང་པོ་ཕྱིན་ཡོད་རེད། ད་ལྟ་ང་ཚོ་གི་ད་ལོ་སྐུ་མདུན་གྱི་འཁྲུངས་སྐར་ལ་ཡ་ར་ཕལ་ཅིག་གྲ་སྒྲིག་བྱས་ཡོད། ར་ཕལ་དེ་པ་རའི་ཛི་དེ་ཅིག་དང་པོ་པ་རའི་ཛི་དང་པོ་དེ་1135། གཉིས་པ་དེ་535། གསུམ་པ་དེ་335། ཨ་ནི་ལཱ་སི་ཊི་དེ་135། དེ་དམིགས་བསལ་གྱི་ཡ་103་རྣམ་པ་ཚོ་གི་ནམ་བར་དེ་གཟིགས་ཡོད་ན་ང་ཚོ་གི་ད་དེ་རྒྱལ་བ་རིན་པོ་ཆེའི་དགུང་ལོ་135་ཞུ་ཡ་གི་དེ་ག་ལབ་པས། ད་རྟེན་འབྲེལ། རྟེན་འབྲེལ་ཐོག་ནས་རེད་པ། བྱས་ཙང་ག་དེ་ཡ་ད་ང་ཚོ་དེ་ར་ཕལ་ཁྱེར་ཡོད། ཨ་ནི་རྣམ་པ་ཚོ་གི་སྐུ་སོ་སོ་གི་གྲོགས་པོ་གྲོགས་མོ་དང་སོ་སོ་ནས་ཁ་ཤས་བསྣམས་རོགས་གནང་། ར་ཕལ་1200་ཡོད་རེད། བྱས་ཙང་ག་དེ་བསྣམས་རོགས་གནང་། ཨ་ནི་ད་ད་རེས་ངས་ལཱ་སི་ཊི་ཡ་ཐུག་ནས་ད་ལྟ་ཡང་དགེ་བཤེས་བྱམས་པ་ལགས་ཨ་ནི་རྣམ་པ་ཚང་མ་ལོ་ཕེབས་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན་རོ། ཨ་ནི་ད་ནི་ང་ཚོ་ཇེ་ནེ་རལ་བོ་ཌི་མི་ཊིང་དང་པོ་དེ་རེད། དེ་ཡག་པོ་བྱུང་སོང་། ཨ་ནི་ཞལ་ལག་རྒྱུན་ལས་ཚོ་གི་ཞལ་ལག་གྲ་སྒྲིག་གནང་ཡོད་རེད། དེ་ཡ་ཞལ་ལག་གཙོ་བོ་གནང་རོགས། དྭངས་གཙང་ཆུ་ཆེན་འབྲི་ཆུ་བཞིན། མི་ཚོགས་བར་དུ་ཞབས་པད་བརྟན། ཤར་གྱི་གངས་ཕྲུག་གདུལ་བྱ་ནས། གླུ་དང་བྲོ་ཡི་མཆོད་པ་ཕུལ། ཤར། དེ་རིང་བཀྲ་ཤིས་ཉིན་མོ་ལ། ཆོལ་གསུམ་བོད་རིགས་སྤུན་ཟླ་ནས་གླུ་དང་གར་གྱི་མཆོད་པ་འབུལ། ཉིན་མོ་རེད། གླུ་དང་གར་གྱི་མཆོད་པ་འབུལ། གླུ་དང་གར་གྱི་མཆོད་པ་འབུལ། མཆོད་པ་འབུལ། མཆོད་པ་འབུལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི།